གསུམ་པ་ལུས་ཡང་ནས་ཡང་དུ་འདོར་བའི་ཉེས་པ་ནི། ལུས་ཇི་ལྟར་བླངས་ཀྱང་ཡིད་བརྟན་མེད་དེ། ཅི་བདེ་ལས་ལུས་འདི་ཡིན་ནོ། ཆུང་མ་དང་དེ་འདྲ་དང་འདྲ་དང་རྣམ་སྨིན་ལྟུང་བྱེད་པ་དང་དེ་ནི་ཉི་མ་ཟླ་བ་ཉིད་དུ་རང་ལུས་ཀྱི་འོད་ཀྱིས་འཇིག་རྟེན་མཐའ་དག་སྣང་བྱས་ཏེ། སླར་ཡང་མུན་ནག་སྨག་ཏུ་བྱིང་གྱུར་ནས། རང་གི་ལག་པ་བརྐྱང་བའང་མི་མཐོང་འགྱུར་རོ་ཞེས། སྔོན་ཆད་སྲོག་དང་གཅེས་ཤིང་སྲོག་གྱུར་ལུས་གྲངས་མེད་པ་བླངས་ཀྱང་དོན་གང་ཡང་མ་བྱུང་ལ། སླར་ཡང་མནར་མེད་སོགས་དང་ཡང་བྲན་སོགས་གསུམ་པོ་སྐྱེས་པ་ལ་སྐབས་སུ་ཉི་དང་ཟླ་བའི་ལྷར་སྐྱེས་ཏེ་ལུས་ཀྱི་འོད་ཀྱིས་གླིང་བཞི་གསལ་བར་བྱས་ཀྱང་། དེ་ནས་ཤི་འཕོས་ཏེ་གླིང་འཁོར་གྱི་མུན་ནག་ཏུ་སྐྱེས་ཏེ་རང་གི་ལག་པ་བརྐྱང་བསྐུམ་དུ་ཡང་མི་ཐུབ་པར་སོང་བ་དང་། སྔར་ལྷ་མིའི་ལོངས་སྤྱོད་ཀྱང་འདིར་མ་མྱོང་ཟད་འགྱུར་བ་མེད་པ་བདག་པོ་གང་ཡང་ལོངས་སྤྱོད་མྱོང་ཡང་ཡིད་བརྟན་མེད་དེ། སྔོན་ཆད་ལྷ་ཡུལ་དུ་སྐྱེས་ནས་རྡོ་རྗེ་གདན་དུ་རྡོ་རྗེ་ཕ་ལམ་སོགས་བཏིང་། ཁང་པ་ཡང་རིན་པོ་ཆེ་འབའ་ཞིག་ལས་གྲུབ་པ་ལ་ལན་མང་པོ་ལོངས་སྤྱོད་ཀྱང་ད་ལྟ་སྐོམ་དད་སོགས་ལས་མི་སྡུག་པ་དེ་བཞིན་ཡིན་ལ། བརྒྱ་བྱིན་དུ་སྐྱེས་ཀྱང་སླར་དབུལ་པོར་གྱུར་ན་བརྒྱ་བྱིན་དུ་སྐྱེས་པ་དེས་མ་ཕན་པ་ཡིན་ནི། གཞན་ཡང་མཐོ་རིས་བུ་མོའི་ནུ་མ་བརྒྱུས་པ་ལ་རེག་པའི་བདེ་བ་ཡུན་རིང་མྱོང་ནས་ལ་ཐག་ཆོད་པའི་རེ་བའི་མགྲོན་པོ་རེག་པ་བཞིན་དུ་མི་ཚེ་དེ་ཙམ་དུ་ཞིག་སོགས་ལྟར་སྔོན་ཆད་ལྷ་ཡུལ་དུ་སྐྱེས་ཏེ་ལྷ་ཡི་བུ་མོ་རྣམས་དམ་པ་རྣམས་བདེ་བ་ཡུན་རིང་མྱོང་ནས་དེ་ལས་ཚེ་འཕོས་ཏེ་མི་དམྱལ་བར་སྐྱེས་ནས་ལན་སྐད་ཅིག་སོགས་རིང་བའི་མཐའ་འཁོར་དུ་སྡུག་བསྔལ། ལྷ་ཡི་ཞི་མིས་བྱིན་པའི་བདུད་རྩི་ལ་སྤྱད་སྤྱད་ཀྱང་དེ་ལས་འཕོས་ཏེ་དམྱལ་བའི་ཆུ་ཆུ་མ་འཐུང་འཐུང་སར་སྐྱེ་དགོས་ཚུལ་ཕྱིན་ཆད་སྔོན་ཆད་འཁོར་ལོས་སྒྱུར་རྒྱལ་སོགས་བྱས་ནས་འབངས་མི་ཁྱིམ་འབུམ་ཕྲག་མང་པོ་དམ་པ་ཇི་བཞིན་དུ་ལུས་སུ་ལོངས་པར་གྱུར་ཡང་ད་ལྟ་དེའི་སྐབས་ཀྱི་ལག་རྗེས་ཕན་ཐོགས་གང་ཡང་སྟོན་རྒྱུ་མེད་ཅིང་། ད་དུང་སྔར་བྱས་པ་དང་འདོད་ཡོན་ལ་ཆགས་པ་གོང་འཕེལ་དུ་སོང་ནས་འོག་མིན་ལ་དེའི་དོན་དུ་སྡིག་པ་བསགས་ནས་སྡིག་པ་བསགས་ནས་མི་ངན་འགྲོ་འགྲོ་བའི་ཉེས་དམིགས་དེ་དག་ཡོད་པས་བདག་གི་སྐྱབས་མགོན་བླ་མ་རིན་པོ་ཆེ་ཞལ་ནས་སྔར་བླ་མ་ཞིག་གིས་འདའ་ཁར་ཞལ་གཅིག་གིས་ཞལ་ཆེམས་གཞན་གཅིག་གིས་ཞལ་ཆེམས་ཞུས་པར་འཁོར་བའི་བྱ་བ་ལ་སྙིང་པོ་མེད་ཅེས་ལན་མང་པོ་བསྐྱར་ཏེ་གསུངས་པའི་ལོ་རྒྱུས་གསུང་གིན་ཡོད། དེ་བཞིན་དུ་རང་རེ་ཡང་འཁོར་བ་འདིར་ལུས་ཇི་འདྲ་ཞིག་བླངས་ཀྱང་དཔལ་འབྱོར་ལོངས་སྤྱོད་བཟང་པོ་ཇི་ཙམ་ཐོབ་ཀྱང་དེ་སྔོན་ནང་བཞིན་ལས་སྙིང་པོ་གང་ཡང་མི་འབྱུང་། སྔར་རང་ཅག་འཁོར་བ་འཁོར་སྒྱུར་གྱི་མི་རྒྱལ་པོ་སྐྱེ་དགོས་པ་སྐྱེས་པ་ལྷའམ་གཅིག་པུའང་ལའང་འཇིག་རྟེན་འདི་འཇོམས་པར་བྱེད་ཀྱི་རིན་ཐང་མི་ཆོད་པ་ཙམ་སྐྱོན་མྱོང་བ་བྱུང་ཡང་མི་རྒྱལ་པོ་དང་དབུལ་པོ་ཉིད་ཀྱང་བར་དོའི་གྲངས་ཀྱི་བུ་ཚ་མི་ཚང་ངེས་མི་འབྱུང་བར་འདྲ་མཉམ་ཡིན། དེས་ན་སྤྱན་སྔ་བའི་ཞལ་ནས་ཇོ་བོ་སྟོན་པ་ཐོག་མ་མེད་པ་ནས་ཅི་འདྲ་བའི་ལུས་ཤིག་བླངས་པ་དང་ད་རེས་བཞིན་དུ་དེ་བཞིན་གྱི་ཆོས་ཤེས་མ་མྱོང་བས་འབུངས་དགོས། ཞེས་གསུངས་པ་བཞིན་ཟབ་དགོས་གསུངས་པ་ཞིག་མ་ཡིན་ན་ཡིན་ཚུལ་ཞེས་པ་ཉེས་པ་ནི་ཅི་འདྲའི་ལས་མ་ཡིན་ལ་ཡོད་དུ་འགྲོ་འདི་ས་ཡང་ན་མི་ཤེས། མྱ་ངན་འདས་ཟེར་བ་ལ་ཡང་ཡང་དང་ཡང་དུ་དམྱལ་བ་ན་སངས་རྒྱས་གོ་འཕང་གང་ཐོབ་པ་ཁྱོད་རང་ནི་ཆོས་ཀྱི་ཡང་དེ་ཡི་ཚད་ཙམ་ཡོད་མ་ཡིན་ཞེས་གསུངས་པ་ལྟར་སྔོན་ཆད་དམྱལ་བ་ལ་སྐྱེས་ནས་མི་ཟངས་ཞུན་ཁོག་མ། ཟངས་ཞུན་ཁོག་མ། འཐུང་བ་རྒྱ་མཚོ་ཆེན་པོའི་ཆུ་ལས་མང་ཙམ་འཐུང་ཟིན་འཐུང་ཟིན་གྱི་མ་ཆོག་ལ་འཁོར་བའི་ཀྱི་རྒྱུན་གཅོད་ཐུབ་པ་ཞིག་མ་ཆོག་དེ་ལས་ལྷག་ཙམ་འཐུང་དགོས་པར་འགྱུར་བ་མ་བྱུང་ན། དེ་ལས་ལྷག་ཙམ་འཐུང་དགོས་པར་འགྱུར་བ་དང་ཁྱི་དང་བ་ལ་རྒྱུ་མ་ནང་མི་གཙང་བ་ནས་གང་ཟེར་བ་རེད་ཅེས་རིན་པོ་ཆེ་ཚེ་ལས་ལྷག་པར། ཚེ་ལས་ཤིན་ཏུ་ལྷག་པར་འགྱུར་ཞེས་སྔོན་ཆད་ཁྱི་དང་ཕག་ཏུ་གྱུར་ནས་མི་གཙང་བ་ཟོས་པ་ཡང་རེ་རེ་བ་རེ་རེ་བྱེད་པ་ཙམ་ཞིག་ཟ་མྱོང་། ཕྱིན་ཆད་ཀྱང་འཁོར་བའི་ཆེད་དུ་བྱོན་མ་ཐུབ་ན་མ་བྱོན་ན་ཀྱང་ལོ་ཟ་དགོས་པ་དང་ལོ་ཆེད་དུ་འགྲོ་བ་ཡིན། འཁོར་བའི་གནས་སུ་གང་ངེས་པ་མི་དགེ་ཞིང་མི་མཐུན་པ་ནི་སྣོད་ཀྱང་རུང་མ་ཡིན་པའི་ཞེས་སྔོན་ཆད་ཕ་མ་བུ་ཕུན་སུམ་འབྲེལ་ནས་ངུས་པའི་མཆི་མ་རྒྱ་མཚོ་ཆེན་པོ་ལས་ཀྱང་ལྷག་ལྷག་ད་དུང་ཡང་འཁོར་བའི་ཆེད་དུ་བྱེད་པ་ཞིག་མ་བྱུང་ན་དེ་ནི་མང་ཞིག་ངུ་རྒྱུ་དེ་ཡོད་དེ་བརྗོད་དག་ལོ། འོ་བྱེད་པ་གང་ཡིན་པ་འོ་ན་དེ་ལ་དུ་བ་ནི་མི་གཙང་བའི་འཇིག་རྟེན་ལས་ཀྱང་དེ་བཞིན་ཡོང་དེ་ཐོག་མ་དེ་རང་གི་མགོ་བཅད་པ་བོང་ནག་རུ་ནི་ཡང་དུ་བ་ལ་བ་ཕྱི་ནས་ཀྱང་འཁོར་བའི་སྐྱེ་རྒྱུན་འདི་གཅོད་མ་ཐུབ་ཅིང་། སྔ་མ་བས་ལྷག་པ་ཞིག་བྱེད་ངེས། སྲིན་པོར་གྱུར་ཅིང་རབ་བཀྲེས་པའི་ས་ལུད་ཟོས་པ་གང་ཡིན་པ་འོ་མའི་རོ་ཅན་ནང་དུ་དེའི་ངང་ན་ཤིན་ཏུ་ངེས་མེད་ཀྱི་བར་དུ་རོ་མ་དང་དུ་དུ་ཡི་སྲིན་པོ་སྐྱེས། མི་གཙང་ས་ལུད་ཟོས་པ་དག་ཀྱང་རོ་ཅན་པོའི་སྣོད་དུ་བླངས་ཀྱང་མི་ཤོང་བའི་ཚོད་ཙམ་ཐོས་ཟིན་ལ་ད་རུང་འཁོར་བ་ལས་མ་ཐར་ན་དེ་བས་མང་དུ་བསགས་དགོས་པ་དང་། རེ་ཞིག་ཞི་བའི་ལོག་པ་ཡོད་མ་ཐུབ་པའི་སོ་སོ་ཡིན་པའི་སྐྱེ་བོའི་རྗེས་སུ་འབྲང་། སྐྱེ་བོའི་རྗེས་སུ་འབྲང་བའི་འཁོར་བ་བས་དེ་བས་ཕྱི་མ་ཡིན་ཕྱིར་དང་ཚེ་ལོ་བྱས་པ་དང་ཡང་འཁོར་བ་དེ་ལུས་ཡང་ཡང་མེད་དུ་རྒྱ་མཚོ་ཆེན་པོ་བཞི་བས་ལྷག་ཙམ་འཐུང་ཟིན་ཅིང་ད་རུང་འཁོར་བའི་སྐྱེ་བ་ལྡོག་ཐུབ་ཅིག་མ་བྱུང་ན་དེ་ལས་ཇེ་མང་ཞིག་འཐུང་དགོས་པས་སྔར་གྱི་ཆུང་ངུའི་སྐབས་བསམ་པ་དང་ཤེས་པ་ཐེངས་རེ་དང་ངན་སོང་དུ་སྐྱེས་པ་ལན་རེ་སྡུག་བསྔལ་དང་འཇིགས་པ་དེ་དག་ཡོད་ན་སླར་ཡང་དེ་ལྟ་བུའི་སྐྱེ་ཤི་སོགས་གྲངས་མེད་མྱོང་ངེས་ལ་མ་སྡུག་བསྔལ་དང་འཇིགས་པ་ཆེན་པོ་ཡོད་པ། ངལ་གསོའི་བརྡ་དག་མཐོང་ནའང་། སྐྲག་པ་སྐྱེ་བའི་སྡིག་པ་རྭ་ཅན་གྱི། ལུས་ལ་མ་ཕོག་ན་རི་རབ་དང་མཉམ་པ་ཙམ་དུ། སླན་ཆད་འཁོར་བ་འདིའི་སྐྱེ་རྒྱུན་གཅོད་པ་ཞིག་གིས་ཅང་མ་ནུས་ཚེ། ག་ས། ཨ་ལས། སྡིག་པ་རྭ་ཅན་གྱི་སྐྱེ་བའང་དེ་ལས་མང་བ་མང་ཙམ་པ་ཞིག་ལེན་ངེས་སུ་ངེས་པ་ཡང་ཡང་དུ་འདོད་ཀྱི་བའི་ཉམས་ལེན་འདུས་པ་ལུང་ལས་བསགས་པ་ཀུན་གྱི་རྭ་ཅན་དམ་པ་རྣམས་ཀྱི་བདག་ལུང་གྱུར། མ་རྣམས་ཀྱི་བདག་ལུང་གྱུར། འཕྲད་པའི་མཐའ་ནི་བྲལ་བ་སྟེ། གསོད་པའི་མཐའ་ནི་རང་ཉིད་ཤི་ཡང་འགྲོ་ས་བསགས་པའི། ཐོབ་པའི་མཐའ་ལ་ལྷུང་བ། འདུས་པའི་མཐའ་ལ་བྲལ་བ། འཇིག་པའི་མཐའ་ལ་ཞི་བ། ལྡན་པའི་འདུ་བྱེད་ཀྱི་མཐའ་ཞེས་གསུངས་པ་ལྟར་རོ། འཁོར་བའི་ཕུན་ཚོགས་ཇི་འདྲ་ཞིག་ཡོད། ལྟར་རྒུད་པས་མ་བསྡུས་པ་མེད་པས་ན་མ་དགེ་བཤེས་གསང་ཕུ་བས་འཁོར་བ་འདིར་རྒན་པོ་མང་པོ་ཞིག་བྱེད་དགོས་པས་འདི་ཉམས་ལ་རེ་མ་བབ། ཅེས་གསུངས་པ་རེ་མི་དེར་མ་ཟད་པའི་རྩོལ་བ་དུ་མས་སྒྲུབ་སྒྲུབ་པའི་གནས་ཁང་འབྱོར་པ་སོགས་ཀྱང་། གནས་ཁང་འབྱོར་པ་སོགས་ཀྱང་ཡང་ན་ལྷའི་གྲོགས་པོ་ཡང་ན་བདག་པོ་རང་ཉིད་ཤི་བ་ལྟ་བུ་བྱུང་སྟེ་མཐའ་མི་རྒྱུ་རང་རེད། ཀླ་ཀློ་བ་སོགས་ད་ལྟ་ཉམས་སུ་བཟུང་བ་འདི་ནི་ལོ་ཁ་ཤས་སོང་མཚམས་ནས་ངེས་པར་འབྲས་དེ་འགྲོ་བ་ཅི་དྲག་གི་སེང་དུ་མཐོང་བ་ཉིད་དུ་མི་རིགས་འདི་ལོ་ཁ་མི་ནུས་ལོ་དང་བ་ཅི་རེད། དེ་ཅི་དེ་ཞུ་ཡོད་ན་ལ་ཡང་ནི་ངོ་སོ་ན་འཁོར་ལོའི་ཡུལ་ལ་བ་ཡིན་ལ་འཁོར་བ་ཡང་ལ་ཡང་ལ་ཡིན་ལོ་ཅེས་གསུངས་པ་ལྟར་དུ་འཚོ་བ་ལོག་པ་ཚངས་པ་ཅི་ཞིག་སོགས་ཀྱི་མ། སྨྲ་བ་ལ་ནི་འཇིག་རྟེན་འདིའི་ཐོབ་གོ་ས་བྱུང་བ་ལ་སྙིང་པོ་མེད་དེ་བས་ཅི་ཡང་ཀུན་བརྟགས་པའི་མིང་གོ་ས་སྐམ་པའི་ཤིང་སྡོང་ལ། ཇེ་མཐོ་ཇེ་མཐོར་འཛེགས་བྱས་ན་ཕྲ་ས་ནས་ཆག་པ་ཨ་ཙམ་སྐེད་པ་རུ་ཡོད་དུ་ཆག་པ་ལ་ཞེས་པ་ལྟར། ཚེ་སྔ་ཕྱི་མ་ཚད་ཚེ་འདིར་ཡང་ཡིད་བརྟན་པ་སྐྱེ་བ། རྒྱལ་པོ་བཙོན་ཁང་དུ་སྡོད་དགོས་པ་སོགས་ཡོད་པས་ང་རང་འདིར་སོང་ནས་རྒྱ་ལོ་ཞེས་ཞུ་བ་ཞོག་གི་ཞེས་ཚུལ་གྱི་ལུགས་སྲོལ་མུན་པ་སྲོག་ཏུ་ལུས་པ་པོ། སྟོབས་འབྱོར་མངའ་ཐང་རྒྱས་པ་ཤིན་ཏུ་ཆེ་བ་དེ་ཡང་དེ་ལ་རྒྱལ་པོ་ལ་སོགས་ནང་བཀོད་ནས་དགོས་ཞུས་ཏེ། དབུ་ཡང་སྟོད་ལུང་ཁྲི་སྲོང་མཁར་ཉིན་མང་པོ་ལུས་པ་སོས་ཀྱི་མ་བཏགས་གྲོལ་ཆག་མ་ལོག་པ་དང་ས་ས་རི་མོ་སོགས་ཀྱི་ས་ས་ལ་སྤྲང་འཁྱམས། ལོ་གོས་བྱུང་བ་དང་རྒྱལ་པོ་ལ་དང་ཡིན་པ་རྗེས་སུ་ཇུན་གར་གྱི་དམག་བྱུང་སྟེ་གྲོངས་པ་སོགས་དང་ཡིན་གསུངས། དྲུག་པ་གྲངས་མེད་པའི་ཉེས་པ་ནི་དང་པོར་ཨ་མའི་མངལ་སྒོ་ནས་སྐྱེས་པའི་སྒོ་ནས་རང་གཅིག་པུ་སྐྱེས་པར་ཐག་ཆོད། ན་ཚ་ལྟ་བུའི་སྡུག་བསྔལ་ལ་གཅིག་པུས་ཡང་གཅིག་པུས་མྱོང་། ད་ནི་ཤི་བའི་དོན་ཡང་རང་གཅིག་པུ་མ་བྱས་ཤིང་བུ་དུམ་བུ་དང་ཤི། ཁྲོ་བ་བྱ་མཁན་མེད་ཞོར་ལས་སྐྱེས་པ་གཅིག་པུར་སྐྱེ་རྒྱུ་ཅན་ཤི་ན། སྐྱེས་ན་གཅིག་པུར་སྐྱེ་རྒྱུ་ཞེས་པའི་ཤི་ན་དེ་ཉིད་ཅིག་ཅེས་དེ་བས་སྡུག་བསྔལ་གྱི་ཆ་མེད་ན་ན་གི་ཆ་ཟེར་བའི་ཤེས་བྱ་ཞེས་གསུངས་པ་སོགས་ཞེས་སོགས་ལྔ་པོ་ཞེས་པའི་ཡིད་བརྟན་མེད་ལ་ཟེར་བའི། ཉེས་དམིགས་རིག་ནས་ཞེས་གསུངས་པའང་འཁོར་བའི་བདེ་སྐྱིད་དང་ཕུན་ཚོགས་ཅི་འདྲ་བ་ཞིག་བྱུང་ཡང་ཡིད་བརྟན་མེད་པའི་དོན་ཡིན་པས་འཁོར་བའི་མཛའ་བཤེས་འདི་ལ་ཕུགས་བརྟན་པ་ཞིག་ཀྱང་མེད། དེ་ལྟར་འཁོར་བའི་སྡུག་བསྔལ་མྱོང་ལུགས་དང་དེ་ཡང་མཐའ་མི་སེལ་ལ་བསམ་པ་ན། ཡིད་ཐང་ཆད་དགོས་པ་ཞིག་ཡོད་པས་ཅི་ཡིན་མིན་འཁོར་བ་ལ་མཐའ་ཡིན་མི་ཤེས་ན་ཡང་རང་འཁོར་བ་འདི་མཇུག་རྫོགས་ཐབས་ཤིག་བྱ་དགོས། རང་གི་མི་འཁོར་བ་མཐའ་ཅན་རོ་ཅན་དུ་མཐོང་ན་མཐའ་ཡོད་པ་ཞིག་བྱེད་འདོད་ན་སྔར་ཡོད་པ་དང་འཁོར་བའི་སྐྱེ་རྒྱུན་གཅོད་ཐུབ་པ་དགོས་སོ། གཉིས་པ་སོ་སོའི་སྡུག་བསྔལ་བསམ་པ་ལ་གཉིས། ངན་འགྲོའི་སྡུག་བསྔལ་བསམ་པ་དང་སྡུག་བསྔལ་དང་པོ་ནི། ཆགས་གནས་ཀྱི་ཆགས་ན་ཞེན་པ་ལོག་ཞེན་ང་རྒྱུ་ཆུང་ངུའི་སྐབས་བསམ་བློ་ཟིན་ནས་མི་གཉིས་པ་བདེ་འགྲོའི་སྡུག་བསྔལ་བསམ་པ་ལ་གསུམ། མི་རིང་བསམ་པ་གསུམ་གྱི་རིང་ལུགས། ལྷ་ལུགས་བསམ་པ་དང་ལ་དོན་ལས་མི་སྐྱོ་སྡུག་བསྔལ་བསམ་པ་ནི། སྐྱེ་བའི་སྡུག་བསྔལ་བསམ་པ་ནི་ང་རྒྱུ་བ་དོན་གསུམ་གྱི་སྡུག་བསྔལ་དེ་དག་ཡིན་ནམ། འོ་ན་ལྷ་དང་མི་ལས་སྐྱེས་ན་སྡུག་བསྔལ་ཆུང་ཆུང་ངམ་སྙམ་པ་ན་འཁོར་བ་འདི་ལས་སྐྱེ་འཆི་མ་གྱུར་ལུས་རྟེན་ཐོབ་ཀྱང་སྡུག་བསྔལ་འབའ་ཞིག་ལས་མ་འདས་ཏེ། རང་ཅག་མི་རིགས་ཀྱིས་ཆོས་བྱས་ན་དོན་ཆེ་བ་མ་གཏོགས་གཞན་སྡུག་བསྔལ་ཤིན་ཏུ་ཆེ་སྟེ། སྔར་སྐྱེ་བའི་སྡུག་བསྔལ་ཇི་ལྟར་སྐྱོང་ཚུལ། མངལ་སྒྲིབ་སོགས་ཀྱི་རྐྱེན་གྱིས་མི་ཚང་མ་བརྗེད་ཟིན་པས་ད་ལྟ་དྲན་མི་མི་དྲན་མོད། ཤི་ནས་མི་ཡི་སྐྱེ་བ་ཅིག་ལེན་ཐུབ་པ་བྱུང་ན་དེའི་ཟིན་པའི་སྐྱེ་བའི་སྡུག་བསྔལ་ཆ་ཚང་མྱོང་བ་དེ་ཡང་མའི་མངལ་དུ་ཞུགས་པ་ནས་ཕྱིར་མ་བཙས་པའི་བར་ལ་མངལ་གྱི་གནས་སྐབས་ལྔ་དང་ལུས་ཀྱི་ཆ་ཤས་རེ་རེ་སྐྱེ་བའི་སྐབས་གསུམ་པོ་སྡུག་བསྔལ་རེ་ཡོད། དང་པོ་ཁུ་ཁྲག་གི་དབུས་སུ་རྣམ་ཤེས་ཞུགས་པའི་སྐབས་ལུས་ཀྱི་ཚོད་དེ་ཞུ་བ་དུ་ཞིག་གིས་ལེན་པའི་རྟེན་ལ་རང་གི་རྣམ་ཤེས་ཞུགས་པ། དམྱལ་བ་བཟང་པོ་ཅན་ནང་དུ་ཚུད་པ་ལྟ་བུའི་སྡུག་བསྔལ་དང་ང་ཅན་ནས་ཡང་ན་འབུར་ཁུ་ང་འདོན་པ་རྣམ་པ་གཅིག་ཅན་ཉམས་པ་ལྟ་བུའི་སྡུག་བསྔལ་དང་མ་ཡིན་ན་རྣམ་པ་རེ་རེ་ལྟ་བུ་ན་ང་དུ་མ་ལྷག་པོ་རེ་རེ། ཨ་མས་ལྟུང་བ་ཚ་མོ་འཐུང་བ་དང་འགུལ་སྐྱོད་བྱེད་པ་ཉེ་བར་སྤྱོད་དེ་ཆུ་རྒྱུན་དུ་ཟོས་པ་དང་རླུང་གི་རྒྱུ་བ་དང་ཆེན་པོའི་རྣམ་པ་ལྟ་བུའི་སྡུག་བསྔལ་མྱོང་བ་དེ་དག་གི་སྐབས་ཀྱི་ང་རོ་རེད། ཤིན་ཏུ་མི་བཟད་སྡུག་བསྔལ་མི་བཟད་ཅེས་རེ་འགའ། རབ་ཏུ་དག་པ་མིན་ན་ཐིབས་པོར་འདུག་པ་ཡིན་པས་ངས་ནི་མི་ཉེ་བ་དེ་མི་ལ་དེ་བྱུང་བ་ནི་མི་ལུས་ཡོང་སྒོམ་ལ་མ་སྡུག་བསྔལ་ཆེན་པོ་སྣང་དགོས་སོ་ཞེས་གསུངས་པ་ལྟར་དཔེར་ན། རང་རེའི་ལྕགས་ཀྱི་ཁུང་བུ་མི་གཙང་བ་སྣ་ཚོགས་ཀྱིས་གང་བའི་ཆེད་དུ་བཙུགས་ནས་ཁ་དམ་པོ་བྱས་ཏེ་ཉིན་གཅིག་གི་ལམ་བྱ་བ་རྣམ་པ་དུས་སུ་འགྲོ་བ་ཡེ་མེད་པ་ལྟར། མ་ཡི་མངལ་ཐོག་ཅིག་མུན་པ་གནག་ལ་མི་གཙང་དྲི་ངན་པའི་དུས་ཟླ་བ་9་དང་ངོ་10འི་རིང་སྡོད་དགོས། དེ་ནས་འདུ་ཤེས་ལྔ་ཤར་ཏེ་མངལ་ནང་དུ་སྐྱུག་བྲོ་བའི་རྣམ་པ་ཕྱིར་འདོན། ཐུན་ཚོད་བྱུང་ནས་སྔ་རྒོལ་ནི་ཕྱིར་འགྱུར་བའི་སྐབས་ཀྱང་གློ་བུར་དུ་ནི་རིམ་གྱིས་ཏིལ་མར་བརྩེགས་བྱས་ཟ་བ་ཡིས། བཙིར་བ་དང་ཟིལ་པ་ཅན་ཞེས་དག་སྟེ། ཞེས་པ་དང་རང་གི་ལུས་འགྱུར་མེད་ནས་གྲང་བ་དུ་བའི་སྡུག་བསྔལ་དུ་མ་བྱས་པའི་ཁམས་བ་ལང་གི་པགས་པ་མར་བཤུས་བྱ་བ་དུ། སྟན་ཇི་ཙམ་པའི་སྟེང་དུ་བཞག་སྟན་ཇི་ཙམ་འཇམ་པའི་སྟེང་དུ་བཞག་ཀྱང་ཚེར་དོང་དུ་ཞུགས་པ་ལྟ་བུ། བཙོན་དུ་བསྐྱུར་བ་ལྟ་བུ་དང་། ཅི་ལུས་ཀྱི་རླུང་གི་རེག་པ་རྣམ་པ་དྲི་བཞོན་གྱི་རེག་པ་ལྟ་བུ་དང་མེ་ལ་བཟུང་སྟེ། སྐྱེ་བ་ན་སྤྱི་བོ་འཕྲེད་ཁྱེར་བ་ལྟ་བུའི་འཇིགས་ལ་སོགས་པ་བྱུང་གཞན་ཡང་སེམས་མེད་ལུས་ཅན་དྲི་ཤེས་རབ་སོགས་གང་ཡང་མེད་པར་ཟ་ཉལ་འགྲོ་འདུག་ཚུན་ཆད་གཞི་ནས་སློབ་དགོས་པ་ཡོད། སྐྱེ་བའི་སྡུག་བསྔལ་གོམས་པ་ན། གཞན་ལ་ཕར་བསྟན་པ་ལྟ་བུ་མ་ཡིན་པར། རང་ཉིད་དེ་ལྟར་དུ་སྐྱེ་ངེས་པ་དང་སྐྱེས་པ་བཞིན་གྱི་ཉམས་ཐོན་ཏེ་དགའ་བོ་ངན་སྤྱོད་པའི་རྣམ་པ་དང་སྐྱེ་བ་སྐད་ཅིག་གིས་སྐྱེ་བའི་སྡུག་བསྔལ་མྱོང་ཚར་བས་སྐྱོན་མེད་སྙམ་པ་འོང་ཡང་འཁོར་བའི་ཕྱི་མཐའ་མ་ཆོད་ཀྱི་བར་དུ་རྒྱུན་རིང་པོ་མཐའ་མེད་པར་མྱོང་དགོས་སོ། རྒ་བའི་སྡུག་བསྔལ་ནི་ལོ་བརྒྱ་བརྒྱ་རུང་ལས་རྒ་བའི་ཚོགས་སུ་སོང་ནས་མི་སྡུག་ཕྱི་མའི་རྒ་བའི། རྒ་བའི་གཟི་བརྗིད་འཕྲོག་བྱེད་མི་སྡུག་ཏུ་འགྲོ་བ། རྒ་བའི་སྡོང་གྲོགས་ཇི་སྙེད་པ། ཕྱི་མའི་རྒ་བའི་ཆེས་ཆེ་བས། རྒ་བའི་རྣམ་འགྱུར་འཕྲོག་ཅེས་གསུངས་པ་ལྟར་གཟུགས་བཟང་པོ་ཚུལ་དུ་ཉམས་པ། དབང་པོ་ཉམས་པ། ཡུལ་ལ་ལོངས་སྤྱོད་ཉམས་པ། ཚེ་ཡོངས་སུ་ཉམས་པ་སོགས་རྒྱུ་མཚན་དུ་དབང་པོ་དང་ཤེས་རབ་སོགས་རིམ་གྱིས་ལུས་ནི་གཞུག་ཏུ་བཀོལ་བ་དང་མཉམ་པར་ལམ་དུ་དཀའ་སྤྱད་དང་། དཀའ་ར་སྙེ་མ་མང་བ་སོགས་པ་ཤིན་ཏུ་མི་སྡུག་པ་སྐྱེ་བ་འཕེན་པ་དུ་བྱུང་སྟེ་ཕྱི་མའི་ལས་ཤེས་ནས་སྡུག་པོ་འདོད་པས། ལྡང་ལུགས་དང་གཅིག་བྱ་ལ་འཇབ་པའི་འགྲོ་ལུགས་དང་གཉིས། གསར་དུ་བྱས་པའི་སྡོད་ལུགས་དང་གསུམ། གསུམ་སྟེ་གསུམ་ཚོགས་པའི་དུས་ཚོད་ན་ཨ་ཕྱི་སྒྱུ་ལུས་རྒུད་པའི་ཡིད་ཕམ་མ་ཞེས་དང་། ཕྱི་པགས་པ་འདུས་པའི་གཉེར་མ་དང་གཅིག་ནང་ཤ་ཁྲག་ཟོས་པའི་རུས་འབུར་དང་གཉིས། བར་གླིན་ལྐུགས་འོན་ལོང་འཐོམ་ཡོ་དང་གསུམ། གསུམ་སྟེ་གསུམ་ཚོགས་པའི་དུས་ཚོད་ན་ཨ་ཕྱི་མི་སྡུག་འདོད་པའི་ཁྲོ་གཉེར་མ་ཞེས་གསུངས་པ་ལྟར། འདི་ཐམས་ཅད་ཀྱང་འཁོར་བར་གནས་པའི་རྒྱུན་རིང་མོའི་བཀའ་གདམས་པའི་དགེ་བཤེས་ཀརྨ་པས་ཤེས་ནས་དགེ་བ་སྐད་ཅིག་གིས་སྐྱོང་བའི་བྱུང་། དུས་གཅིག་ལ་འོངས་ནས་སེམས་ཙམ་མི་བྱེད་གསུངས་པ་བཞིན་དུ་དོན་དུ་གཞོན་ནུ་དང་ལང་ཚོ་དང་ལྡན་པ་ལྡན་བཞིན་དུ་ཉིན་ནས་སང་ནམ་ལངས་པ་ན་དབང་པོ་མི་གསལ་བ་དང་ལུས་རྒས་ཤིང་འཁོགས་པ་སོགས། དེ་ལྟར་དུ་འགྱུར་དུ་ན་སེམས་ཐག་མི་འཐད་ནས་མ་ད་ལྟ་དབང་པོ་དང་ཤེས་རབ་དང་ལུས་སོགས་མ་ཉམས་པའི་དུས་འདིར་ཆོས་བྱ་དགོས་ཀྱི་ཕྱི་ནས་རྒས་པའི་སྡུག་བསྔལ་རྒྱུན་ནས་འདི་མི་ལུས་འཕོས་པ་བཞིན་དུ་ལུས་ཀྱི་གནས་སྐབས་སུ་ལུས་ཀྱི་གནས་སྐབས་འགྱུར། དབང་པོ་ཉམས་ཤིང་ལང་འདུག་ཙམ་ཡང་མི་ཐུབ་པར་གྱུར་ན་དེའི་ཚེ་ཆོས་ཇི་ལྟར་འབྱུང་། གུང་ཐང་བསྟན་པའི་སྒྲོན་མེས་ཀྱང་རྒས་པ་ཨུཏྤལ་གྱི་རྩེ་ཆུ་མགོ་ནས་དབང་རབ་བསྐུར་བ་འདྲ། སྦྲང་བུ་དུང་དང་དཀར་པོ་འདི་ནང་སྒྲིབ་པ་དུ་མ་མེད་ས་ཅི་མེད་ན་དེ་ཡང་མེད་ཅེས་པ་ཡིན། སྤྲོ་བ་རེ་གཉིས་སུ་འདོན་ནས་བུ་ཆུང་བྱ་བའི་ཚེ་ཟད་ལོ་མ་འདས་པའི་གྲངས་རེ་ཡི་བུ་ཉིད་སྒྲིབ་པ་ཡིན་མི་ཤེས་དང་། སྣ་ཆུ་ཐིགས་ཐིགས་འབབ་པ་དེ་མུ་ཏིག་རྡོ་རྗེ་དང་བ་མི་ཟད་དེ་ལང་ཚོའི་ལྕགས་རོ་འདི་དུ་ཡིན་མི་ཤེས་པ་ཡིན། ས་རུང་བ་འདི་ཁྱོད་ས་ཆུ་མེད་ཚེ་འདི་ག་ཚད་ས་གཞི་ལག་ཆ་ཐུབ་པ་ཡིན་ཤེས་དང་། བཞིན་རས་དུད་ཞིང་མདོག་ངན་པ་དུད་འགྲམ་པ་གྱོན་པ་མི། གཡར་པོའི་ལང་ཚོ་ཤེས་ཡོད་མི་སྡུག་ལང་ཚོ་དང་ཡང་མགོ་ཡུ་ཤེས་མ་འདི་གཞན་གྱི་ཆགས་པ་ལ་ཆགས་པ་མེད། ཐབས་ཤེས་དབྱུག་པས་ནི་ཕོག་པས་མ་ཆོད་ལེགས་པར་ལྡང་བ་ཡི་ལམ་ལ་ཁ་གཏད། ལམ་ལ་ཁ་གཏད་སྐུར་བ་འདེབས་པའི་རྒྱལ་ཁབ་བོར་ནས་སོང་བ་མིན། ས་ལ་ལང་ཚོའི་ནོར་བུ་དང་དྲི་མ་དོར་བའི་རྣམ་འགྱུར་ཡིན། ལང་ཚོའི་ཚུགས་ཤིང་རྫོགས་པ་དེ་ཆུ་སྐྱེས་ལས་བ། སྦྱིན་པའི་ལུས་པོ་མི་ཐེག་པའི་ལམ་འདི་བཞག་པའི་བྱ་བ་ཡིན། རྡོ་རྗེ་ཐེམ་གྱིས་ལྷུང་བ་དེ་གྲོགས་ལ་གང་ལ་བྱས་པ་མེད། འགྲོ་སེམས་ཅན་ལང་ཚོའི་སོང་ཙང་བྱ་བ་ཡིན། འགྲོ་ཚེ་ཡང་ཡང་འགྱུར་བ་འདི་མི་འཆི་གོམ་སྟོབས་ཞེས་པ་མི་ནི་ནོར་བུ། ན་ཚོད་ཁུར་པོ་ཧ་ཅང་རང་ལྕི་བའི་ཡོ་གྲངས་བྱུང་བ་ཡང་ལག་པ་ཡོམ་ཡོམ་འདར་བ་འདི་ནོར་ལ་ཨ་ཅོ་བྱེད་པ་མེད། ལག་པ་འོ་དེ་ཞིག་བྱ་དུ་ཤིང་གཅིག་འཕྲོག་ཡི་ཐོགས་པ་ཡིན། བཟའ་བཏུང་ཉུང་ཤས་བྱེད་པ་འདི་ས་ལ་སེར་སྣ་བྱེད་པ་མེད། རྡོ་བའི་མེ་དྲོད་ཉམས་པ་ཡིན། མི་རྒན་ཁྱེད་ཀྱི་ཐོགས་པ་ཡིན། སྒུལ་ཤུགས་གསར་བརྗེ་གྱུར་པ་འདི་ཡང་ཆ་བྱེད་དུས་འཁྲབ་རྒྱུ་མི་ནི་ནང་གི་ལུས་རྡོ་བ་ཤོར་བ་ཡིན། མི་དགོས་ཀྱང་ལུས་ཁུར་དུ་སོང་བ་ཡིན། སྟོད་དབུགས་འཚང་ཞིང་བུ་འདོད་པ་ཤ་ན་ང་ས་འདས་པ་མི་ནི་དབུགས་ཀྱི་རྒྱུ་བ་དྲན་ཏེ་འདི་མི་ནག་པ་ཡིན་དུ་ལྟ་སྟེ་ཡིན་ན་བྱ་སྤྱོད་ཐམས་ཅད་འགྱུར་བ་ནི། སྤྲོས་ཆུང་ག་འདྲ་བྱེད་པ་མི་ནི་རྒས་པའི་དོན་གྱི་སེམས་པ་ཡིན་པས་རང་དུ་དབང་ནི་མེད་པ་ཡིན་ན་ལས་དོན་ཐམས་ཅད་བྱེད་པ་འདི་མི་ནོར་འགྲོ་ཧ་ཅང་བྱེད་པ་མི་ནི་དོན་གྱི་དབང་པོ་ཉམས་པ་ཡིན། དྲན་རིག་ཤེས་པ་རྡིབ་པ་ཡིན་ཞེས་གསུངས་པ་བཞིན་དུ་སྐྲ་དཀར་དང་གཉེར་མ་བྱུང་བ་གསུངས་པ་ལས་ཀྱི་གཤིན་རྗེ་གསོད་དང་བརྒྱབ་པ་ལྟར་ཡིན་པས། གཞན་ཡང་འཆི་བས་འཇིགས་པས་ཡིད་མི་བདེ་བ་སོགས་ཀྱི་སྡུག་བསྔལ་མང་དུ་ཡོད་པས་ན་བའི་སྡུག་བསྔལ་ནི་མི་བྱ། དཔེར་ན་མགོན་མེད་རླུང་ཙམ་དགའ་བ་ཆེན་པོའི་རྩ་བཞིན་མི་དགེ་བ་ནག་མེད་མདངས་ཀྱང་འཕྲོག་དེ་ལྟར་ནད་འདི་མི་འགྲོ་བའི་མདངས་འཕྲོག་ཅིང་དབང་པོ་སོ་སོར་རྟོག་པ་ནི་མེད། ཅེས་པ་དེ་ལུས་ཉེར་ཞེན་གྱི་བློ་སྡུག་བསྔལ་དང་ཡིད་མི་བདེ་བ་འཕེལ་ཞིང་མི་ཤེས་ལ་ཤེས་བྱ་གནས་པ་ཡོད་ཀྱི་བློ་ཞིག་ཡིད་དུ་མི་འོང་། ཡིད་དུ་འོང་བ་མི་འདོད་པ་ཡིད་དུ་མི་འོང་བ་ལ་མི་འདོད་བཞིན་དུ། བཅས་དགོས་པ་སོགས་དང་བྲལ་བར་གྱུར་པའི་ཡིད་མི་བདེ་བ་སོགས་ཉོན་མོངས་ཆེན་པོའི་ལུས་ཀྱི་རྩ་བ་ཞུམ་པ་ཀ་ན་ཀམ་ཞིང་ཚེ་ཤ་ཚ་བ་ལྟར་སྐྱེས་པ་དྭངས་མ་ཞིག་ཡིན་པ་ཡང་མེད་ནས་ལྷུང་། ཡིན་ན་ཡང་མལ་དུ་ལྷུང་། མལ་ལ་ལྷུང་ལུས་ཀྱི་སྟོབས་ཤོར་ཞིང་བཀྲག་མདངས་ཉམས་པ། རྒྱས་པ་ན་ནད་རི་བཞིན་གྱིས་མནར་རོ། གསང་བ་འདུས་པའི་ནད་གཅོད་དྲག་པོ་བྱུང་ནས་མ་ཐར་ཁ་ཆེ་མི་ཙམ་ཡང་འཇོག་མི་ཐུབ་པའི་རྒྱུ་མཚན་བསམ་པ་དང་རྒྱལ་བུ་གཞོན་ནུ་དོན་གྲུབ་ཀྱིས་ཀྱང་ན་རྒས་འཆི་བ་སོགས་གཟིགས་ནས་བསྒོམས་ཏེ་ཐར་པ་ལ་གཤེགས་ཚུལ་སོགས་གསུངས། འཆི་བ་འཆི་བའི་སྡུག་བསྔལ་ནི་རྒྱ་རུ་ནི་འཆི་དང་འཕོ་དང་འཆི་འཕོ་དུས་བྱེད་པ་ཕངས་ཤིང་སྡུག་པས། སྐྱེ་བོ་དག་ཏུ་ནི་ཕྱིར་མི་འོང་ཞིང་འཕྲད་པར་འགྱུར་བ་ཉིད། ཞིང་ལས་ལུས་འགྲོ་བཀྲ་ཤིས་ལོངས་སྤྱོད་ཚང་ཞེས་པ་དང་ལོངས་སྤྱོད་དང་ལྡན་ཅིང་ལྡན་ཅིང་འཁོར་ལོས་རྣམ་རྫོགས་པ་ཕུན་སུམ་ཚོགས་པ་དང་འདྲ་བ་དང་ཆེས་བརྩེ་བའི་སྡུག་བསྔལ་དང་ཡིད་མི་བདེ་བ་དྲག་པོ་མྱོང་བ། འཆི་བ་བྱུང་ཚེ་ཐོབ་པ་གཞན་གྱིས་བཟློག་པའང་མི་ནུས་པར། རྒྱལ་པོ་ལ་དམ་པའི་མདོ་ལས་གསུངས་པ་སྔར་འཆི་བ་དྲན་ཚུལ་གྱི་སྐབས་སུ་བཤད་ཟིན་པ་ལྟར་ཡིན་ལ་དུག་དང་བྲལ་བའི་རང་གི་ལུས་ལ་ཇི་ལྟར་བར་མ་ཟ་ཞེས་སོགས་གཅེས་ཤིང་ཕངས་པ་ཇག་པོར་གང་ཐུག་མེད་ཚེ་ཡང་འབྲལ་མི་ཕོད་ཙམ་བྱེད་པ་དེ་ལྟར་གོ་ས། སྟོབས་འབྱོར་ནོར་ལོངས་སྤྱོད་སོགས་ལ་ངོ་སྤྲོད་དང་རབ་བྱུང་ཡིན་ཡང་འགའ་ཞིག་ཚུལ་ཁྲིམས་དང་བྲལ་བ་དེ་ཚོ་སྡུག་བསྔལ་སོགས་སྣ་ཚོགས་ཡོད་དེ་དག་ཀྱང་རང་རེ་རང་རང་སྒེར་ལ་མི་འོས་པ་ཅིག་བྱུང་བ་མིན་གྱི་འཁོར་བ་ལ་རང་ཆས་སུ་ཡོད་པའི་རྟགས་ཡིན། མི་སྡུག་པ་དང་འཕྲད་པའི་སྡུག་བསྔལ་ནི་མི་སྡུག་པ་ཞེས་པ་ཡིད་དུ་མི་འོང་བ་དེ་དགྲ་སོགས་དང་འཕྲད་དེ་གདུང་འཕྲོག་བྱེད། ནད་གདོན་དང་འཕྲད་ནས་མནར་གཅོད་རྒྱལ་བ་སོགས་དང་ཁ་ཆུ། རྒྱལ་པོའི་ཆད་པ་རྐུན་པོ་དང་འཕྲད་པ་སོགས་སྡུག་བསྔལ་ལ་མཐའ་མེད་ཀྱི་ངལ་ཞིག་ན་བདེ་བའི་སྐྱིད་སྡུག་ཐུམ་དེ་རེ་བཞིན་དུ་ངལ་དགོས་པ་ཡང་འཁོར་བ་གནས་པའི་རྒྱུན་རང་ཆས་སུ་བྱུང་བ་སྟེ་བོང་བུ་ལྟ་བུར་རྒན་མ་བཟོད་པ་དང་། ཁལ་ལྕི་མོ་ཁུར་དགོས་པ་སོགས་ཁོ་རང་གི་ལས་དབང་ལོག་པར་རྗེས་སུ་ཡོད་པས་ཡིན་གྱི་མི་སྲིད་པ་ཞིག་བྱུང་བ་མིན་ཏེ་དགེ་བཤེས་པོ་ཏོ་བས་གསུངས། རིགས་དྲུག་གང་དུ་སྐྱེས་ཕན་ཆད་ན་ན་ཚ་དང་འཆི་བ་ལ་སོགས་པའི་སྡུག་བསྔལ་འབྱུང་བ། ན་རྒྱུ་ཞིག་ན་བ་ཡིན་ཤི་རྒྱུ་ཞིག་འཆི་བ་ཡིན་གྱི་དེ་ལ་མི་འོས་པ་ཞིག་གློ་བུར་དུ་བྱུང་བ་མིན་ལ་འཁོར་བའི་ཆོས་ཉིད་ལ་བར་ནི་ཆོས་ཡིན་པས་འཁོར་བ་རང་གནས་པས་ན། དེ་ལས་མི་འདའ་རེ་ཐག་དེ་ལ་ཡིན་ཡོད་ན་སྐྱེ་བ་སྤོང་དགོས་དེ་ཡིན་ན་རྒྱུ་སྤོང་དགོས་ཞེས་གསུངས་པ་ལྟར་ཡིན་པས་རང་ཅག་འཁོར་བའི་སྡུག་བསྔལ་མྱོང་བ་མིན། འཁོར་བ་ལས་ཐར་ཐུབ་པ་བྱེད་དགོས་གསུངས། འདོད་པའི་དངོས་པོ་བསམ་གྱིས་མི་ཁྱབ་པའི་སྡུག་བསྔལ་བསམ་པ་ལ་མ་ཉེས་ནས་བཀྲེས་སྐོམ་དང་པོ་སོ་སོར་སྣང་བ་སྟེ། ཚ་གྲང་ངན་འཇིགས་སོགས་བརྒྱད་དུ་ཟིན་ན་སྡུག་བསྔལ་བ་བསྟན་པས་དེ་ཡང་དཔེར་ན། དཔོན་པོ་ལ་དོན་ཆེན་པོ་ཞིག་བྱུང་བ་ན་དང་པོར་འབྱུང་གི་རེ་བའི་སེམས་ངལ་དང་ག་རེ་བྱས་ཀྱང་བྱེད་ནུས་མེད་དེ་ནི་མ་བྱུང་བའི་སྡུག་བསྔལ་ཆེན་པོ་འབྱུང་བ་ལྟ་བུ་ཡིན། འགའ་ཞིག་གིས་ལོངས་སྤྱོད་ཆེན་པོའི་རྒྱུ། ཞིང་ས་ཡོད་མཁན་ཚོ་སྐྱིད་སྙམ་ན་དེ་རང་སྡུག་བསྔལ་བ་ནས་མ་ཐུབ་པའི་ཞིང་ངོ་། ཞིང་ལས་ཀྱི་ཕྱིར་ཞོགས་པ་སྔ་བར་ཐོ་རངས་ནས་ལངས་ཏེ་ལས་བྱེད་ཉིན་མོ་ཉི་མས་ཚིག་ཅིང་ལྷགས་རླུང་གིས་གདུང་ཞིང་ཐབས་ཀྱིས་སྐྱིད་དུ་འགྲོ། ཞིང་ཁར་ས་བོན་བཏབ་པ་ཟིན་ནས་འབྲུ་བཏུས་ཏེ་སྣོད་དུ་བླུགས་མ་ཟིན་པར་སད་སེར་ཚ་གདན་སོགས་ཞིང་ཁ་ལ་དགྲ་བྱུང་དུ། སོ་ནམ་བྱས་ཀྱང་ལོ་ཏོག་མི་འབྱུང་དོགས་པའི་སྡུག་བསྔལ་རྒྱུན་ཆད་མེད། ཞིང་པའི་ཚོང་པ་ཚོ་སྐྱིད་བསམ་ན་སོང་རོགས་རང་གི་ཕ་མ་བཟའ་ཟླ་བུ་ཕྲུག་ཐམས་ཅད་དང་བཞག་ནས་སྲོག་འབེན་དུ་བཙུགས་ཏེ་མི་ཡུལ་ས་མཐའ་འཁྱམས་མཚན་མོ་ལ་ཡང་གཉིད་ལྷོད་ཅིག་ཞིག་ཀྱང་ཉལ་མི་ཕོད། ལ་ལུང་ཆུ་འཕྲང་སོགས་བརྒལ། འགའ་ཞིག་ཚོང་བྱེད་ཀྱང་ཁེ་པོ་མ་བྱུང་བའི་དོན་དུ་མ་རྩ་ཡང་བརླག་ཤོར་བ་དང་། དགྲ་ཇག་ཆོམ་རྐུན་སོགས་ཀྱིས་མི་སྲོག་ཚུན་ཆད་འཕྲོག་པའི་སྡུག་བསྔལ། དེ་བཞིན་དུ་རྒྱུ་ནོར་ལོངས་སྤྱོད་མེད་ནའང་མེད་པའི་སྡུག་བསྔལ་ཡོད་དེ་དབུལ་པོའི་དེ་ནི་འདིའི་བསོད་ནམས་སུ་ཉེ་ཞིང་དང་མཉམ་དུ་དེ་ལ་ལོག་པ་མི་སྟེར། ཚེ་འདི་ཟུར་དུ་འགྲོ་བ་ཞིག་མེད་ཙང་ཀྱང་མི་རྙེད་པའི་སྡུག་བསྔལ་ཡོད་ན་ཡོད་པའི་སྡུག་བསྔལ་དེ་མི་ཕྱུག་པོ་འགྲོ་ཡ་ཡོད་པ་དེ་ལ། སྤྲང་པོས་སློང་ནས་ཁྱེར་གཞན་གྱིས་གཡར་ནས་ཁྱེར་དཔོན་པོས་འཕྲོག་སྟེ་ཁྱེར་ཐ་ན་བྱི་ལ་དང་བྱི་བ་ཚུན་ཆད་ཀྱིས་དགྲ་བྱས་ཏེ་བས་ཁྱེར་བས་དེ་ལ་སོགས་སྲུང་བ་མི་ནུས་པའི་སྡུག་བསྔལ། བརླག་དོགས་པའི་སྡུག་བསྔལ། ན་ཚ་བའི་སྡུག་བསྔལ་སོགས། རྣ་བ་ཚ་བའི་སྡུག་བསྔལ་སོགས་ཡོད་པའི་ཞིང་སོགས་ཆུ་མོ་སོགས་འདོད་པའི་ལྷ་ཆེ་གེ་མོ་སོགས་ཡིན་ང་རྟོགས་པ། ལ་སོགས་གྲངས་མི་འགྲིག་པ་དང་། མི་མ་གུས་པའི་རྟོག་པ་ང་རྒྱལ་ཕྲག་དོག་སོགས་དང་། ཤིང་དུམ་ཙམ་དུ་མ་ལྷན་པའི་ཚིལ་བུ་ཚུན་ཆད་བརྐུ་བ་དང་སོགས་མི་འདོད་པའི་སྡུག་བསྔལ། རང་ཅག་རང་ཡུལ་ཡང་དུ་ཆོས་ཤིག་གི་མི་ཆོས་གཤའ་མ་ཁོ་ན་བྱེད་པ་ཞིག་མ་བྱུང་ན་སྐུ་རིམ། སྐུ་རིམ་གྲོང་ཆོག་ཚུན་ཆད་སྡུག་བསྔལ་ཡིན་ནོ། དཔོན་པོས་བལྟས་ན་འབངས་ཚོ་སྐྱིད་ཉེ་བ་ཡོད། འབངས་ཚོའི་སྡུག་བསྔལ་ལྡན་པ་དེ་དེ་ལྟོ་རྒྱ་ལ་གོས་ཧྲུལ། གོས་ཧྲུལ་བ་རང་ནོར་ལ་རང་དབང་མེད་པར་ཁྲལ་འུ་ལག་ཁ་ངན་རྡུང་རྡེག་སོགས་ཀྱི་དོན་དུ་སེམས་འགའ་ཞིག་ལྟོ་ཟ་ནོར་ཙམ་མེད་པར་དགུང་ཟླ་བར་གསུམ་དུ་བསྡད་འགྲོ་བ་འགའ་ཞིག་གིས་རྩམ་པ་ཟ་རྒྱུ་མེད་ཀྱང་ཁྲལ་ཆག་སྒོ་ཉེས་ཆད་དྲག་པོ་ཕོག་པ་སོགས་མདོར་ན་ཉིན་མཚན་ཀུན་ཏུ་སེམས་ལས་དང་མི་ཚེ་སྡུག་བསྔལ་གྱིས་མི་སྐྱེལ་དགོས། འབངས་ཀྱི་དཔོན་པོ་ཚོ་སྐྱིད་ཉེ་བ་བྱས་ཀྱང་དེ་འདྲ་མེད་དེ་མི་ཤེས་རྒྱ་པོ་ལ་སོགས་ལ་ཡིད་ཀྱི་སྡུག་བསྔལ་དེ་མ་ཐ་མ་ན། སྡུག་བསྔལ་གྱི་འཇིག་རྟེན་འདི་ཉིན་རེ་ཉིན་རེ་རིམ་པ་རིམ་པ་བྱས་སོང་བ་དང་ཡུལ་གྱི་མི་རྒྱལ་པོ་ཆེན་པོ་ཞིག་ཡིན་ན་ཡང་། ལུང་པ་དེའི་གྲ་མ་འགྲིག་པ་དང་སྐད་ཆ་མི་སྙན་པ་ཕལ་ཆེར་དེའི་རྩར་ཁྱེར་ནས་ཡུལ་དེ་བའི་སྡུག་བསྔལ་གྱི་མི་ཁོ་རང་ནི་མི་གྲ་མ་འགྲིག་གི་དོགས་གཉེན་མ་འགྲིག་གི་དོགས། ཁྲིམས་མ་ནུས་ཀྱི་དོགས། དབང་ཤོར་གྱི་དོགས་པ་སོགས་དེ་དེ་བའི་སྡུག་བསྔལ་ཡུལ་རང་རེས་ཀྱང་། ཀྱང་ཐ་ན་གུང་ཚིགས་གཅིག་ལས་མ་ཟོས་ནའང་རེ་སྐོང་འབའ་ཞིག་གིས་ངེས་པར་བྱེད་དགོས། མདོར་ན་ནོར་རྟ་ཙམ་ཡོད་ན་སྡུག་བསྔལ་རྟ་ཙམ་སེལ་བ། དང་པོར་འཕྲད་སྐབས་མི་སུ་འདྲ་ཡིན་ཡང་སྐད་འཇམ་པ་སྙན་མདོག་ཁ་བ་རེ་བརྗོད་ཀྱང་བར་མཚམས་འདྲེ་དང་ཁྲམ་ཚིག་པ་ཤ་སྟག་སྡུག་སྐད་ཚིག་རེ་བྱས་པ་རེ་ལས་མེད་མོད། རྒྱལ་མཆོག་སྐལ་བཟང་རྒྱ་མཚོའི་ཞལ་ནས། མདོ་སྨད་རྒྱལ་མཚན་བུ་མོ་སུ་འདྲ་ལ་བལྟས་ཀྱང་། ཞལ་ངོ་རྣམ་འགྱུར་འབུར་པོ་ཞིག་སོང་ལ་མ་གཏོགས་དུད་འགྲོ་ཉམ་ཉམ་ལོག་འདུག་སྐད་སྙན་མོ་སྒྲོག་བྱེད་རྣམས་ཀྱི་སྣང་ཚུལ་འདི་སྐྱོ་བ་ཞིག་གསུངས་པ་ཞིག་ནི་ཕྱི་རོལ་གྱི་གོས་དང་ཆ་ལུགས་སོགས་བཟང་ངན་ཙམ་ལས་དོན་དུ་སྡུག་བསྔལ་མྱོང་བ་སྙམ། ད་ལྟ་རང་ཅག་ལ་སྡོད་ས་མི་བདེ་བ་དང་ཁ་ཆད་མ་བྱུང་བ་དང་འགྲོགས་རྐྱེན་མ་བྱུང་བ་སོགས་སྣ་ཚོགས་ཡོང་བ་དང་ནད་དང་འགྲོགས་པ་དང་ལོངས་སྤྱོད་ཀྱི་ནང་ནས་མི་དྲག་སྤྱོད་དུ་ཡང་རུང་ནས་མ་བདེ་སྟེ་གཡོག་དང་གི་འགྲོ་འགྲོ་ལ་བྱ་ལོག་ཙམ་པོ་རེ་མི་བྱེད་ཀྱང་མི་འགྲིག་པ་ཤ་སྟག་ལས་ཡིད་དང་འདོད་པ་གཅིག་ཀྱང་མེད་པ་དེ་ཡང་རོགས་སུ་དང་འགྲོགས་ཀྱང་སྡུག་བསྔལ་གྱི་གྲོགས་ཡིན་པས་དང་ལེན་མི་བྱ། ཚུན་ཆད་ཀྱི་ལོངས་སྤྱོད་གང་ལ་ལོངས་སྤྱོད་ཀྱང་སྡུག་བསྔལ་གྱི་ལོངས་སྤྱོད་ཡིན། དགོན་པ་སོགས་གང་ན། དགོན་པ་སོགས་གནས་གང་དུ་གནས་ཀྱང་། སྡུག་བསྔལ་གྱི་གནས་དེ་ད་ལྟ། རང་རེ་དང་པོར་གྲྭ་ཚང་ནད་མེད་དེ་སྐྱིད་པོ་མ་བྱུང་ནད་མེད་གཞན་ཞིག་ཏུ་སོང་ནས་གཡས་བྲག་གི་རི་བོའི་ཁྲོད་དུ་ལྟ་བུ་སོང་། དེར་ཡང་ཡིད་དང་མཐུན་པ་ཞིག་མ་བྱུང་བ། གནས་སྐོར་ལྟ་བུ་སོང་བ་དེ་ལ་སྐྱིད་པོ་མ་བྱུང་ནས་ཕ་ཡུལ་དུ་སོང་བས་གཡས་བྲག་སོང་ནས་དེ་ལྟར་བྲལ་བ་དང་། ད་ལྟ་རེ་ཞིག་གང་ལའང་གཏམ་ཉུང་ན་ལྟོ་གོས་གཏམ་གསུམ་གྱིས་ངེས་པར་བྱས་ཏེ་གྲ་མ་འགྲིག་པའི་སྐད་ངན་ཚིག་རེ་རེ་མི་འབྱུང་ཡང་མི་འབྱུང་བ་ཡང་འཁོར་བའི་རྒྱུ་འབྲས་ཟེར་ན་མིའི་སྡུག་བསྔལ་ངོ་སྤྲོད་ཡིན། དེས་མ་བྲལ་ན་སྡུག་བསྔལ་ཐམས་ཅད་ནད་དང་གྲོགས་སོགས་ཀྱིས་མི་བྱས་ནས་འབྱུང་བ་དང་འཁོར་བ་ཟེར་བ། འཁོར་བ་ཟེར་བ་དེ་ཕ་ཚད་ཐག་རིང་ཞིག་ན་ཡོད་པར་གོ་ཉེན་ཡིན་པ་དེ་དང་མ་སོང་། སྔར་བྱས་པའི་སྡུག་བསྔལ་ཐམས་ཅད་ཀྱི་རྩ་བ་ཡང་འཁོར་བའི་རྒྱུན་ཡིན་པ་ཤེས་དགོས་པས། འཁོར་བ་དེ་ལས་མ་ཐར་ཕྱིན་ནས་གང་དུ་སོང་ཡང་སྔར་བྱས་པའི་སྡུག་བསྔལ་དང་མི་སྡུག་མྱོང་བ་ལས་མི་འབྱུང་གསུངས་ཀྱི་པ་ལྷ་མ་ཡིན་གྱི་སྡུག་བསྔལ་བསམ་པ་ནི་མི་འོང་ན། ལྷ་མིན་དུ་སྐྱེས་ན་བདེ་བ་ཇི་ཙམ་བདེ་བ་ཙམ་ཞིག་ཡོད་དམ་སྙམ་ན་དེར་སྐྱེས་ཀྱང་སྡུག་བསྔལ་ཁོ་ན་ལས། བཤེས་སྤྲིང་ལས། ལྷ་མིན་དག་ནའང་དེ་བཞིན་རང་བཞིན་ལྷ་ཡི། རང་བཞིན་གྱིས་ལྷ་ཡི་དཔལ་ལ་དང་བཅས་ཡིད་དུ་འོང་བའི་ལྷ་བློ་མེད། དེ་དག་བློ་དང་ལྡན་ནའང་འགྲོ་བ་ཡིན་པས་བཀྲེས་པས་ལྡན་པས་མཐོང་བ་མ་མཆིས་སོ་ཞེས་གསུངས། གནས་ནི་རི་རབ་ཀྱི་ཆུ་མཚམས་མན་ཆད། ན་བའི་ཆ་ནི་ཟླ་བའི་གྲིབ་མ་ལས་ལྷུང་མི་གཡོ་བ་དེ་གྲོང་ཁྱེར་ཞིག་གི་ལྷ་དང་རྒྱང་རིང་དུ་མ་གཏོགས། སྟེང་ཤག་འོག་ཤག་གི་ཚུལ་ལྟ་བུ་ཡོད། ལྷ་མིན་ནི་ཅི་རིགས་ལྷ་དང་ཆ་འདྲ་ཙམ། ལྷ་ལའང་འགྲན་མི་ཐུབ་ཀྱང་ལྷ་མ་ཡིན་ལ་བུད་མེད་མཛེས་མ་ཡོད་པ་ལྷས་འཕྲོག་པ་དང་ལྷ་ལ་ཕྱིར་མིག་གིས་མཐོང་སོགས་དཔལ་འབྱོར་ཆེ། ལྷ་མ་ཡིན་དུས་རྟག་ཏུ་ཕྲག་དོག་འབའ་ཞིག་གིས་སྡུག་བསྔལ་གྱིས་མི་གདུང་། རང་རེ་དགྲ་ཡི་དཔལ་འབྱོར་ཆུང་ངུ་ལ་ཕྲག་དོག་ཅུང་ཟད་སྐྱེ་སའང་མ་བདེ་བ་ཐུགས་ལ་ཉོན་ན་ལྷ་མ་ཡིན་ལྷའི་དཔལ་འབྱོར་ཆུང་ལ་མི་བཟོད་པ། འོང་བ་ལྟ་ཞིག་སྨོས་པས་ནམ་ཞིག་ན་ནད་མ་བདེ་ནས་ཐར་བར་ཕྱིན་པ་ན་ལྷ་ཡི་གླང་ཆེན་ས་སྲུང་གི་སྣ་བུས། ས་སྲུང་གི་བུས་སྣ་སུས་ཙམ་གྱིས་སྒྱོགས་རྡོ་ཆེན་པོའང་གཏོར་བ་དང་མཚོན་འཕངས་ཀྱང་ལྷ་རྣམས་ལས་རྐྱེན་མ་བྱས་ཀྱི་བར་མི་འགྲིག་ལྷ་མ་ཡིན་ནི་མཚོན་བྱེད་པ་ན་གང་དུ་གོ་ཆ་ཆེ་ནུས་པའི་ལྷ་མ་ཡིན་དུ་དུས་རྟག་ཏུ། ཕམ་པ་ཤ་སྟག་མ་གཏོགས་རྒྱལ་བའི་དུས་མེད་པ་ལྟ་བུ་ཡིན། རང་རེ་མི་ཡུལ་གྱི་དམག་དཔུང་སྟོང་བཞི་བཅུ་འདྲ་བ་ཉིད་ཐོབ་པ་ལའང་འཇིགས་སྐྲག་ཆེན་པོ་བྱེད་པ་ན་ལྷ་དང་དེ་དག་མ་ཐོབ་པ་དགོས་པ་ལ་བ་ཅིའི་ཕྱིར་མི་བྱེད་དེ་མི་འཇིགས་སྐྲག་ཚད་མེད་པ་ཡོད། ལྷ་མིན་གྱི་དམག་ལ་ནི་མ་ཤི་བར་དུ་དེ་དག་རྟག་ཏུ་འཐབ་རྩོད་བྱེད་དགོས་པའི་སྡུག་བསྔལ་དང་། མཚོ་ཀུན་འཐུང་ཞེས་པའི་ནང་དུ་ལྷ་མ་ཡིན་གྱི་དམག་དཔུང་ནི་མ་སོ་སོའི་གྲོགས་རྣམས་བསད་པ་སོགས་ཐམས་ཅད་མཐོང་བས་དེ་དག་གི་བུད་མེད་རྣམས་ཀྱང་ཁྱིམ་དུ་སྡུག་བསྔལ་གྱིས་མནར་བ། ལྷ་མིན་ནི་ཤེས་རབ་དང་ལྡན་ཡང་ལས་སྒྲིབ་ཅན་གྱི་རྟེན་ཡིན་པས་རྟེན་དེ་ལ་མ་དམ་པ་ཐོབ་པའི་སྐལ་བ་མེད། གསུམ་པ་ལྷ་ཡི་སྡུག་བསྔལ་བསམ་པ་ནི། འོ་ན་ལྷ་ཞེས་པ་དེ་ལས་བདེ་བ་ཞིག་ལུས་ཅན་དུ་འདོད་ལ་རྣམ་པ་ལ་མ་མཆིས་པོ་གདུང་བ་དང་སྤ་བཀོང་བ་དང་བཅས་ཏེ་སོ། བཅས་ཏེ་སུས་བཅུག་བགྱིས་པའི་སྡུག་བསྔལ་ཡོད། དང་པོ་ནི་མི་ཤེས་དོན་ནི་ལུས་ཀྱི་ཁ་དོག་མི་འགྱུར་མི་སྡུག་འགྱུར་བ། དང་པོ་དང་མི་དགའ་མི་སྡུག་དེ་ཉིད་དང་པོ་ཁོ་ན་དོན། ཆགས་སྡང་ལུས་དང་ནི་མི་མངོན་ཞེན་མེད་པའི་དངོས་བྱུང་ཞིག་གི་ངོ་། མཐོ་རིས་འཆི་འཕོ་ལྟུང་བྱེད་ཤི་ལྟས་ལྔ། ལྷ་ཡུལ་གནས་པའི་ལྷ་རྣམས་ལ་སྦྱོར་ཏེ་ས་དང་མི་རྣམས་ཤེས་པར་འགྱུར་བ་དང་། དྲན་པ་བྱེད་པའི་འཆི་ལྟས་རྣམས་དང་འདྲ་ཞེས་པ་དང་། རིང་བའི་འཆི་ལྟས་ལྔ་དང་ཉེ་བའི་འཆི་ལྟས་ལྔ་སྟེ་བཅུ་ཕོག་པའི་སྡུག་བསྔལ་ཡོད་དེ། ལུས་ཀྱི་བཀྲག་མདངས་ཉམས། གདན་སྟེང་སྡུག་བསྔལ་མི་འདོད་པ། ལུས་ཀྱི་མེ་དང་ཉི་མ་ཀུན་ལ་དྲན་པ་བྱེད་པ་མངོན་བྱུང་བ་སོགས་དང་། ལུས་ཀྱི་འོད་ཆུང་བ་ཁྲུས་ཀྱི་ཚེ་ལུས་ལ་ཆུ་ཆགས་པ། ཆུ་ཆགས་པ་གོས་རྒྱན་ལས་སྒྲ་མི་སྙན་པ་མིག་བཙུམ་པ་དང་ཡུལ་གཞན་ལ་སྦྱོར་བ་བྱས་ཏེ་ཕོག་པ་ན་གནས་ཁུག་ཁུག་ཅིག་ཏུ་ཉ་ཇེ་ཆེན་དུ་འདྲིལ་བ་དང་། སྨྲེ་སྔགས་འདོན་ཞིང་ལོག་ལ་སོ་སོའི་ཞག་བདུན་རེ་བརྒྱད་ཅིང་རིགས་ཤིག་ལྟ་བུ་མི་ལོ་350འི་རིང་། གཙོ་བོ་སྡུག་བསྔལ་མྱོང་བའི་ལྷག་པ་ལྷ་རྣམས་ལྷག་པ་སྐུ་གསུམ་པ་ཞེས་སྔར་གང་གི་རྒྱུ་ལ་རེ་བ་ད་ལྟ་གནས་སྐབས་གང་ཡིན་པ་འཆི་བའི་འོག་ཏུ་གང་དུ་འགྲོ་བ་དེ་མི་གསུངས་པ་ཞེས། ཕྱི་མར་གང་དུ་སྐྱེ་བ་ཞེས་ལྷའི་རྟེན་ལས་ལྷག་པ་སྔར་རང་རྒྱུ་མཚན་དུ་བྱས་ནས། ངེས་འབྱུང་དང་གཞན་སྡུག་བསྔལ་བ་རྒྱུ་མཚན་དུ་བྱས་ནས་སྙིང་རྗེ་སོགས་ཀྱི་དགེ་བ་སྣ་གཅིག་ཀྱང་མི་བྱེད་བསོད་ནམས་སྔར་བསགས་པ་ནི་ཆད་དེ་མི་བསགས་པར་འགྱུར་རོ། དེ་ཡང་དཔེར་ན་སྲང་བཅུ་རི་བའི་ཟན་ཞིག་གིས་ཐོན་པ་ན། གཞན་སྲང་གང་རི་བའི་ཟན་ཞིག་གིས་ཐོན་པ་དེ་ནི་བསོད་ནམས་ཀྱི་འབྲས་བུ་བཅུ་འགྱུར་གྱིས་འཕེལ་བྱས་པ་ཡིན་པ་ལྟར། ལྷ་ཡུལ་ན་ཡིན་པ་དེ་ཇི་བཞིན་དུ་བྱས་པའི་བསོད་ནམས་མང་པོ་ཟད་པར་འགྱུར་རོ། དེ་རྣམ་པ་རང་རེ་བསོད་ནམས་བསགས་པའི་དུས་ཡིན་གྱི། བསོད་ནམས་ཀྱི་འབྲས་བུ་ལ་འཕེལ་བྱེད་པའི་དུས་མིན་ཞེས་གསུངས་པ་ལྟར་ཡིན། དེའི་ཕྱིར་ལྷ་ཕལ་ཆེར་ཕྱི་མ་ངན་སོང་དུ་འགྲོ་བས། དེ་རིག་ནས་སྡུག་བསྔལ་ལྷག་པར་དུ་དེ་ལྷ་ཡི་གནས་ལུས་ལོངས་སྤྱོད་གྲོགས་སོགས་ཕུན་སུམ་ཚོགས་པ་དེ་ལས་བྲལ་ཏེ། ངན་སོང་དུ་སྐྱེ་བ་རིམ་གསུམ་གྱི་སྡུག་བསྔལ་དམྱལ་བ་ལས་16འགྱུར་གྱིས་ཆེ། རང་རེས་ཕྱི་མའི་སྐྱེ་བ་བཟང་ངན་ཐེ་ཚོམ་བཞིན་དུ་ཤི་ན་ངོ་ཐུག་དང་ཡིད་མི་བདེ་བ་དེ་ལ་ཡིན་ན་དེར་ངེས་པར་ངན་སོང་སྐྱེ་བར་ཐག་ཆོད་པ་མཐོང་བས་ཡིད་ཀྱི་ཀྱི་ཧུད། ཤིང་རྟ་སྣ་ཚོགས་འཚལ་ཞེས་ངེས་སོ། སོགས་སྐད་འདྲེན་ཅིང་འཆི་ལྟས་ཕོག་པའི་ལྷ་དེ་ལ། ལྷའི་བུ་དང་བུ་ཚོགས་ལྷ་གཞན་སུས་ཀྱང་མིག་གིས་བལྟ་བ་ཙམ་ཡང་མི་བྱེད་པར་རོ་བཞིན་དུ་སྤངས་ཏེ་གཅིག་པུར་འགྱུར་རོ། སྔར་འདྲིས་པའི་གྲོགས་དང་། རེ་ཞིག་ངའི་རྩར་ཅུང་ཞིག་སྡོད་དང་ཁོ་བོ་འཇིག་རྟེན་ཕ་རོལ་ཏུ་སྐྱེལ་ཅིག་མི་འདི་ནི་མི་ཉམས་ལོག་ལྟ་ལོག་སྐྱེ་མ་བྱུང་ན་ད་ལྟ་ཁྱེད་ཅག་མཐོང་བར་འདོད་ཅེས། སྙིང་རྗེ་ཅིག་སྐྱེད་དུ་མ་གནང་། མིག་གིས་བལྟ་བ་ཙམ་ཡང་མི་བྱེད་ལ། སྔར་འདྲིས་པའི་གྲོགས་བརྟན་པོ་དག་གིས་ཀྱང་རིམ་གོ་ནས་གཡོག་ཚོགས་ཀྱི་རྩེ་མོ་མི་གཏོང་གོ་ར་བྱས་ཏེ་ཁྱོད་འདི་ནས་ཕྱི་ཡི་ཕན་ཡོན་ནི་མི་ཡུལ་དུ་སྐྱེས་ཏེ་དེ་རིང་བསོད་ནམས་ཟད་ནས་སླར་ཡང་ལྷར་སྐྱེ་བར་གྱུར་ཅིག་ཅེས་སྨོན་ལམ་ཟབ་མོ་འདེབས་པ་ལས་གཞན་མི་བྱེད། དེའི་ཚེ་ང་མྱ་ངན་གྱིས་མི་རྣམ་པ་གསུམ་གྱིས་ཡིད་མི་བདེ་བ། གཞན་ཡང་ལྷ་བསོད་ནམས་ཆེ་བ་རྣམས་ཀྱི་གཟི་བརྗིད་དང་ཕུན་ཚོགས་རྣམས་ལྷ་བསོད་ནམས་ཆུང་བས་མཐོང་ན་སྤ་བཀོང་བྱེད་མི་ཤེས་ཏེ་འདོད་དུ་མི་འདོད་ཡིད་མི་བདེ་བ་ཆེན་པོ་མྱོང་བ་དང་། ལྷ་དང་ལྷ་མ་ཡིན་འཐབ་ཚེ་ཡན་ལག་སོགས་བཅད་དེ་གསོད་པའི་སྡུག་བསྔལ་དང་། ལྷ་དབང་ཆེ་བས་ཆུང་བ་རྣམས་རང་གི་གནས་ནས་བསྐྲད་པ་སོགས་ཀྱི་མི་སྡུག་ཁམས་གོང་མའི་ལྷར་སྐྱེས་ན་ནི་མི་འཆི་སྟེ་འཕོ་བའི་སྡུག་བསྔལ་མེད་མོད། འདུ་བྱེད་ཀྱི་སྡུག་བསྔལ་གྱིས་ནོན་ན་ཉོན་མོངས་དང་ནི་སྒྲིབ་པ་དང་གཞན་ལ་འཆི་འཕོ་བ་དང་གནས་པ་ལ་རང་དབང་མ་ཐོབ་པའི་གནས་ངན་ལེན་གྱི་སྡུག་བསྔལ། སྡུག་བསྔལ་བ་ཡིན་ན་ཚོགས་བརྒྱད་དང་ལྡན་པའི་གོ་ཆ་སོ་སོར་བསྲུང་བ་མེད་པའི་སྡུག་བསྔལ། སྡུག་བསྔལ་ལས་འདས་ཤིང་མི་བདེ་སྟེ་བདེ་བའི་དོན་བསྐལ་པར་གཡོ་མེད་གནས་པ་ཡང་། དེ་ཡང་ཤིན་ཏུ་ངེས་དོན་མེད། དེ་ནས་སླར་ཡང་ལྟུང་བར་འགྱུར་ཞེས་པ། གཟུགས་མེད་ལྟ་བུར་དང་པོར་སྐྱེས་ཚེ་སྐྱེས་སོ་སྙམ་པ་བསམ་པ་ཙམ་ཞིག་བྱུང་བ་ལས་ཏིང་ངེ་འཛིན་ལ་མཉམ་པར་བཞག་ནས་སྐྱེ་བ་མང་པོ་སོང་དེར་འཆི་བའི་ཚེ། གནས་འོག་མར་ལྟུང་བས་གནས་པ་ལ་རང་དབང་ཐོབ་པའི་སྡུག་བསྔལ། ལྷའི་རྟེན་དེ་ལ་སྔར་བསགས་པའི་བསོད་ནམས་ཟད་དེ་སླར་བསོད་ནམས་གསོག་པ་མེད་པས། ཚེ་འཕོས་ནས་གནས་འོག་ཏུ་སྐྱེ་བ་ན་སྔར་སོང་བའི་རབས་ཀྱི་རྒྱུན་འགགས་པས་ཤེས་རབ་མེད་པས་གླུ་ཆད་ནས་ཐུག་པ་ཅན་འབྱུང་བ་འགའ་ཞིག་ནི། བསམ་གཏན་གྱི་དངོས་གཞི་ལ་ཐར་པ་གྲུབ་ནས་དེ་ལྟ་བུའི་ཚེ་ཐར་པ་ཐོབ་པར་འོང་སྙམ་ཕྱིས་ཀྱང་ལེན་པ་མཐོང་བ་ན་ཐར་པ་ལ་སྐུར་འདེབས་ཀྱི་རྣམ་སྨིན་དུ། དེའི་ཕྱིར་དེར་སྐྱེས་ཀྱང་གནས་སྐབས་ཀྱི་མགོ་སྐོར་ལྟ་བུ་ལས་ཉེ་བའི་སོང་གང་ན་འདོད་པ་དང་། དེ་ལས་ནི་མི་ཡུལ་གྱི་དབུལ་པོ་རྒན་པོ་མ་ཎི་བགྲང་མཁན་ཞིག་གང་དེ་ནི་ཇི་ལྟར་མཁན། དེ་ན་རྒྱལ་མཆོག་སྐལ་བཟང་རྒྱ་མཚོས་འཁོར་གསུམ་འཁོར་བ་ཞེས་དྲན་པ་ལྕགས་སྲེག་གི་ཁང་པར་བཞུགས་སུ་གང་ན་འདུག་ཀྱང་། གང་དུ་ཕྱིན་ཀྱང་སྡུག་བསྔལ་གྱིས་ཟིན་པའི་སྙིང་ལ་སེམས་ཀྱང་རང་གི་གནས་སུ་འདུག་པ་གནས་ངན་འདིར་འཁྱམས་པའི་གནས་ཚུལ་དུ་གྱུར་པ་ཞེས་གསུངས་པ་ལྟར། འཁོར་བ་འདིར་ནི་མི་ཐུབ་སྲིད་རྩེ་ནས་མར། མནར་མེད་བར་དུ་གང་དུ་སྐྱེས་ཀྱང་ལྕགས་སྲེག་གི་ཁང་པ་ཐོག་ཏུ་འདི་ཀྱང་ལ་སོགས་གནས་པ་ཞིག་ནི་སྡུག་བསྔལ་ཁོ་ན་ལས་མ། དཔེར་ན་སྔར་མུ་གེ་བྱུང་བ་ན་བྱིས་པ་དག་གིས་མི་རྩམ་པ་སློང་བ་ལ་ཉུངས་མའི་རིགས་འགའ་སྤྲད་པ་དེ་ལྟར་ལ་མ་འདོད། དེ་ཡང་ཉུངས་མ་རེད་ཟེར་བ་དང་རྣམ་པ་མི་འདྲ་བ་ཙམ་ལས་གང་དུ་ཡང་སྡུག་བསྔལ་གྱི་རང་བཞིན་པ་ཐམས་ཅད་སྐྱིད་སྡུག་གཅིག་པ་བཞིན་ནོ། དོན་དུ་སྡུག་བསྔལ་གསུམ་གྱི་བར་མཚམས་མེད་པར་གནས་པའི་སྡུག་བསྔལ་གྱི་མཇུག་ཏུ་ལ་སྡུག་བསྔལ་གསུམ། སྡུག་བསྔལ་གྱི་མཇུག་ཏུ་ལ་སྡུག་བསྔལ་གསུམ་གསུངས། རང་ཅག་རྒན་པོ་ད་ལྟ་འཁོར་བ་འདིར་བདེ་བ་ཡིན་བསམ་པ་རྣམས་སྐྱེས་པ་དོན་དུ་སྡུག་བསྔལ་གྱི་རང་བཞིན་ཆགས་སྡང་བ་བཏང་སྙོམས་ཡིན་སྙམ་པ་རྣམས་དོན་དུ་སྡུག་བསྔལ་གྱི་རང་བཞིན་དེ་མ་འདྲེས་ཚ་བ་དེ་ལ་ཆུ་བསིལ་བ་ལྟ་བུ་རྣམས་གནས་སྐབས་བདེ་བ་ལྟར་སྣང་བ་ལྟ་བུ་ནི་འཁོར་བ་པ་རྣམས་ཀྱི་ཚོར་བ་བདེ་བ་སྟེ། ལམ་རིམ་ཆེན་མོའི་ཚིག་རེད་ཤག་ད་རེས། འདི་ནི་ནམ་ཞིག་པ་ན་ཡང་སྡུག་བསྔལ་སྐྱེས་པ་ན་འགྱུར་བའི་སྡུག་བསྔལ་ཡིན། དེ་བཞིན་དུ་ཟག་བཅས་ཀྱི་ཚོར་བ་བདེ་བ་ཐམས་ཅད་པ་དེ་དང་མཚུངས་ལྡན་གྱི་སེམས། ཚོར་བ་བདེ་བ་ཐམས་ཅད་དང་། དེ་དང་མཚུངས་ལྡན་གྱི་སེམས་སེམས་བྱུང་ཐམས་ཅད་དང་གང་ལའང་དམིགས་ནས་སྐྱེས་པའི་ཡུལ་ཟག་བཅས་རྣམས་ནི་འགྱུར་བའི་སྡུག་བསྔལ་ཡིན། མ་འདྲེས་ཚ་བ་དེ་མི་དང་པོར་སྐྱེས་ཙམ་ན། ཚ་བའི་གདུང་བ་དངོས་སུ་མེད་ཀྱང་ཚ་བའི་རང་བཞིན་དུ་ཡོད་མོད། འོན་ཀྱང་དེ་ལ་ཆུ་ལ་སོགས་པའི་ཚ་གྲང་གི་རེག་པ་གཉིས་ཀ་དང་མ་བྲལ་བའི་གནས་སྐབས་ལྟ་བུ་ནི་ཟག་བཅས་ཀྱི་ཚོར་བ་བཏང་སྙོམས་དང་། དེ་དང་མཚུངས་ལྡན་གྱི་སེམས་མེད་སེམས་བྱུང་ཡུལ་དང་བཅས་པ་རྣམས་ཀྱང་ལས་ཉོན་སྔ་མའི་གཞན་དབང་དུ་གྱུར་པ་ཕྱི་མའི་སྡུག་བསྔལ་དང་། ཉོན་མོངས་པ་ཕྱི་མ་རྣམ་པར་སྐྱེད་པའི་ས་བོན་རྗེས་སུ་འབྲེལ་ཞིང་ཀུན་ཏུ་འགྲོ་བས་ནད་ངན་ལྡན་ལྟ་བུ་རྗེས་སུ་འབྲེལ་བས་ན། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། མ་འདྲེས་ཚ་བ་དེ་ལ་ཚ་ཆུ་ལྟ་བུས་རེག་པ་ན་ཚ་བའི་སྡུག་བསྔལ་མངོན་དུ་སྐྱེས་ཏེ་ཆེས་སྡུག་བསྔལ་བ་ལྟ་བུ་ནི་མ་ཚོར་བ་སྡུག་བསྔལ་ཏེ། དེ་ལྟར་ལུས་སེམས་སྡུག་བསྔལ་བྱེད་པ་སོགས་ཀྱི་མི་ཚོར་བ་སྡུག་བསྔལ་རྣམ་པ་དུ་མ་དེ་དང་མཚུངས་ལྡན་གྱི་སེམས་མེད་སེམས་བྱུང་ཡུལ་དང་བཅས་པ་སྡུག་བསྔལ་གྱི་སྡུག་བསྔལ་ཏེ། དེ་ཡང་རང་ཚོད་སྡུག་བསྔལ་ཡིན་སྙམ་པ་རྣམས་སྡུག་བསྔལ་གྱི་སྡུག་བསྔལ། བདེ་བར་རློམ་པ་རྣམས་འགྱུར་བའི་སྡུག་བསྔལ་ཡིན་པས་བདེ་བ། དེ་བདེ་བ་མེད་པའི་རྟགས་ཀྱང་བདེ་བར་རློམ་པ་དེ་ཡུན་རིང་འགྲངས་རྣམས་སྡུག་བསྔལ་གྱི་བདེ་བའི་སྡུག་བསྔལ། སྔ་མ་ཆུང་རིམ་ནས་འགག་ཕྱི་མ་ཆུང་རིམ་ནས་སྐྱེས་པའི་བར་དུ་བདེ་བར་རློམ་པ་ཡིན་ནས་བར་ད་ལྟ་རང་རེའི་གྲིབ་མར་བསྡད་དྲགས་ན་འཁྱག་པ་ན་ཉི་མར། ཉི་མར་སོང་བས་རེ་ཞིག་བདེ་བ་དག་སྣང་མོད་དེ་ཡང་བདེ་བ་མེད་དེ་དེ་ཡིན། དཔེར་ན་སྡུག་བསྔལ་གྱི་དེ་ཇི་ལྟར་བསྟེན་པ་ཙམ་གྱིས་སྡུག་བསྔལ་ཇེ་འཕེལ་དུ་འགྲོ་བ་བཞིན་དུ་ཉི་མར་ཇི་ཙམ་བསྡད་པ་དེས་ཀྱང་མི་སྡུག་པ་དེ་རུ་འགྲོ་དགོས་པ་ལས་པའི་དེ་ལ་མི་འཇུག་པ་ཅུང་ཟད་ནས་སྡུག་བསྔལ་དང་དྲི་མ་འགྲོ་དགོས་པའི་དེའང་མ་མངོན་པ་མ་གཏོགས་སྡུག་བསྔལ་ཆུང་རིམ་ནས་སྐྱེས་པ་ཡིན་ནོ། དེ་བཞིན་དུ་ཕྱིན་ཆད་ནས་དང་བཅས་པ་ན་བདེ་བའི་སྡུག་བསྔལ་དང་མི་སྣང་བའི་སྡུག་བསྔལ་ཆེ་རིམ་ནས་འགག་བདེ་བའི་སྡུག་བསྔལ་ཆུང་རིམ་ནས་སྐྱེ་བས་མི་མངོན་པ་ཡིན་གྱི་དེ་སྐབས་སུ་སྡུག་བསྔལ་མེད་པ་མིན་ལ། དེ་བཞིན་དུ་དེ་བསྡད་པ་ལས་ཡང་སྡུག་བསྔལ་བ་ངོ་ནས་ཅམ་ཅམ་དགོས་ཀྱི་ལམ་ཞིག་ལམ་འགགས་ན་བདེ་བའི་སྡུག་བསྔལ་ཆེ་རིམ་ནས་འགག་ལམ་གྱི་སྡུག་བསྔལ་ཆུང་རིམ་ནས་སྐྱེས་པ་མ་མངོན་པ་ཡིན་ཞེས་པ་ནི་འཕེལ་བཞིན་པ་ཡི་དོན་ལ་ཇི་ལྟར་ལྡོག་པར་མཐོང་ན་དེ་ལྟར་སྡུག་བསྔལ་འཕེལ་ཞིང་ན་ལྡོག་པ་ཡོད་པ་མིན་ནོ་ཞེས་གསུངས། ཟག་བཅས་ཉེར་ལེན་གྱི་ཕུང་པོ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་འདུས་པས་འདི་གྲུབ་པའི་རྐྱེན་གྱིས་མི་སྡུག་བསྔལ་ཐམས་ཅད་ཀྱི་འགྲོ་ལུགས་གྱུར་པ་ཡིན། མདོར་ན་འཁོར་བ་འདིའི་སྡུག་བསྔལ་ཐམས་ཅད་འདིས་བསླངས་པས་མ་བྱུང་བ་སྟེ་དམྱལ་བའི་ཚ་གྲང་གི་སྡུག་བསྔལ་ཡང་དམྱལ་བའི་ཟག་བཅས་ཉེར་ལེན་གྱི་ཕུང་པོ་བླངས་པ་དེའི་རྐྱེན་གྱིས་བྱུང་ལ་ཡི་དྭགས་ཀྱི་བཀྲེས་སྐོམ་གྱི་སྡུག་བསྔལ་དང་ཡི་དྭགས་ཀྱི་ཉེར་ལེན་གྱི་ཕུང་པོ་དེ་ཉིད་བཟུང་བས་བྱུང་བ་དུད་འགྲོ་བོང་བུ་ལྟ་བུ་ཡང་བོང་བུའི་ལུས་གྲུབ། ཁལ་འགེལ་བ་དང་བོང་ཡུག་ཟད་པ་སོགས་ཀྱི་མི་སྡུག་བསྔལ་མྱོང་བ་ནི་རང་བཞིན་གྱིས་གྲུབ་པ། མདོར་ན་ཚེར་མ་གཅིག་ཟུག་པ་ན་མི་བཟོད་པའི་ན་ཚ་བྱུང་བ་ཚུན་ཆད་ཀྱང་ཉེར་ལེན་གྱི་ཕུང་པོ་འདིས་བསླངས་པ་ལས། དེ་ན་མེ་ཞི་བའི་རྒྱུ་ལུས་སེམས་མེད་འོ་རུ་ཞི་མི་དགོས་པ་ནི་དེའི་གུ་རུ་ཕོག་མ་ཟིན་པ་དེ་སྲིད་ལུས་སྡུག་བསྔལ་དང་མི་འབྲལ་བ་བཞིན། ཇི་སྲིད་ཟག་བཅས་ཉེར་ལེན་གྱི་ཕུང་པོའི་ཁུར་འདི་མ་བྲལ་བ་དེ་སྲིད་དུ་སྡུག་བསྔལ་གང་ཡང་རུང་བས་མི་མནར་བའི་སྐབས་མེད་པ་ཡིན་ནོ། ཁྱིམ་བདག་དཔལ་སྐྱེས་རབ་ཏུ་བྱུང་ཚུལ་དང་མཁན་པོ་མོའུ་འགལ་གྱིས་དཔལ་སྐྱེས་རྒྱ་མཚོའི་འགྲམ་དུ་ཁྲིད་དེ་མི་སྐྱེ་བ་སྔ་མའི་རོ་དང་རུས་པ་སོགས་པ་དེ་ནི་ཡིན་གྱི་ཉེར་ལེན་གྱི་ཕུང་པོ་ཞེས་པའང་ཚེར་མ་ལས་བྱུང་བའི་མེ་ལ་ཚེར་མའི་མེ་ཞེས་བྱ་བ། སྔ་མའི་ཉེར་ལེན་པ། སྔ་མའི་ཉེ་བར་ལེན་པ་ཉོན་མོངས་པ་ལས་བྱུང་བའི་ཕུང་པོ་ཡིན་པས་རྒྱུ་མིང་ལ་རྒྱུ་མིང་འབྲས་ལ་བཏགས་པ་དང་སྐྱེ་བ་ལ་རག་ལས་པས་མེ་ལ་ཚེར་མའི་མེ་ཞེས་པ། ཉེ་བར་ལེན་པ་ཉོན་མོངས་པ་ལ་རག་ལས་པའི་ཕུང་པོ་ཡིན་པས་རྣམ་པ་གྲོགས་མིང་གྲོགས་ཅན་ལ་བཏགས་པ་དང་སྨན་དང་། མེ་ཏོག་འབྱུང་བའི་ཤིང་ལ་སྨན་དང་མེ་ཏོག་དེ་དང་དེའི་ཤིང་ཞེས་བྱ་བ་ཡང་རང་ཉིད་ལས་ཉེ་བར་ལེན་པ། ཉོན་མོངས་པ་འབྱུང་བས་ན་འབྲས་མིང་རྒྱུ་ལ་བཏགས་པ་དེ་མིང་རྒྱུ་ཅན་གསུམ་མོ། ཕུང་པོ་འདི་ལ་སྡུག་བསྔལ་དང་ཉོན་མོངས་ཀྱི་རྟེན་ལས་གཏན་ཆགས་པ་ཡོད་པས་འདུ་བྱེད་ཀྱི་སྡུག་བསྔལ་དེ་ཡི་རྒྱུན་གྱི་རོ་སྡུག་བསྔལ་ད་ལྟ་མེད་པའི་སྐབས་རེ་མི་འབྱུང་ཡང་དེ་མ་ཐག་ཡང་སྒོ་སྣ་ཚོགས་ནས་མི་སྡུག་བསྔལ་མང་པོ་སྐྱེད་པར་བྱེད་ན་འདུ་བྱེད་ཀྱི་སྡུག་བསྔལ་སྡུག་བསྔལ་ཐམས་ཅད་ལ་ཁྱབ་པ་དང་སྡུག་བསྔལ་གཞན་གཉིས་ཀྱི་རྩ་བ་ཡིན། དེས་ན་འདི་ཡིས་ནི་སྐྱེ་བ་འདི་སྡུག་བསྔལ་གྱི་སྣོད་བྱེད་ལ་སོགས་ལ་དེར་སྐྱེ་བ་ཕྱི་མའི་སྡུག་བསྔལ་གྱི་སྣེ་འདྲེན་པའི་རྟེན་བྱེད་པའི་ཕྱིར་ཕུང་པོ་འདི་ནི་སྡུག་བསྔལ་ཀུན་གྱི་ནང་ནས་ངན་པ་སྟེ། འཁོར་བ་ཞེས་པའང་རང་ལ་དབང་རང་མེད་པ་ལས་ཉོན་ཡོད་པ་ངེས་ད་ལྟའི་ཉེར་ལེན་ཕུང་པོའི་ཁུར་བཟུང་ནས། སྲིད་རྩེ་ནས་མནར་མེད་ཀྱི་བར་དུ་སྐྱེ་བ་བླངས་ཏེ་ཡང་ནས་ཡང་དུ་འཁོར་བ་ལ་སྲེད་པ་བྱས་ནས་ཕུང་པོ་འདི་ཉིད་འཁོར་བར་འཇོག་པ་ཡང་རུང་བ། དེའི་ཕྱིར་འཁོར་བ་ལ་སྐྱོ་ཤས་སྐྱེ་བ་ནི། སྡུག་བསྔལ་འཁོར་བ་ཅན་ཕུང་པོ་ཟེར་དེ་འདི་ཡིན་ཟེར། ཟག་བཅས་ཉེར་ལེན་གྱི་ཕུང་པོ་འདི་ལ་སྐྱོ་ཤས་སྐྱེ་དགོས་ཤེས་ཁྱོད་ནི་སྡུག་བསྔལ་འདི་ལ་སྐྱོ་མ་སྐྱེ་ཀྱང་བར་དུ་འཁོར་བ་ལ་སྐྱོ་བ་རྣལ་མ་ནོ་གསུངས། གཉིས་པ་འབྲིང་དུ་བསྡུས་ཏེ་བཤད་པ་མཛད་པའི་ཉིན་15་པར་སློབ་དཔོན་ཆེན་པོ་འཕགས་པ་ལྷའི་ཞལ་ནས། སྡུག་བསྔལ་རྒྱ་མཚོ་འདི་ལ་མཐའ་རྣམ་པ་ཀུན་ཏུ་ཡོད་མིན་ན་ཕྱིས་ཀྱི་འདི་ནི་མི་འབྱུང་ན་འཇིགས་པ་ཞིག་ནི་ཞེས་འདྲེན་པ་མཛད་དེ། སྔོན་འགྲོ་ཀུན་སློང་བཅོས་པ་མདོར་བསྡུས་དང་དངོས་པོ་ཇི་ལྟར་གསུངས་པའི་ས་བཅད་རྣམ་པ་དུ་མ་དོན་དང་འཁོར་བ་ལས་ཐར་འདོད་ཀྱི་བློ་སྐྱེས་པ་ལ་སྐྱོ་ཤས་མཛད། སྐྱོང་ཚུལ་མདོར་བསྡུས་ཏེ་བསྟན་པ་ལ་མ་སྦྱོར་ཆོས་སོགས་འདྲ་བ་སྤྱི་བོ་བླ་མ་ལ་གོམས་བཞིན་པས། གོམས་བཞིན་དུ་འཁོར་བའི་སྡུག་བསྔལ་བསམ་པ་དུས་སུ་འཁོར་བའི་ཉེས་དམིགས་སྟོན་པའི་ཀུན་སློང་འདུལ་བ་དྲན་པ་ཡིད་བྱེད་སོགས་དང་དེ་ལྟར་སེམས་ཅན་གྱི་ཆོས་བརྒྱད་པའི་ཚེ་ནི། འཁོར་བའི་བདེ་སྐྱིད་ཐོབ་བྱ་སོགས་གང་དུ་ཡང་འདི་དག་ནི་བསླུ་བའི་ཆོས་ཅན་ཡིན་པས་སྡུག་བསྔལ་ཡིན་སྙམ་དུ་ཞེན་པ་ལོག་པ་ཞིག་དགོས་ཀྱི། ཁ་ཉེས་གོད་ཁ་སོགས་འཁོར་བའི་གྲ་མ་འགྲིག་པ་འགའ་ཞིག་གིས་སྡུག་བསྔལ་འབྱུང་ནི་ཡིན་ཅེས་པ་དང་། སྣ་ཐུང་སྤུ་གསོད་ཀྱི་ངེས་འབྱུང་གཟུགས་བརྙན་ཙམ་ཡིན་པ་འཁོར་བ་འདི་ལ་སྐྱེས་པའི་སྡུག་བསྔལ་རྒྱ་ཆེ་ཁོ་ན་ལས་མ་འདས། ཕྱིན་ཆད་སྡུག་བསྔལ་མྱོང་བ་མི་འདོད་ན། སྐྱེ་བའི་རྒྱུན་གཅོད་དགོས། འཁོར་བ་ལ་རྒྱུན་ཞིག་སྐྱེས་ནས་མི་དགེ་བ་འབྱུང་བ་ཉིད་ལ་ངེས་འབྱུང་གི་བསམ་པ། ཐར་པ་དོན་གཉེར་གྱི་བློ་ཡང་དེ་ཡིན། དེས་ན་རྗེ་ཙོང་ཁ་པས་དེ་ལྟར་གོམས་པས་འཁོར་བའི་ཕུན་ཚོགས་ལ། ཡིད་མི་སྐྱེ་ཞིང་ཙམ་ཡང་མི་སྐྱེ་ཞིང་། ཉིན་མཚན་ཀུན་ཏུ་ལྡང་བ་བྱུང་ཚེ་ངེས་འབྱུང་སྐྱེས་པ་ལགས། ཞེས་དང་། འཁོར་བ་ལ་ཞེན་སྐྱེས་པས་རྟེན་བཟང་པོ་བཙལ་བ་དང་། ཟས་ཞོར་བཀུར་སྟི་སོགས་བྱེད་པ་ལ། འདི་ཐམས་ཅད་མི་རྟག་པ་ཡིན། འདི་ཐམས་ཅད་སྡུག་བསྔལ་བ་ཡིན་སྙམ་དུ་ཡིད་འབྱུང་བསྣན་པས་མི་འོང་བ་ཞིག་སྔ་མ་ནས་ཡོད་ཅེས་གསུངས་པ་བཞིན་དུ། འཁོར་བའི་ཕུན་ཚོགས་ཞེས་གསུངས་པ་དང་། ཇེ་ཆེར་འགྲོ་བ་ཞིག་དགོས། དེ་བཞིན་དུ་འཆི་བས་ཟིན་པའི་ཚེ་འདིའི་གྲོགས་དང་འབྱོར་པ་ཚོགས་དང་འགྲོགས་པ་ཚོ་ནི་ཡིད་མི་གཏོང་བ་སྣ་ཐུང་གི་མི་རྟག་པ་ཞེས་ཚེ་འདིའི་སྣང་ཤས་མངོན་དུ་གྱུར་པ་ཡིན་ནོ། དེས་ན་ངེས་འབྱུང་གི་བསམ་པ་རྣམ་དག་ཅིག་རྒྱུད་ལ་སྐྱེ་ཐབས་བྱེད་པ་གལ་ཆེ་ན། རང་ཉིད་ཙམ་ཡིན་ཕྱིར་རྫོགས་པ་སངས་རྒྱས་ཀྱི་གོ་འཕང་ཡིན་པས། དེ་འོང་བ་ན་དེ་འོང་བ་ལ་སྙིང་རྗེ། དེ་འོང་བ་ལ་མ་ཆེས་ན་རིམ་བཞིན་མངོན་དུ་འགྲོ་དགོས་པས། འཁོར་བའི་སྡུག་བསྔལ་རང་རྒྱུད་དུ་གོམས་པའི་ངེས་འབྱུང་དང་གཞན་ལ་གོམས་པའི་སྙིང་རྗེ་སྐྱེ་དགོས་པས། སྐྱེས་བུ་ཆེན་པོའི་སྐབས་ཀྱི་ངེས་འབྱུང་སྒོམ་པ་མེད་དུ་མེད། ལྷག་པར་སྐྱེས་བུ་འབྲིང་གི་སྐབས་སུ་ངེས་འབྱུང་འདྲེན་པ་ལམ་གྱི་གཙོ་བོ་ཞིག་ཡིན་པས། འདིའི་རྒྱུད་ལ་གསུངས་པ་འདི་པའི་དགེ་བ་ཞིག་ཏུ་ཐར་པའི་མྱུར་རོ་ཡང་ལམ་གྱི་གཙོ་བོ་འདི་ལྟ་བུ་བཅོས་མ་ཚུན་ཆད་རྒྱུད་ལ་མ་སྐྱེས་ཀྱི་བར་དགེ་བ་གང་བྱས་པའི་ཞིང་གི་མཐུ་ལ་བརྩོན་པ་འགའ་རེ་མ་གཏོགས་ཕལ་ཆེར་འཁོར་བའི་འཁོར་ལོ་བསྐོར་བ་ཡིན་ཏེ། ལམ་གྱི་གཙོ་བོ་རྣམ་གསུམ་ལ་མི་བྱེད་པར་ལོགས་སུ་བཞག་ནས་ཆོས་ཟབ་མོ། ཆོས་ཟབ་པོ་ཟབ་མོ་རྩ་རླུང་སྒོམ་པ་དང་ལྷ་སྒོམ་པ་སྔགས་བཟླས་པ་སོགས་ཇི་ཙམ་ལ་བརྩོན་ཀྱང་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་པའི་ལམ་གྱི་ཕྱོགས་ཙམ་དུ་ཡང་མི་འགྲོ་བས། དེས་བསྡུས་པའི་དོན་མེད་པའི་ངལ་བ་དང་ཟབ་པ་ཟབ་མོ་སྐད་ཟེར་བ་རྣམས་ལ་རེ་ཞིག་བཞག་ནས་ཐོག་མར་ངེས་འབྱུང་བྱང་སེམས་ཡང་དག་པའི་རྩ་བ་གསུམ་ལ་ཅི་ནུས་སུ་འབད་པ་གལ་ཆེ། གཉིས་པ་ཐར་པར་བགྲོད་པའི་ལམ་གྱི་རིམ་བཞིན་གཏན་ལ་དབབ་པ་ལ་གཉིས། ཀུན་འབྱུང་འཁོར་བའི་འཇུག་ལམ་ཟབ་མོ་དང་། ཐར་པར་བགྲོད་པའི་ལམ་གྱི་རིམ་བཞིན་གཏན་ལ་དབབ་པ་དང་པོ་ལ། འོ། ད་ངས་ད་ཕར་འགྲོ་མི་འགྲོ་གི། ཞྭ་དམར་ལམ་རིམ་ད། གཉིས་པ་ཐར་པར་བགྲོད་པའི་ལམ་གྱི་རིམ་བཞིན་གཏན་ལ་དབབ་པ་ལ་གཉིས། འཁོར་བའི་རྩ་བ་གཅོད་ཚུལ་མི་ཤེས། གཅོད་ཚུལ་ཤེས་པའི་ཕྱིར་ཀུན་འབྱུང་གི་འཇུག་རིམ་བསམ་པ་དང་། ཐར་ལམ་གྱི་རིམ་བཞིན་གཏན་ལ་དབབ་པ་དངོས། གསུམ་པ་དང་པོ་ལ་གསུམ་པ་ཉོན་མོངས་པའི་རྗེས་སུ་བའི་དེའི་ལས་སོ། བཞི་པ་ལ་གཉིས་སུ་སྦྱོར་བའི་གསུམ་པ་དང་པོ་ནི། འཁོར་བ་སྡུག་བསྔལ་གྱི་ཕུང་པོ་འགྲུབ་པའི་རྒྱུ་ལ་ལས་ཉོན་གཉིས་དགོས་ཀྱང་ཉོན་མོངས་ནི་ལས་ཀྱི་རྩ་བའང་ཡིན་ཏེ། སྲིད་པར་སྐྱེ་བ་འཕེན་བྱེད་ཀྱི་ལས་ཀུན་ནས་སློང་མཁན་ཡང་མ་རིག་པ་སོགས་ཉོན་མོངས་ཡིན་ལ། ལས་དེར་གསོས་འདེབས་མཁན་ཡང་སྲེད་ལེན་གྱི་ཉོན་མོངས་ཡིན་པས་ལས་བསགས་གསོག་དང་ཆེས་ནུས་པ་མཐུ་ཆེན་དུ་གྱུར་པ་དེ་ཉོན་མོངས་པ་ལ་ཉོན་མོངས་ལ་རག་ལས་པས་སོ། དེས་ན་འཁོར་བའི་སྡུག་བསྔལ་སྤོང་བར་འདོད་པ་རྣམས་ཀྱིས་དེའི་ངོ་བོ་ཚེར་མ་འདོན་པ་ལྟར་སྙིང་སྤོང་མི་ནུས་པར་ཤེས་ནས་སྡུག་བསྔལ་གྱི་རྒྱུ་སོགས་ཉོན་མོངས་པའི་གཉེན་པོ་བསྟེན་པ་གལ་ཆེ་ལ། དེ་ཡང་ཉོན་མོངས་ངོ་ཤེས་པ་ལ་རག་ལས་པས། འདི་ལ་གཞི་ཉོན་མོངས་ངོས་བཟུང་བ་དང་ཇི་ལྟར་སྐྱེ་བའི་རིམ་པ་དང་། ཇི་ལྟར་སྐྱེ་བའི་རིམ་པ་དང་། ཉོན་མོངས་པའི་རྒྱུ་དང་ཉོན་མོངས་པའི་གཉེན་པོ། དང་པོ་ལ་ཉོན་མོངས་སྤྱིའི་མཚན་ཉིད་ནི། ཆོས་གང་སྐྱེས་པ་ན་སེམས་རྒྱུད་རྣམ་གཡེང་དང་ཕྱིན་ཅི་ལོག་དང་རྒོད་པ་དང་རྨུགས་པ་དང་བག་མེད་པ་དང་འཛིན་པ་མེད་པ་རྣམས་ལས་གང་ཡང་རུང་བས་རབ་ཏུ་མ་ཞི་བར་བྱེད་པའོ། ད་རྗེ་རིན་པོ་ཆེ་ཡང་ད་དགོངས་པ་རབ་གསལ་ནང་ལ་གསུངས་པ་ནང་བཞིན་བྱས་ནས་ལུགས་འདིའི་ཉོན་མོངས་པའི་འཇུག་ཚུལ་ཐུན་མོང་མ་ཡིན་པ་ཞེས་གསུངས་པ་ནང་བཞིན་གྱི་ཉོན་མོངས་ཕྲ་རགས་བྱ་ཡ་དེ་ཡང་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་དེའི་ཁུངས་གཏུགས་ས་དེ་ད་བཞི་བརྒྱ་པའི། བཞི་བརྒྱ་པ་དང་བཞི་བརྒྱ་པའི་ཨ་ནི་འགྲེལ་པ་དཔལ་ལྡན་ཟླ་བ་གྲགས་པས་མཛད་བཞག་པ་དང་། དེ་གཉིས་ཀྱི་ནང་ནས་གསུངས་བཞག་པ་ད་དེ་རེད་ཤག་ཉོན་མོངས་ཀྱི་རིགས་གཅིག་བདེན་འཛིན་དང་མཚུངས་ལྡན་དུ་ཡོད་དེ་ངེས། ཉོན་མོངས་པ་རིགས་གཅིག་བདེན་འཛིན་གྱི་རྒྱུ་བྱས་ནས་དེ་ལས་སྐྱེས་དེ་ངེས་གཅིག་ས་ཉོན་མོངས་པ་རིགས་གཉིས་ཡོད་བསྡད་པ་གཅིག་ད་ག་ནང་བཞིན་དགོངས་པ་རབ་གསལ་གྱི་དབུ་དེ་དམིགས་རྣམ་ཅན་གྱི་ཉོན་མོངས་ཟེར་ནས་ཅིག་གསུང་གི་འདུག་ག་འོ་ད་དེ་ཚོའི་གྲས་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ས་ད་དེ་ཚོའི་གྲས་དེ་ཉོན་མོངས་པ་སྤྱིའི་མཚན་ཉིད་གང་བློ་ག་འདྲ་ཞིག་སྐྱེས་པ་ཡིན་ན་སེམས་རྒྱུད་རབ་ཏུ་མ་ཞི་བར་བྱེད་པ་ཟེར་དེ་ཕལ་ཆེར་ཉོན་མོངས་རགས་པ་དེ་ཚོ་དབང་དུ་བྱས་པ་མིན་འགྲོ་བསམ་འདྲ་དྲན་ཡོང་གི། བདེན་འཛིན་དང་མཚུངས་ལྡན་དུ་ཡོད་དེ་ཉོན་མོངས་ཕྲ་བ་དེ་ཚོའི་གྲས་དེ་དཔེར་ན་རང་རྒྱུད་པ་མན་ཆད་ཀྱིས་ཕལ་ཆེར་བློ་དོན་བསྡུས་ལ་བརྩི་གི་མ་གཏོགས་ཉོན་མོངས་ཕལ་ཆེར་བརྩི་གི་མ་རེད་པ། བྱས་ཙང་ཁོ་དེ་ཚོའི་གྲས་དེ་ཡང་ད་མངོན་པ་ཀུན་བཏུས་ནས་གསུངས་བཞག་པ་དེ་ཚོའི་གྲས་དེ་ད་ཉོན་མོངས་ཕྲ་རགས་དབྱེ་འབྱེད་དང་བཟང་དང་འདི་དཔེ་གལ་ཆེན་པོ་རེད། དེ་དག་གིས་མ་ཞི་བར་བྱེད་ཚུལ་ཡང་རྒྱལ་སྲས་མར་ལས་གསུངས་པ་ལྟར་ཉོན་མོངས་གང་ཞིག་རྒྱུད་ལ་སྐྱེས་ཙམ་ནས་སེམས་འདོད་ཡོན་ལ་རྣམ་པར་གཡེང་བར་བྱེད་པའམ་གཙང་བདེ་རྟག་བདག་སོགས་ཕྱིན་ཅི་ལོག་ཏུ་འཛིན་པར་བྱེད་པའམ། སྡུག་པའི་ཡུལ་ལ་རྣམ་པར་ཁྲོ་བས་རྒོད་པར་བྱེད་པའམ་ནང་དུ་སེམས་མི་གསལ་བས་རྨུགས་པར་བྱེད་པའམ་ཟག་པ་དང་བཅས་པའི་ཆོས་རྣམས་ལ་སེམས་བཟུང་བ་བག་ཡངས་སུ་གཏོང་བས་བག་མེད་པར་བྱེད་པའམ། མི་དགེ་བའི་ཆོས་རྣམས་ལ་རང་ངམ་གཞན་རྒྱུ་མཚན་དུ་བྱས་ནས་མཚམས་མེད་པར་བྱེད་པ་གང་རུང་གིས་མ་ཞི་བར་བྱེད་པ་ལ་གོ་དགོས། མ་ཞི་བར་བྱེད་པའི་དོན་མདོར་དྲིལ་ན་ཉོན་མོངས་གང་རྒྱུད་ལ་སྐྱེས་ཙམ་ནས་སེམས་ཡང་དག་པར་ལམ་ལ་འཇུག་ཏུ་མེད་དེ་ཕྱིན་ཅི་ལོག་གི་ཡུལ་ལ་རང་དབང་མེད་པར་སྦྱོར་བས་ལས་སུ་མི་རུང་བར་བྱེད་པའི་དོན་ཡིན། ཀུན་བཏུས་དག་ཊཱིཀ་ལས་སེམས་རྒྱུད་རབ་ཏུ་མ་ཞི་བ་ནི་སྡུག་བསྔལ་བདེན་པ་ཡིན་ལ་དེ་བྱེད་པའི་གཙོ་བོ་ནི་ཉོན་མོངས་སོ་ཞེས་གསུངས་པ་ལྟར་ནམ། དེ་གསུངས་པ་ལྟར་ན་མ་ཞི་བར་བྱེད་པ་ཞེས་པ་ཉོན་མོངས་ཀྱིས་སེམས་སྲིད་པར་འཆིང་བར་བྱེད་པའི་དོན་དུ་གོ་དགོས་པ་འདྲ། འོ་ད་གོ་བ་ལེན་སྟངས་མི་འདྲ་གསུངས་འདུག་བ། མ་ཞི་བར་བྱེད་པ་ཞེས་པ་ཉོན་མོངས་ཀྱིས་སེམས་སྲིད་པར་འཆིང་བར་བྱེད་པའི་དོན་དུ་གོ་དགོས་པ་འདྲ། ཉོན་མོངས་སོ་སོའི་མཚན་ཉིད་ལ་བཅུ་ལས་འདོད་ཆགས་ནི་ཁམས་གསུམ་དུ་གཏོགས་པའི་ནང་གི་ཡུལ་ཉེ་བར་གནས། ཉེ་བར་ལེན་པའི་ཕུང་པོ་ལྔའམ་མིང་གཞིའི་ཕུང་པོ་དང་། ཕྱིའི་ཡུལ་གནས་དང་ཕྱིའི་ཡུལ་གནས་དང་ལོངས་སྤྱོད་པའི་ཡིད་དུ་འོང་བ་ལ་དམིགས་ནས་ཞེ་སྡང་ཤས་ཆེན་པོའོ། རི་ལ་ནུ་མ་ཆུ་དབྱུང་དཀའ་བ་དང་འདི་ཡང་རང་གི་དམིགས་པ་ལ་ཞེན་ཅིང་ཆེས་པས་ནི་འབད་པ་ཆེན་པོས་ཀྱང་དམིགས་པ་དེ་དང་རང་ལ་དགའ་བའི་རྒྱུ་མཚན་ཡིན་པའི་རྗེས་སུ་ཆགས་པ་སེལ་བའི་ཟག་བཅས་ཀྱི་དངོས་པོ་ཡིད་དུ་འོང་བ་དང་ནི་དོན་དུ་གཉེར་བ་ཞིག་ལ་འདོད་ཆགས་སུ་ངོས་འཛིན་དགོས་པས། ད་ལྟ་བླ་མ་དང་ཆོས་ལུགས་ལ་དད་པ་ཆེ་ཟེར་བ་ཕལ་ཆེར་འདི་དང་ནོར་ཉེན་ཆེ་བར་སྣང་། རྒྱལ་ལ་སོགས་ལ་ཆགས་པ་ཕྲ་ཞེས་གསུངས་བཞག་སྟེ། རྒྱལ་བ་ལ་དམིགས་པའི་དད་པ། ཡང་བདེན་འཛིན་དང་མཚུངས་ལྡན་དུ་ཡོད་པ་དང་། ཡང་བདེན་འཛིན་གྱི་ཐད་ཀར་དྲངས་པ་དེ་ཚོའི་གྲས་དེ་ཡང་ཉོན་མོངས་ཅན་ཆགས་ཀྱི་ཡོད་རེད། ས་ཉོན་མོངས་ཅན་གྱི་དད་པ། ཉོན་མོངས་ཅན་གྱི་སྙིང་རྗེ་ཡོང་བསྡད་ཀྱི་འདུག་ག། འོ་ད་དེ་ཚོའི་གྲས་དེ་ཁོ་ད་ཞིབ་ཚགས་པོ་ཞིག་གིས་ད་བསམ་བློ་བཏང་བ་དེ་ནི་སོ་སོའི་མྱོང་བ་ལ་བསྐུར་གྱིན་དགོས། ད་དེ་ཚོ་ཡོང་བ་ལ་ཡང་སྔོན་ལ་བདེན་འཛིན་ཟེར་ཡ་དེ་ཅིག་ངོ་འཕྲོད་ཡ་རུ་ཅིག་ད་བདེན་འཛིན་ངོ་འཕྲོད་པ་ཟེར་ཡ་དེ་ཡུལ་གྱི་གནས་ལུགས་ངོ་བོ་ཉིད་ཀྱིས་གྲུབ་ཡོད་མེད་ཟེར་ཡ་དེ་ཚོའི་གྲས་དེ་ད་ཞིབ་ཞིབ་འདྲེས་ཏེ་བཞག་དེ་དེ། ངོ་བོ་ཉིད་ཀྱིས་མེད་བསྡད་པ་དེ་གུ་རུ་གི་བསམ་བློ་འཁོར་ཡིན་ན། ཨ་ནི། ང་ཚོ་དགོངས་པ་རབ་གསལ་ནང་ལོགས་ལ་ཡ་ག་རེ། བཏགས་མེད་ག་རེ་དེ། ཅིག་མེད་བཏགས་ཡོད་དུ། ཆོས་ཐམས་ཅད་རྟོག་པས་བཏགས་ཙམ་ཡིན་པའི་བཏགས་ཡོད་ཁོ་ན། དེའི་ལྡོག་ཕྱོགས་ངོ་བོ་ཉིད་ཀྱིས་ཡོད་པར་འཛིན་པ་དེ་ནི་གསལ་པོ་ཆགས་ཡོད་དེ་ཚོ་གྲས་དེ་རེད་ཤག་འོ་དེ་འདྲ་ཡིན་དུས་ཙང་ནས། འདིའི་གཞུག་དེ་སྣ་ཚོགས་ཡིད་དགའ་མེ་ཏོག་ཁ་ཕྱེ་ཞིང་། གསེར་གྱི་ཁ་མཆོག་འབར་བ་འདི་འོ་འདི་འདྲ་བ། དེ་དག་གིས་ག་ས་ཅི་ས་དེ། འོ་ད། བྱས་ནས་ག་ད། རྣམ་རྟོག་བཀོད་པ་རེད་ཟེར་གསུངས་ཤིག་འདུག་ག། དོན་འདི་ལ་བྱེད་པོ་འགའ་མེད་དེ། རྟོག་པའི་དབང་གིས་འདི་དག་རྣམ་བརྟགས་ཏེ་ཞེས་གསུངས་པ་ནང་བཞིན་རེད། འོ་འདི་འདྲ་ཡིན་དུས། ད་རྟོག་པ་ཐ་མ་ཞིག་འཆམ་ཐོན་ཡོང་གི་རེད་དེ། ཕྱིའི་ཡུལ་གནས་དང་ལོངས་སྤྱོད་པའི་ཡིད་དུ་འོང་བ་ལ་དམིགས་ནས་པའི་སྤྱི་ཚོགས་བྱང་ཆུབ་པའི་ཆེན་པོ་རབ་ཏུ་འདྲིས་པར་བྱེད། འོ་དེ། ད་ལྟ་བླ་མ་དང་ཆོས་ལུགས་ལ་དད་པ་ཆེ་ཟེར་བ་ཕལ་ཆེར་འདི་དང་ནོར་ཉེན་ཆེ་བར་སྣང་། ཨ་ནི་དད་པ་དང་ཞེན་ཆགས་དང་དད་པ་དང་དགའ་ཞེན་ཟེར་ཙང་ནི་ཞེན་ཆགས་གང་སླེབས་ཡོང་གི་འདུག་ག། འདོད་ཆགས་གང་སླེབས་ཡོང་གི་འདུག་ག། ཕྱོགས་ལྷུང་གང་སླེབས་ཡོང་གི་འདུག་ག། དེ་ཚོ་ཞིབ་པོ་གཟབ་གཟབ་བྱེད་དགོས་རེད་ཤག། ནོར་ཉེན་ཆེ་བར་སྣང་། ཆགས་པ་འདིས་འཁོར་བ་ལ་ཡིད་འབྱུང་སྐྱེ་བའི་གེགས་བྱས་ཤིང་། ཞེ་སྡང་དང་ཕྲག་དོག་སོགས་ཉོན་མོངས་གཞན་རྣམས་འདྲེན་པ་དང་། ཇི་ཙམ་གྱིས་ཡུལ་དེ་ལ་དམིགས་ནས་ཆགས་པ་ཆེ་བ་དེའི་ཚོད་ཀྱིས་དེའི་འགལ་རྐྱེན་ལ་སྡང་བའི་བློ་ཡེ་ནས་ཡོང་བསྡད་ཡག་ཅིག་གི་ཁོ་ཞེ་སྡང་སྐྱེ་ཡག་གི་འདྲེན་བྱེད་རུ་གཅིག་དེ་འདོད་ཆགས་ཀྱི་ཅིག་ཡོད་པ་ཕལ་ཆེར་གསལ་པོ་རེད་ཤག། གཞན་རྣམས་འདྲེན་པ་དང་། དགེ་མི་དགེའི་ལས་གསར་དུ་གསོག་པ་དང་སྔར་བསགས་ལ་གསོས་བཏབ་ནས་ནུས་པ་མཐུ་ཅན་དུ་བྱེད་པའི་འཁོར་བའི་རྒྱུ་གཙོ་བོ་ཞིག་ཡིན་སོགས་གསུངས་ཤག། ཁོང་ཁྲོ་བ་ནི་རང་དང་མི་མཐུན་པའི་སེམས་ཅན་རྣམས་དང་ནད་ཀྱི་ཟུག་རྔུ་ལྟ་བུ་རང་གི་རང་རྒྱུད་ཀྱི་སྡུག་བསྔལ་དང་མཚོན་དང་ཚེར་མ་སོགས་སྡུག་བསྔལ་གྱི་གནས་རྣམས་ལ་དམིགས་ནས་ཀུན་ནས་མནར་སེམས་པའམ་གནོད་པ་བྱ་བར་སེམས་པའོ། ཁྱེད་རང་ཚོ་ཁ་ཤས་ཕལ་ཆེར་གོ་མྱོང་ཡོད་རེད། ཡང་འདི་ང་འདི་ཡང་སྒྲུང་ཅིག་བཤད་རྒྱུ་ཡོད། སྔ་མོ་ལྷ་ས་ཡ། སྐུ་མདུན་སྐུ་གོང་མའི་སྐབས་ནས་ཡོད་བསྡད་པའི་མོ་ཊ་ཅིག་ཡོད་རེད་པ། མོ་ཊ་གསུམ། ཨོ་མོ་ཊ་དེ་ཚོ་གྲས་དེ། ཡང་ཅིག་བོད་སྐད་ཁོ་རྫོང་རྫོང་སྐྱོན་ཤོག་ཨ་མ་ཁ་ད་མོ་ཊ་གཏོང་མཁན་ཅིག་ཀ་ལོན་སྦུག་ནས་མི་ཅིག་སླེབས་པ་རེད། སྙིང་རྗེ། མི་དེ་མགོ་དམར་ཅིག་ཡོད། རླུང་ལངས་སི་སི་ཅིག་ཡོད་རེད། ཁོ་སྙིང་རྗེ། ཁོ་ད་པ་ད་ཅིག་རེད་སྙིང་རྗེ་དེ། བྱས་ནས་འོ་ད་ཉི་མ་གཅིག་མོ་ཊའི་འོག་དེ་བ་སྐྱོན་རུ་གཅིག་ཁོ་བཟོ་བཅོས་རུ་བརྒྱབ་བྱས་མོ་ཊའི་འོག་ལ་མར་འཛུལ་བྱས་ཨ་ནི་མོ་ཊ་བཟོས་པ་རེད། མོ་ཊ་བཟོ་གི་བསྡད་ཤག་ས། ཨ་ནི་མོ་ཊ་བཟོ་གི་བཟོ་གི་ལ་ཡ་དེ་བ་ཅིག་ལ་ཡ་ཁོ་མགོ་དམར་དེ་མགོ་དེ་དེ་བ་ཅིག་ཐུག་རག་འདུག་ག། མོ་ཊའི་འོག་དེ་མགོ་འདུག་ས་ཐུག་མགོ་རླུང་ལ་ནི་ ལྟབ་རྒྱུག་རྒྱག་གི་ས་ཡ་ཏང་ཏང་ཟེར་ཁོས་ལྟབ་རྒྱུག་ཁོ་རང་གྱོང་རག་གི་རེད་མ་གཏོགས་མོ་ཊར་ག་གེ་གནོད་ཡ་ཡོད་མ་རེད་ཁོ། རླུང་ལབ་དུས་ཙ་ནས་ཨེ་ནི་ཕ་གི་ཅིག་ཕ་གི་ག་ཚོད་རེད། ཡིན་མིན་གྱི་བློ་ཟེར་གི་བསམ་བློ་ཟེར་གི་ཡོད་མ་རེད། ད་ཁོ་རླུང་ལངས་མདོག་ཁོ་རའི་སྒང་འགྲོ་བསྡད་དུས་ཅི་ཙང་དངོས་གནས་བྱས་ན་ཁོ་རང་མགོ་ན་རོགས་རེད་མ་གཏོགས་ག་གེ་ཆོ་མི་འདུག་བ། དེ་ཨ་དེ་འདྲ་རེད། ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་འཁྲུག་པ་རྒྱག་མཁན་ཚོ་འདྲ་མང་ཆེ་ད་ག་རེད་ཤག་རླུང་ལངས་ནས་ཡིན་དུས་ཙ་ནས་ཨེ་ནི་དེ་ཕུགས་ལ་རང་ལ་གནོད་ཀྱི་ཡོད་ཤག་ཁྱོན་ཚང་མ་འཁོར་བྱས། ཨ་ནི་ཁ་ཐུག་དེ་ཅིག་བསད་གཏུབ་ཅིག་བྱ་བྱུང་ན་ཡིད་རུ་འཕྲལ་དུ་ཅིག་ཚིམ་པར་ཕྲན་བུ་ཞིག་ཡོང་བསྡད་ཡ་ཅིག་ད་དེ་དེ་ད་དངོས་གནས་དྲང་གནས་ཁོ་གི་ག་ཟེར་དགོས་རེད། ཉོན་མོངས་ཤུགས་ཆེན་པོ་སྐྱེས་པ་ཡིན་ན་ཁ་ཐུག་དེ་སྨྱོན་པའི་བཟོ་འདྲ་ཆགས་ནས་ང་རང་ཚོ་མིའི་ཀླད་པ་ལ་ཡ་ཆོས་རབ་ཏུ་རྣམ་པར་འབྱེད་ཡག་གི་ཅིག་ཕ་གི་ཡང་དག་པ་དང་ཡང་མ་དག་པ་འབྱེད་ཡག་ཟེར་ནས་མི་འདུག་གང་ལྟར་ཡིན་ལུགས་ཤེས་ཡག་གི་བློ་ལ་ཁོ་ཁ་ཐུག་དེ་ད་ཁྱོན་ནས་བེད་སྤྱོད་མེད་བསྡད་པ་ཞིག་ད་བློ་འདི་གི་ནུས་པ་ཁྱོན་ཐོན་མ་ཐུབ་ཡག་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་རེད་ཤག་ནམ་རྒྱུན་ང་རང་ཚོ་རླུང་ལངས་ནས་རླུང་ལངས་པའི་ཁ་ཐུག་དེ་ཁ་ནས་ཚིག་ངན་འདྲ་བཤད། རྣམ་འགྱུར་སྡུག་ཅག་རེ་བསྟན། རླུང་ཞི་ཚར་དུས་ཡང་སོ་སོ་ངོ་ཚ་ངེས་ཤིག་ཨ་ལ་ད་ད་གིན་ངས་འདི་འདྲ་ཞིག་ཚིག་ངན་ཤོར་བསམ་ནས་ངོ་ཚ་གི་འདུག་ག་ཁོ་ཤེས་པ་རང་བཞིན་པ་དེ་གིས་དེ་ཤེས་འདོད་ཡོད་མ་རེད་པ། ཁོ་ཞེ་སྡང་ལངས་པའི་ཁ་ཐུག་དེ་ཞེ་སྡང་གི་ཁོས་སེམས་ཅིག་ཡིན་ལུགས་མིན་ལུགས་ཏོག་ཙམ་ཤེས་མཁན་གྱི་བློ་ཁོ་ཟིལ་གྱིས་མནན་བྱས་ཨ་ནི་སྨྱོན་པ་འདྲ་ཆགས་འགྲོ་ཡ་དེ་འདྲ་རེད་ཤག་རང་དང་མི་མཐུན་པའི་སེམས་བྱུང་རྣམས་དང་དེ་འདྲིས་པར་བྱེད། འདིས་ཚེ་འདིར་ལུས་སེམས་བདེ་བ་ལ་རེག་པར་མི་ནུས་ཤིང་། ད་འདི་དེ་རིང་གི་ཚན་རིག་པས་བཤད་བསྡད་ཡ་དེ་དཔེ་ཡག་པོ་རེད་ད། རླུང་ཡང་ཡང་ལངས། ཨ་ནི་འཇིགས་སྣང་སྐྱེ། ཅེས་རླུང་ལངས་ཡང་ཁོ་རང་འཇིགས་སྣང་སྐྱེ་གི་ཡོད་རེད་པ་ད། དེ་གཉིས་པོ་དེ་ཡང་ཡང་བྱུང་བ་ཡིན་ན་ང་ཚོ་ལུས་ཀྱི་ཅིག་ཟུངས་རུ་ཅིག་ཨི་མུན་སིས་ཊེམ་ཟེར་ཞིག་ཡོད་རེད། ཁོ་ཨ་ནི་ཞེ་པོ་ཅིག་མར་ཉུང་རུ་འགྲོ་གི་ཡོད་རེད། སྨན་པའི་ཚན་རིག་པ་ཚོས་དེ་བཤད་ཀྱི་འདུག་ག་རླུང་མེད་པ་བྱས་སེམས་བྱམས་བརྩེ་རུ་དེ་འདྲ་ཡོད་པ་ཡིན་ན་འཇིགས་སྣང་ཡོང་གི་མ་རེད། འཇིགས་སྣང་མེད་པ་བྱས་ཨ་ནི་ཁོང་ཁྲོ་ཡང་ཡོད་མ་རེད། དེ་མེད་དུས་ཙང་ནས་ལུས་ཀྱི་ཅིག་ཟུངས་རུ་དེ་སྐབས་རེ་ཡར་འཕེལ་ཡོང་ཡ་ཡོད་རེད། དེ་འདྲ་བཤད་ཀྱི་འདུག་ག་ད་ལྟ་དེ་ངས་ནམ་རྒྱུན་དེ་རྟག་པར་བཤད་བསྡད་ཀྱི་ཡོད་རེད། ཚེ་ཕྱི་མའི་སྐད་ཆ་བཤད་དགོས་མ་རེད། ཚེ་ད་ག་རང་ལ་ཆ་བཞག་ནས་ཞེ་སྡང་ཟེར་ཡ་དེ་གི་ཞེ་པོ་ཅིག་སོ་སོའི་ལུས་ལ་གནོད། ལུས་ཀྱི་འཕྲོད་བསྟེན་ལ་གནོད། དེའི་རྐྱེན་པས་ཚེ་ལ་གནོད། ཨ་ནི་རོགས་པ་དང་མ་འཆམ་པ། ཁྱིམ་ཚང་མ་སྐྱིད་པ། སྤྱི་ཚོགས་མ་སྐྱིད་པ། ད་ཚང་མ་རླུང་གིས་བྱས་ཡོང་གི་འདུག་བ། ཞེ་སྡང་གིས་བྱས་ཡོང་གི་འདུག་བ། འོ་དེ་ཚོ་གྲས་དེ་མཐོང་ཆོས་ལ་ཡོད་པའི་ཉེས་པ་རེད། ད་མཐོང་ཆོས་མིན་པ་དང་དེ་ནི་ཕྱི་མར་ངན་སོང་དུ་སྡུག་བསྔལ་དཔག་ཏུ་མེད་པ་སྐྱེ་བ་དང་དགེ་བ་སྔར་བསགས་འཇོམས་པར། དགེ་བ་སྔར་བསགས་འཇོམས་པར་བྱེད་པས་འདི་ལྟ་བུའི་སྡིག་པ་མེད་པར་གསུངས། ང་རྒྱལ་ནི་ཉེ་རྒྱུ་འཇིག་ལྟའི་བདག་རྐྱེན་ལ་བརྟེན་ནས། འཇིག་ཚོགས་འཁོར་བའི་རི་སུལ་གནས་བཅས་ཏེ། གཞན་ལས་མཆོག་ཏུ་འཛིན་པའི་སེམས་ཁེངས་ཤིང་། དགེ་འདུན་གྲུབ་པའི་གསུང་འདི་ཚིག་མཐོན་པོ་ཞེ་པོ་ཅིག་འདུག་བ་དེ། ཉེ་རྒྱུ་འཇིག་ལྟའི་བདག་རྐྱེན་ལ་བརྟེན་ཏེ། ཕྱི་ཡི་མངའ་ཐང་འབྱོར་པ་ལྟ་བུ་དང་ནང་གི་རིགས་གཟུགས་ཤེས་རྒྱ་སོགས་ལ། ཕྱག་ལས་ཚར་བས་ཕྱག་ལས་ཚར་བཞག་ཕྱིན་བྱམས་ཆོས་བཏང་ཤོག་མི་གི་མདུན་གྱི་རྒྱལ་སྒོའི་ལྕགས་དྲ་དེ་བརྒྱབ་ནས་དགོས་པ་ཟེར་གྱི་འདུག་གས། མི་མང་པོ་ཞིག་བལྟས་བསྡད་འདུག་བ། ཞལ་མཇལ་ཞུས་བསྡད་འདུག་བ། ལྕགས་དྲ་དེ་ཕྱེ་བཞག་ན་ག་ཡ་རེད། འོན་ཀྱང་ཁྱད་སྐྱེ་མི་འདུག་ད། ནང་གི་རིགས་གཟུགས་ཤེས་རྒྱ་སོགས་ལ་དམིགས་ནས་གཞན་ལ་ལྷག་པར་འཛིན་པའི་སེམས་ཁེངས་པའམ་མཐོ་བའི་རྣམ་པ་ཅན་ནོ། གོ་བྱུང་སྟེ། ནོ་འདི། ནོ་ང་རྒྱལ་འདིའི་དབང་དུ་སོང་ན་བླ་མ་དང་ཡོན་ཏན་ཅན་ལ། བླ་མ་དང་ཡོན་ཏན་ཅན་ལ་མི་གུས་པའི་རང་རྒྱུད་ཀྱི་ཡོན་ཏན་ལ་ཡར་སྐྱེད་མེད་པ་དང་ལམ་གྱི་རྟོགས་པ་སྐྱེ་བའི་གེགས་བྱེད་ཅིང་ཕྱི་མར་ངན་འགྲོའམ་བྲན་དང་གླེན་པ་ལ་སོགས་པའི་ཐ་ཆད་དུ་སྐྱེ་བར་གསུངས། ཨོ་ད་ཡག་པོ་བྱས་འདུག་ཆེ་བཞག་ན་ཡག་པོ་འདུག་ཨེ་ཁོ་རང་ཚོ་ཡང་ལྟད་མོ་ལྟ་འདོད་ཡོད་རེད་རེད་ལྟ་རུ་ཆོག་ཨིན་ད་རེད། ཡ་ད་འདི་རེད། ད་ག་འདྲ་བས་ང་བས་ཤེས་ཀྱི་ཡོད་བསམ་པ་ཅིག་ང་རྒྱལ་བརྗོད་པ་ཡིན་ན་ཨེ་ནི་བསྐྱར་དུ་ཅིག་ད་ཤེས་ཡག་འབད་རྩོལ་བྱ་ཅིག་མ་རེད་པ་ད། འོ་ནི་རེད། མ་རིག་པ་ནི་བདེན་བཞི་དང་ལས་འབྲས་དང་དཀོན་མཆོག་གསུམ་གྱི་མཚན་ཉིད་ལ་རང་སྟོབས་ཀྱིས་བློ་མི་གསལ་བའི་མི་ཤེས་པ་ཉོན་མོངས་ཅན་ནོ། ད་མ་རིག་པ་རིམ་པ་མང་པོ་ཞིག་ཡོང་གི་རེད་པ་ད། རིམ་པ་མང་པོ་ཞིག་ཡོང་ཡ་རེད། བདེན་བཞི་སོགས་ཇི་འདྲ་ཡིན་སྙམ་དུ་བློ་ཁ་ཕྱོགས་པའི་ཚེ་ནག་འཐོམ་གྱིས་སོང་ནས་ཅི་ཡང་མི་ཤེས་པ་དེ་འདིའི་མཚན་གཞི་བཞག་ན་གོ་བདེ་ས་དེ་མི་ཤེས་པ་ཙམ་རེད་ཤག་ད་མ་རིག་པ་ལ་མི་ཤེས་པ་ཙམ་དང་ཕྱིན་ཅི་ལོག་རྟོགས་བསྡད་མཁན་ཡོང་གི་རེད་པ། ད་མགོ་ལོག་བསྡད་མཁན་ནི་ཕྱིན་ཅི་ལོག་རྟོགས་བསྡད་མཁན་ཚོའི་གྲས་རེད། མ་རིག་པ་ཁ་ན་མ་ཐོ་བ་ཆེ་ཞིང་སྤོང་དཀའ་བ་དང་ཉོན་མོངས་གཞན་ཐམས་ཅད་ཀྱི་རྩ་བར་ཐུག་པ་འདུག་རྩ་བ་མཐར་ཐུག་ཏུ་བཞེད་པ་སློབ་དཔོན་ཆེན་པོ་རྣམས་ཞལ་མཐུན་ཡང་། འོ་ད་ཕྱིན་ཅི་ལོག་ཏུ་རྟོགས་པའི་མ་རིག་པ་དེ་ད་ངོས་འཛིན་ཚུལ་མི་འདྲ་བ་མང་། སྤྱིར་མི་ཤེས་པ་ཙམ་ད་སངས་མ་རྒྱས་བར་དུ་ཕལ་ཆེར་བསྡད་བསྡད་ཀྱི་རེད་བ། ཨ་ནི་ཇི་ལྟ་ཇི་སྙེད་ཅིག་ཅར་དུ་ཕ་གིར་མཁྱེན་པའི་བློ་དེ་མངོན་དུ་གྱུར་པའི་གནས་སྐབས་ལ་ད་མི་ཤེས་པ་གཏན་ནས་མེད་པ་ཆགས་འགྲོ་གི་རེད་བ། ཞེས་མི་ཤེས་པ་བསྡད་ཀྱི་རེད་བ་ད། ངོས་འཛིན་ཚུལ་མི་འདྲ་བ་མང་ས། ཐེ་ཚོམ་ནི། བདེན་བཞི་སོགས་གསུམ་ལ་དམིགས་ནས་ཡོད་དམ་མེད་ཡིན་ནམ་མིན་སྙམ་དུ་ཡིད་གཉིས་ཟ་བའོ། ལས་འབྲས་དང་དཀོན་མཆོག་ལ་ཐེ་ཚོམ་ཟ་བའི་མཐོ་རིས་ཀྱི་གེགས་དང་བདེན་བཞི་རྣམས་ལ་ཐེ་ཚོམ་ཟ་བའི་ཐར་པའི་གེགས་བྱེད་པ་གསུངས་ཏེ། ལས་འབྲས་དང་དཀོན་མཆོག་དང་བདེན་བཞི་རྣམས་ལ་ཐེ་ཚོམ་ཟ་བའི་རྣམ་པ་དེ་དག་བསླབ་པ་བླང་དོར། སྦྱིན་པ་དང་སྐྱབས་སུ་བསྟེན་པ་སོགས་མུ་མཐུད་ནས་ཐབས་ལམ་སོགས་བརྒྱུད་པའི་དགེ་བའི་བྱ་བ་ཐམས་ཅད་མི་འཇུག་པའི་བསྟན་པའི་དོན་ཡིན་མིན་འཇིག་ཚོགས་ལ་ལྟ་བ་ནི་མིན་ཉེར་ལེན་གྱི་ཕུང་པོ་ལ་དམིགས་ནས་ང་དང་ང་ཡི་ཞེས། འཇིག་པའི་ཆོས་ཅན་གྱི་ཕུང་པོའི་ཚོགས་པ་ལ་དམིགས་ནས་འཇིག་ཚོགས་ཟེར་ཏེ། དམིགས་ནས་ང་དང་ང་ཡི་ཞེས་རང་དབང་བའི་བདག་དང་བདག་གི་ལྟ་བའི་ཕྱི་རོལ་ཉོན་མོངས་ཅན་ནོ། འཛིན་སྟངས་ཀྱི་རྣམ་པའི་ཞིབ་ཆ་དང་། དབྱེ་བ་20་སོགས་གཞན་ལས་ཤེས་དགོས། འདིས་ལྟ་བ་ངན་པ་ཐམས་ཅད་ཀྱི་རྟེན་བྱེད་ཅིང་ཉོན་མོངས་གཞན་ཀུན་གྱི་རྟེན་དུ་བཞེད་པའང་ཡོད། མཐར་འཛིན་པའི་ལྟ་བ་ནི། རྗེ་རིན་པོ་ཆེའི་ལམ་རིམ་ཆེན་མོ། འདི་ལྟར་ལྷག་མཐོང་ཆེན་མོ་བར་དུ་ཅིག་ག་སོགས་རེད་པ། དབུ་སེམས་ཐུན་མོང་བ་རེད་པ། དེ་མར་གསུངས་ཡོང་གི་འདུག་ག་ལྷག་མཐོང་ཆེན་མོ་ནི་མར་ཨེ་ནི་དབུ་མ་པ། དེའི་ནང་ཚན་ནས་ཐ་སྙད་དུ་རང་མཚན་མི་ཤེས་པ་ད་ག་རང་གི་ལུགས་བྱས་ནས་གསུངས་ཡོང་གི་འདུག་ག་ད་དེ་འདི། འཛིན་སྟངས་ཀྱི་རྣམ་པ་ཞིབ་ཆ་དང་དབྱེ་བ་20་གཞན་ལས་ཤེས་དགོས། འདིས་ལྟ་བ་ངན་པ་ཐམས་ཅད་རྟེན་བྱེད་ཉོན་མོངས་གཞན་ཀུན་གྱི་རྟེན་དུ་བཞེད་པའང་ཡོད། མཐར་འཛིན་པའི་ལྟ་བ་ནི། འཇིག་ལྟས་གང་བཟུང་བའི་བདག་དེ་ལ་དམིགས་ནས་མི་འགྱུར་བའི་རྟག་པའམ་རིས་མཐུན་བཏང་ནས་ཕྱི་མ་ཉིང་མཚམས་སྦྱོར་བ་མེད་པའི་ཆད་པར་ལྟ་བའི་ཤེས་རབ། ཉོན་མོངས་ཅན་ཡིན་ནོ། འདི་ཡང་རྟག་ཆད་སྤངས་པ་དབུ་མའི་ལམ་དང་འགལ་བས་ན་ལམ་དེས་འཁོར་བ་ལས་མི་ངེས་པར་འབྱུང་བའི་བར་གཅོད་ཅིང་ལྟ་བ་ཆུང་ཟད་ནི། འཇིག་ལྟ་དང་མཐར་ལྟ་དང་ལོག་ལྟ་གསུམ་པོ་གང་རུང་བ་དང་དེ་དག་གང་རུང་བ་དེ་ན་ཞེས་པའི་གནས་ལྟ་བ་པོ་ཕུང་པོ་ལ་དམིགས་ནས་མཆོག་ཏུ་འཛིན་པའི་ཕྱི་རོལ་ཉོན་མོངས་ཅན་ཕུང་པོ་ལ་མཆོག་ཏུ་འཛིན་ནས་མི་ལྟ་ངན་དེ་ལ་ཡང་དག་པའི་ལྟ་བ་ཆེན་རྣམ་པ་ལྟ་ངན་དེ་དག་རྒྱུད་ལས་ཀྱི་ཕུང་པོ་ལ་ཡང་ལྟ་བ་རྣམ་དག་དང་ལྡན་པའི་རྒྱུ་མཚན་གྱིས་པའི་གང་ཟག་མཆོག་གོང་མ་ཉམས་སུ་འཛིན་པ་དང་པོ་གོ་དགོས་པ་འདི། ལྟ་བ་ངན་པ་རྣམས་ལ་རྨོངས་ཞེན་འཕེལ་བར་བྱེད་པའི་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ནི། གཞན་སྡེའི་ལུགས་ཀྱི་ཕྱི་ཚུལ་སྤོང་བའི་ཚུལ་ཁྲིམས་དང་རིགས་པ་དང་ཚངས་མགུར་དང་དབྱངས་ཤིང་ཕྲེང་བ་འདོད་པའི་ཕྱག་བཞེས་དང་རྐང་པ་ཡ་གཅིག་འགྲེང་སྟེ་ཉི་མ་ལ་ལྟ་བ་འདོད་པའི་སྤྱོད་ཚུལ་དང་ལུས་ངག་གི་འཇུག་པ་བ་ལང་དང་རི་དྭགས་ཀྱི་སྤྱོད་པ་ལྟ་བུར་ངེས་པར་བྱེད་པའི་བརྟུལ་ཞུགས་ལ་ལྷག་གི་གནས་ཕུང་པོ་ལ་དམིགས་ནས་དང་བ་དང་ཉོན་མོངས་ལས་གྲོལ་བ་དང་། འཁོར་བ་ལས་ངེས་པར་འབྱིན་པ་དང་བའི་ཕྱི་རོལ་ཉོན་མོངས་ཅན་ནོ། རང་དང་བྲལ་བའི་ཚུལ་ཁྲིམས་བརྟུལ་ཞུགས་ངེས་པ་དང་ཅི་བསམ་པས་ཀྱང་ངེས་ལེགས་ཀྱི་དོན་འགྲུབ་པ་མི་སྲིད་པས། མར་འདོད་ནས་བྱེ་མ་བརྩེགས་པ་ལྟར་ངེས་པར་འབྲས་བུ་མེད་པར་བྱེད་པའི་འབྲས་ཅན་ཡིན། ལོག་པར་ལྟ་བའི་ཚེ་སྔ་ཕྱི་དང་ལས་འབྲས་དང་དཀོན་མཆོག་གསུམ་སོགས་མེད། དཀོན་མཆོག་གསུམ་སོགས་མེད་ཅེས་པའི་སྐུར་བ་འདེབས་པ་དང་། དཀོན་མཆོག་ཚོགས་ལ་སོགས་པ་འགྲོ་བའི་རྒྱུར་འཛིན་པའི་ཕྱིར་ཉོན་མོངས་ཅན་ནོ། ད་སྤྱིར་ལོག་ལྟ་ལ་ཡང་སྐུར་འདེབས་ལོག་ལྟ་དང་སྒྲོ་འདོགས་ལོག་ལྟ་གཉིས་ཕྱེ། ད་སྐུར་འདེབས་ཀྱི་ལོག་ལྟས་དགེ་རྩ་གཅོད་ཅིང་། དགེ་བ་ལ་མི་འཇུག་པ་དང་མི་དགེ་བ་ལ་ཅི་འདོད་དུ་འཇུག་པར་བྱེད་པ་ཡིན་ནོ། སྣོད་བཅུད་ཐམས་ཅད་དབང་བསྒྱུར་བ་དགེ་མི་བྱ་བ་འཛིན་པ་སོགས་ཀྱི་བྱེད་ལས་ཀྱང་ཕལ་ཆེར་དེ་དང་འདྲ། ཁྲིད་ཡིག་ལ་ལར་ཆགས་སྡང་སོགས་མངོན་གྱུར་དུ་སྐྱེ་རུ་བཅུག་ནས་ངོས་འཛིན་པ་གསུངས་པ་སློབ་མ་ལ་ཆགས་ར་འདེབས་པའི་ཆེད་དུ་ཡིན་ནམ་སྙམ། ཉེ་ཉོན་20འི་མཚན་ཉིད་སོགས་ཀུན་བཏུས་རྩ་འགྲེལ་དང་ཕུང་པོ་ལྔའི་རབ་བྱེད་ལས་ཤེས་དགོས། གཉིས་པ་ཇི་ལྟར་སྐྱེ་བའི་རིམ་པ་ནི། འཕགས་པ་ཐོགས་མེད་སྐུ་མཆེད་ཀྱིས་དཔེར་ན་ཐག་ཁྲ་འཁྱིལ་བ་ལ་མུན་པ་ཅུང་ཟད་བབས་པ་ནས་མ་དག་པའི་རེག་བྱ་མི་གསལ་བར་སོང་བའི་ཚེ། དེ་ལ་སྦྲུལ་འཛིན་གྱི་བློ་སྐྱེ་བ་ལྟར་ཕུང་པོའི་གནས་ལུགས་ལ་སྒྲིབ་བྱེད་རྨོངས་ཙམ་གྱིས་མ་རིག་པ་ལས་ཕུང་པོ་ལ་བདག་ཏུ་གྲུབ་པའི་ཞེན་ལྟ་སྐྱེ་ཞིང་། དེ་ལས་ཉོན་མོངས་གཞན་རྣམས་སྐྱེ་བར་བྱེད། དཔལ་ལྡན་ཆོས་གྲགས་དང་སློབ་དཔོན་ཟླ་བ་གྲགས་པ་སོགས་ཀྱིས་འཇིག་ལྟ་ཉིད་ཉོན་མོངས་ཐམས་ཅད་ཀྱི་རྩ་བར་གྱུར་པའི་མ་རིག་པར་བཤད་པ་ཡིན་ན། དེ་ཡང་རང་རེར་མང་པོའི་ཁྲོད་དུ་ཤིང་གི་སྐུད་བཙུགས་པའི་སེམས་ང་ལ་ཉེས་པ་སྤུ་ཙམ་ཡང་མེད་བཞིན་དུ་འདིས་འདི་འདྲ་ཟེར་བ་གང་སྙམ་དུ་ང་རང་དབང་བའི་འཛིན་ཚུལ་ཤིན་ཏུ་གསལ་བ་ལྟར། ད་འདི་ལ་གང་ཟག་གི་བདག་འཛིན་རགས་པ་དང་གང་ཟག་གི་བདག་འཛིན་ཕྲ་བ་དེ་ད་དབྱེ་བ་ཕྱེ་དགོས་ཡ་རེད། ནོ་ཡ་ང་རང་སྙམ་དུ་ང་རང་དབང་བའི་འཛིན་ཚུལ་ཤིན་ཏུ་གསལ་བ་ལྟར། རྒྱུན་པར་ཡང་བློ་ངོར་གཅེས་ཤིང་ཕངས་པའི་ང་ཚུགས་ཚུགས་པ་ཅིག་ཡོད་ཡོད་ལྟར་འཛིན་པ་འདི་ནི་འཇིག་ལྟ་ལྷན་སྐྱེས་ཡིན་ལ། འདིས་རང་ཕྱོགས་དང་གཞན་ཕྱོགས་ཞེས་པ་སོ་སོར་རིས་སུ་བཅད་ནས་རང་ཕྱོགས་ཀྱི་ལུས་ལོངས་སྤྱོད་སོགས་ལ་ཆགས་པ་དང་བ་དེ་དག་ལ་གནོད་པ་བྱས་བསམ་པ་བྱེད་པ་ཐུབ་པའི་གཞན་ཕྱོགས་ལ་ཞེ་སྡང་ཆུང་ངུ་དེ་བཞིན་དུ་རང་གི་ཞེ་སྡང་ལ་མ་ཞེན་གྱིས་མི་སྡུག་པ་འཛིན་པའི་ཁེངས་པ་དང་བློས་གང་རང་བློས་གང་བཟུང་ལ་ངེས་བཟུང་བ་དེ་དེ་ལ་ཉེ་དུ་ཞེན་པའི་རྟག་ཆད་དུ་འཛིན་པའི་མཐར་དང་ཐ་མ་ལྟ་ངན་ཞེན་ལོག་ལྟ་མ་དེ་དང་འབྲེལ་བའི་སྤྱོད་ངན་མཆོག་འཛིན། ལས་འབྲས་གཟུགས་མེད་པར་འཛིན་པའི་ལོག་ལྟ་དང་དེ་དག་ཡོད་དང་མེད་ཡིན་ནམ་མིན་སྙམ་པའི་ཐེ་ཚོམ་སོགས་སྐྱེ་བའི་ཉོན་མོངས་དེ་ཐམས་ཅད་སྐྱེ་བའི་རྩ་བ་མཐར་གཏུགས་ན། འཇིག་ལྟ་ལ་ཐུག་པ་ཡིན། རྒྱུ་མཚན་དེའི་དབང་གིས་འདོད་ཆགས་སོགས་ཉོན་མོངས་གཞན་ཐམས་ཅད་ཀྱི་གཉེན་པོ་ནུས་པའི་བྱེ་བྲག་དབང་པོ་གནོད་བྱེད་ཙམ་ལས་ཀུན་གྱི་གཉེན་པོར་མི་འགྲོ་བ་དང་གཏི་མུག་གི་གཉེན་པོས་ཉོན་མོངས་ཐམས་ཅད་འཇོམས་པར་གསུངས་པ་ཡིན་ནོ། གསུམ་པ་ཉོན་མོངས་སྐྱེ་བའི་རྒྱུ་ནི་དྲུག་ལས། རྟེན་ནི་ཉོན་མོངས་པའི་ས་བོན་རྣམས་བག་ལ་ཉལ་ལོ། དེ་སྤངས་ན་རྐྱེན་དང་བྲལ་ཏེ་ཉོན་མོངས་མངོན་གྱུར་བ། ངེས་པར་སྐྱེ་སྟེ་ནད་ཀྱི་ས་བོན་བདེན་མེད་ཆུ་ལས་གྲོལ་ཞིང་འཛོམས་པའི་ཞིང་ས་དང་ཕྲད་ན་མྱུ་གུ་འབྱུང་བ་དང་མཚུངས་པ་ཡིན། དམིགས་པ་ནི་ཆགས་པའི་ཡུལ་བུད་མེད་སོགས་དང་ཞེ་སྡང་གི་ཡུལ་དགྲ་ལྟ་བུ་ཉོན་མོངས་སྐྱེ་བ་དང་རྗེས་སུ་འཛིན་པའི་ཡུལ་མངོན་དུ་གྱུར་པའོ། ལས་དང་པོ་པ་ལ་ཉོན་མོངས་སྐྱེ་བའི་ཡུལ་དང་ཉེ་བར་གནས་ཕྱིན་ཚུལ་མིན་ཡིད་བྱེད་ཀྱི་དབང་ཉོན་མོངས་ངེས་པར་འབྱུང་ལ་དགོངས་ནས་གོང་མ་རྣམས་ཀྱིས་གཉེན་པོ་བསྟེན་པ་བས་ཡུལ་བོར་བ་དགའ་བར་གསུངས་པ་ཡིན་མི་ཤེས། བློ་ཆུང་རྣམས་སུ་བུ་ཡུག་ཉིད་དུ་གཡོག་འཁོར་གཡོག་མཐུན་འཇུག་ཡོ་བྱད་གསོག་རུམ་ཆེན་པོའི་གོ་ས། ཞེ་འདོད་ལྟར་སྣང་སོགས་སྤོང་བར་བྱེད་པ་རྣམས་ཉོན་མོངས་སྐྱེ་བའི་ཡུལ་དང་ཐག་བསྲིང་ཚུལ་ཡིན་པས་ཤེས་ནས་ལག་ཏུ་ལེན་པ་གལ་ཆེ་བའི་འདུ་འཛི་ནི་གྲོགས་ངན་སྤོང་བའི་རྗེས་སུ་སློབ་པ་ལ་ཟེར་ཏེ། གྲོགས་ངན་པའི་རྗེས་སུ་སློབ་པ་ལ་ཟེར་ཏེ། ད་ལྟའང་ནག་ཆང་ལ་དགའ་བ་འགའ་ཞིག་གིས་ངེས་སུ་ཐེག་པའི་རྩེ་རྒྱལ་བ་རྣམས་འདོད་ཡོན་རྒྱན་དང་ཉོན་མོངས་ལམ་དུ་ཁྱེར་བ་ཡིན་པའི་ཚུལ། ཚུལ་ཁྲིམས་གུ་དོག་པོ་དེ་འདྲ་སྲུང་བ་ལ་བསྟོད་པ་མེད་སྐད་ཟེར་བ་བདེན་པར་བཟུང་ནས་དེའི་རྗེས་སུ་འབྲང་བ་རྣམས་འདུན་མ་གཏན་བརླག་ཏུ་འགྱུར། མངོན་སུམ་གྱིས་གྲུབ་པ་དང་ཡིན་སྔོན་འཕན་ཡུལ་རྒྱལ་དུ་ཆང་འཐུང་བ་དང་མི་འཐུང་བའི་བཙུན་པ་སྤུན་གཉིས་ཡོད་པ་རིམ་པས་ཆང་འཐུང་བ་དེ་རྭ་སྒྲེང་དུ་སོང་བས་ཕྱིས་ཡུལ་དུ་ལོག་ཚེ་ཆང་མི་འཐུང་བ་ཞིག་བྱུང་། ཆང་མི་འཐུང་བ་དེ་ལྷ་སར་སོང་བས་ཕྱིན་ཆད། ལྷ་སར་སོང་བས་ཕྱིས་ཆང་འཐུང་བ་ཞིག་ཏུ་གྱུར་པའི་གཏམ་རྒྱུད་བཞིན། སེམས་ལ་བརྟན་པ་མ་ཐོབ་པ་རྣམས་རྐྱེན་དབང་དུ་འགྱུར་སླ་བས་གྲོགས་ངན་སྤངས་ནས་གྲོགས་བཟང་པོ་རེ་རྙེད་ན་དེ་དང་ཤི་འབྲེལ་བྱེད་པ་ཤིན་ཏུ་གལ་ཆེ་བ་ཡིན་ནོ། ཞེས་པ་ནི་མི་དགེ་བའི་བཤེས་གཉེན་ལས་ཆོས་ལོག་ཉན་པ། ལོག་ཆོས་ཉན་པ་དེ་ཉོན་མོངས་ཆོས་སུ་སྨྲ་བའི་ཕྱིར་གྱི་གཞུང་ཕྱོགས་འདིར་མ་ཚར་ཡང་། དེ་དང་རྗེས་སུ་མཐུན་པ་ཐབས་ལམ་གྱི་ཁྲིད་དང་ཉོན་མོངས་མ་སྤངས་པ་སངས་རྒྱས་པའི་དམ་པ་ཟབ་མོ་བསྒྲགས་པ་རྣམས་ཉན་པས། ཉོན་མོངས་མ་སྤངས་གནས་སུ་དག་པ་ཡིན་ཟེར་ཡག་གི། འོ་ད་གཞུང་འདི་ཚོའི་གྲས་གོ་བ་དེ་ག་ཟེར་ནས་བྱས་དེ་རེད། གསང་སྔགས་བླ་མེད་ཀྱི་འོད་གསལ་གྱི་རྟོགས་པ་མངོན་དུ་སྐྱེས་བསྡད་པ་དེ་འདྲ་གཅིག་གིས་པའི་རྣམ་རྟོག་རགས་པ་ཐུག་རྩིས་བྱས་གཅིག་གིས། དེ་འདྲའི་སྒང་ནས་ད་བཤད་ཀྱི་ཡོད་རེད་མ་གཏོགས་དེ་ལ་དང་པོ་མའི་སྐབས་ནས་མར་ཁྱེར་ཡིན་ན་ཨེ་ནི་རྙོག་དྲ་ཡོད་རེད། དེ་དང་རྗེས་སུ་མཐུན་པ་ཐབས་ལམ་གྱི་ཁྲིད་དང་ཉོན་མོངས་མ་སྤངས་པ་སངས་རྒྱས་པའི་དམ་པ་ཟབ་མོ་བསྒྲགས་པ་རྣམས་ཉན་པའི་ཚེ་འཇུག་ཟ་ཉོག་གི་མི་དམ་པ་ཟབ་མོ་མང་པོ་མཐོང་བ་དང་། འབད་པ་མ་བྱས་ཅིག་གིས་འབད་པ་ཐམས་ཅད་པས་རུས་པར་བྱེད་པ་བཞིན་ནི་མི་དགེ་བའི་བཤེས་གཉེན་མི་གཅིག་གིས་ཀྱང་བྲལ་ཟིན་པ་ཐམས་ཅད་ཕུང་ལ་བརྩོན་པ་ཤིན་ཏུ་ཟབ་དགོས། གོམས་པ་ནི་བྱ་བ་གང་ཡིན་གོམས་འདྲིས་བྱ་བ་དེ་ལ་མང་པོས་འཇུག་པ་ལྟར་ཐོག་མེད་ནས་མི་འཁོར་བ་རྒྱ་མ་ཟིན་པའི་ཉོན་མོངས་པའི་ཕྱོགས་ལ། གོམས་པ་ཤིན་ཏུ་ཆེ་བའི་གེགས་བར་ཆད་ཀྱི་དབང་གིས་སྐྱེ་སླ་བ་ཡིན་ནོ། ཡིད་ལ་བྱེད་པ་ནི་མི་ཆགས་ཡུལ་བསླུ་བ་འདུག་པའི་སྐྱེ་བ་དབང་པོ་འགྲོ་འདུག་པའི་ཚུལ་མིན་ཡིད་བྱེད་ལས་མི་འདོད་དང་དགྲ་ལྟ་བུ་ལ་བ་སྔར་ཕྱིར་ གནོད་པ་བྱེད་ཚུལ་མི་སྡུག་པའི་བསམ་པ་ཡིད་ལ་བྱེད་པ་གླེན་པའི་ཞེ་སྡང་དང་། མུ་སྟེགས་ཀྱི་གཞུང་ལས་བཤད་པའི་རྒྱུ་མཚན་ལྟར་སྣང་མང་པོ་ཡིད་ལ་བྱས་པས་ལྟ་ངན་རྣམས་སྐྱེ་བ་ལྟ་བུའོ། དེ་དག་ལས་ཉོན་མོངས་ཀྱི་རྒྱུའི་གཙོ་བོ་ནི། ཕྲ་རྒྱས་མ་སྤངས་པ་དང་ཡུལ་ཉེ་བར་གནས་པ་དང་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གསུམ་ཡོད། ཉོན་མོངས་པའི་རྒྱུ་དེ་རྣམས་ཕྲ་རྒྱས་མ་སྤངས་པ་ལྟ་བུ་འཕྲལ་དུ་གཉེན་པོ་དཀའ་ཡང་ཆགས་སྡང་སོགས་སྐྱེ་བའི་ཡུལ་ལ་གྲོགས་ངན་དང་ལོག་ཆོས་སོགས་འཛེམ་གང་ཐུབ་དང་རང་རྒྱུད་ལ་ལེགས་པར་བརྟགས་པའི་སྒོས་ཚུལ་མིན་ཡིད་བྱེད་ཀྱི་རྟོག་སྐྱེ་བར་རྩོམ་པ་རྣམས་ནི་ངེས་ཟིན་པར་བྱས་ཏེ་གཉེན་པོའི་ཕྱོགས་དྲན་པའི་སྟོབས་ལྡོག་ཅི་ཐུབ་ལ་འབད། བཞི་པ་ཉེས་དམིགས་ནི། ཉོན་མོངས་པས་རང་དང་གཞན་ལ་གནོད་པ་དང་འདི་དང་གཞན་ལ་སྡུག་བསྔལ་སྐྱེ་བ་ལ་ཉེས་དམིགས་ཡིན། མདོ་སྡེ་རྒྱན་ལས་གསུངས་པ་དང་། གང་ལྟར་སངས་རྒྱས་པའི་གཞུང་ནས་གསུངས་པ་ནང་བཞིན་བྱས་ནས་ཕར་བལྟས་པ་ཡིན་ན། འཛམ་བུ་གླིང་འདི་སྒང་གི་མིས་བཟོས་པའི་རྙོག་དྲ་འདི་དག་ཚང་མ་ལ་ཆགས་སྡང་གིས་བཟོས་པ་དེ་གསལ་པོ་ཞེ་དྲག་རེད། རེད་ད། ལས་དང་ཉོན་མོངས་རྦ་ཀློང་རབ་ཏུ་འཁྲུགས། ཟེར་གསུངས་ནང་བཞིན་རེད་ཤག་གང་ལྟར་ཉོན་མོངས་པའི་དབང་གིས་ད་ཨ་ནི་རྙོག་དྲ་ལུང་པ་གང་བཟོས་བསྡད་ཡ་ཅིག་ད་དེའི་ལྡོག་ཟླའི་ཕྱོགས་ཅིག་ཨ་ནི་ཞེ་སྡང་གི་ལྡོག་ཟླ་བྱམས་པ་དང་སྙིང་རྗེ། འོ་དེ་འདྲ་གི་ནི་ཅིག་གི་འདོད་ཆགས་ཀྱི་གཉེན་པོ་ལ་ཡ་ད་དེ་ཡི་དེ་ད་དེ་ག་ཙམ་དེ་ག་ཙམ་རེད་བསམ་པ་རུ་ཅིག་གི་ཐོག་ནས་ཕྱིན་པ་ཡིན་ན་ཏན་ཏན་འཛམ་བུ་གླིང་སྒང་རྙོག་དྲ་ཉུང་དུ་འགྲོ་གི་རེད། བྱས་ཙང་ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད་ད། དེང་སང་གི་ཤེས་ཡོན་འདི་ཁ་སང་མ་ཞིག་རོབ་ཙམ་ལབ་ཡིན་པ། དེང་སང་གི་ཤེས་ཡོན་འདི་ག་ད་དངོས་ཁམས་རིག་པ་དང་འབྲེལ་བསྡད་མཁན་གཙོ་བོ་རུ་ཅིག་ས་ད་སེམས་ཁམས་རིག་པ་དང་འབྲེལ་བསྡད་པ་འདི་ཚང་གི་མི་འདུག་ག་སེམས་ཁམས་རིག་པ་དང་འབྲེལ་བའི་ཨ་ནི་ཕྱོགས་རུ་དེ་བསམ་བློ་ཞིག་འཁོར་ཡིན་ན་ནང་ས་ཆོས་དད་སྒང་འགྲོ་བསྡད་མཁན་ཅིག་འདི་ཀུན་ལ་ཁྱབ་ཀྱི་ཡོད་མ་རེད། བྱས་ཙང་ཀ་སེམས་ཁམས་རིག་པ་འདི་ཆོས་དད་ལས་ལོགས་སུ་བྱས་ནས་ཁོ་རང་ཤེས་ཡོན་རང་གི་འདུ་ཤེས་བྱས་ནས་སློབ་སྤེལ་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ཨོ་ད་ཉོན་མོངས་པའི་འགྲོ་སྟངས་འདི་གཅིག་ཤེས། བློའི་འགྲོ་སྟངས་འདི་གཅིག་ཤེས་པ་ཡིན་ན་ངས་ལ་སེམས་སེམས་བྱུང་བྱས་ཨ་ནི་འདུག་སེ་མ་ཉོན་མོངས་པ་ག་འདྲས་བྱས་ནས་བློ་དེ་ཡིད་དེ་གཅིག་གཅིག་ལ་བོད་ཀྱི་འབྲེལ་བ་ཡོད་བསྡད་པ་ཅིག་འདུག་ག་དཔེར་ན་ཞེ་སྡང་ལྟ་བུ་གཅིག་ཡིན་ནའི་ཁོ་རྒྱུའི་ཁྱད་པར་ལས་ག་སོགས་རུ་བོད་ཀྱི་སྙིང་རྗེས་རྐྱེན་པས་ཞེ་སྡང་ཡོང་གི་རེད། འཕྲལ་དུ་ཞེ་སྡང་། རྒྱུ་ཡི་ཀུན་སློང་སྙིང་རྗེ་ཡོང་གི་རེད་པ་ཁོ། ས་དེ་འདྲ་ཡིན་དུས་ཙང་ནས་འོ་དེའི་སྟེང་གི་བློ་ཡི་འགྲོ་སྟངས་རེད་བ། ཁོ་ཞིབ་ཕྲ་ཅིག་ཤེས་པ་ཡིན་ན་ཨེ་འདིའི་དེ་ལ་ཡ་གཉེན་པོ་བསྟེན་སྟངས་དང་གདོང་ལེན་བྱེད་སྟངས་ནི་ཞེ་དྲག་གི་ཁྱད་པར་ཡོད་བསྡད་པ་ཅིག་དེ་ཉོན་མོངས་སྤོང་ཡག་ཉོན་མོངས་ལ་གཉེན་པོ་བསྟེན་ཡག་ཟེར་ཡ་དེ་ཚེ་ཕྱི་མའི་དོན་དག་ཡིན་པའི་གོ་བ་མ་རེད། ཚེ་འདི་ག་སེམས་སྐྱིད་པ་དང་བག་ཕེབས་པ་དང་ལུས་པོ་བདེ་བ་ཚེ་རིང་བ་ཁྱིམ་ཚང་སྐྱིད་པ་དེ་འདྲ་ཅིག་ལ་ཡ་དེ་གོ་བརྡ་སྤྲད་ཐུབ་ཀྱི་རེད་བ། འདི་འདྲ་རེད་ཤག་དེ་ནས་འདི་དང་ཕྱི་མར་ཉོན་མོངས་པས་རང་དང་གཞན་ལ་གནོད་པ་དང་། འདི་དང་ཕྱི་མར་སྡུག་བསྔལ་བསྐྱེད་པ་ལ་སོགས་པའི་ཉེས་དམིགས་མདོ་སྡེ་རྒྱན་ལས་གསུངས་པ་དང་། སྤྱོད་འཇུག་ཏུ་ལྷ་སྲིན་སྡེ་བརྒྱད་ཐམས་ཅད་དགྲར་ལངས་ཀྱང་རྣམ་མེད་དུ་ཁྲིད་མི་ནུས་ལ། ཉོན་མོངས་པའི་གཉན་ནད་དེར་སྐད་ཅིག་གཅིག་ལ་ཕན་པའི་གནོད་པ་རླབས་ཆེ་བ་དང་། ཉོན་མོངས་པའི་དགྲ་ཐོག་མེད་ནས་ཐ་མ་མི་མངོན་པའི་བར་རྗེས་སུ་འབྲང་བ་ལྟར། དགྲ་གཞན་རྣམས་ཀྱང་ཡུན་རིང་མི་ཐུབ་པས་གནོད་པ་དུས་རིང་བ་དང་། དགྲ་ཕལ་པ་གཞན་ལ་མཐུན་འཇུག་བྱས་ན་ཕན་འདོགས་པའང་སྲིད་མོད། ཉོན་མོངས་ལ་མཐུན་འཇུག་ཅི་ཙམ་བྱས་པ་དེའི་ཚོད་ཀྱིས་ལྷག་པར་གནོད་པ་སྐྱེལ་བ་དང། ཐ་མལ་པའི་དགྲ་ཉེ་འཁོར་དུ་སླེབས་པ་ལའང་འཇིགས་ན་ཡུན་རིང་པོ་གནོད་པ་ཐམས་ཅད་སྟེར་བའི་ཉོན་མོངས་ཀྱི་དགྲ་དེ་སྙིང་ནང་དུ་རྟག་པར་གནས་བཅས་པ་ལ་འཇིགས་པ་མེད་པ་ཆེས་མི་རིགས་པ་ལ་སོགས་པ་གསུངས་སོ། ཨ་ནི་དངོས་གནས་རེད། དགྲ་དངོས་གནས་དྲང་གནས་ནང་གི་དགྲ་ཉོན་མོངས་དེ་རེད་ཤག་དགྲ་ཟེར་ཙ་ནས་སོ་སོ་མ་སྐྱིད་པ་བཟོ་མཁན། སོ་སོ་ལ་ཡ་སྡུག་སྟེར་མཁན་དེ་ལ་དགྲ་ཟེར་དགོས་རེད་པ། ད་ངོ་མ་དེ་ནང་འདུག་ག་ཕྱི་ལོགས་རྫོགས་ཚད་མ་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་ཉོན་མོངས་ཟེར་ཡ་དེ་གི་འཕྲལ་དུ་ཕུགས་རང་དང་གཞན་ཕུང་ལ་སྦྱར་གྱི་ཡོད་པ་དེ་ཡག་པོ་ཅིག་ཤེས་པ་ཡིན་ན། སྐྱེ་བ་ཕྱི་མའི་སྐད་ཆ་གང་མི་འདུག་ཚེ་ད་ག་རང་ཡིན་ནའི་ནི་ཉོན་མོངས་དང་དུ་མི་ལེན་པ། ང་ཚོ་འཛམ་བུ་གླིང་འདི་ཉོན་མོངས་དང་དུ་ལེན་བསྡད་ཀྱི་འདུག་བ། དེའི་རྙོག་དྲ་ཞིག་དེ་ཡོང་བསྡད་ཀྱི་རེད་པ། ད་ཉོན་མོངས་པ་ཟེར་དེ་སྐྱོན་ཡིན་པ་ཅིག་ཁོ་སློབ་སྦྱོང་གི་ཐོག་ནས་ཡག་པོ་ཅིག་ཤེས་ཐུབ་པ་བྱུང་ན་ཨེ་ནི་འཛམ་བུ་གླིང་ལ་ཞི་བདེ་ཟེར་དེ་དངོས་གནས་ཅིག་ཡོང་ཐུབ་ཀྱི་རེད། ཡོང་ཡག་རེ་བ་ཡོད་རེད་ད། ད་དེ་ང་ཚོའི་ད་ལྟ་རང་རྫུ་འཕྲུལ་བཟོ་འདྲ་བསྟན་ནས་ཡང་ཁོ་རྩ་བ་ནས་ཡོད་མ་རེད། ད་ཨ་འདའི་དུས་ཚོད་དེ་ང་ཚོ་འབད་རྩོལ་བྱས་བྱས། དེང་སང་མི་མང་པོས་དོ་སྣང་བྱེད་ཀྱི་འདུག་བ། སློབ་སྦྱོང་གི་ཐོག་ལ་ཡང་ཅིག་ཡ་རབས་སྤྱོད་བཟང་གི་ད་དེ་འདྲའི་གི་བསླབ་བྱ་དེ་སློབ་གྲྭའི་ནང་ནས་དགོས་ཀྱི་ཟེར་བྱས། ད་དེང་སང་མི་མང་པོས་དེ་བཤད་ཡོང་གི། གང་ཨ་མི་རི་ཀའི་ནང་ལ་ཡོད་རེད། ད་ཡུ་རོབ་ནང་ལ་ཡོང་གི། ད་བར་སྐབས་རྒྱ་གར་ནང་ལ་ཡོང་བསྡད་ཀྱི་འདུག་རྒྱ་ནག་ལ་ཆ་བཞག་ནས་ད་དངོས་སུ་རང་ དངོས་སུ་སྨྲ་བ་རྐྱང་རྐྱང་སྒང་ལ་ཕྱིན་བྱས་ནང་སེམས་ཀྱི་སྐོར་ལ་ག་གེ་མ་བཤད་དུས་ད་དཔེ་དེ་ཨེ་ནི་ལྐོག་ཟ་རུལ་སུངས་ཐུབ་ཚོད་དབང་ཡོད་མིང་སྤྱི་ཚོགས་རིང་ལུགས་ཟེར་གྱི་ཡོད་རེད་དེ། ད་གང་ལྟར་འབྱོར་ལྡན་རིང་ལུགས་ཆགས་བྱས་ཞེ་པོ་ཆགས་ཡོང་འདུག་དེ་ཡིན་དེ་གང་ལྟར་དེ་སེམས་ཁམས་རིག་པ་དང་འབྲེལ་བའི་ཨེ་ནི་ནང་གི་ཅིག་ཡ་རབས་སྤྱོད་བཟང་གི་ད་སློབ་གསོ་མེད་པའི་ད་སྐྱོན་རེད་པ། ད་དེ་འདྲ་རེད་ཤག་ཨ་ནི་རེད། ཉོན་མོངས་པའི་རྒྱུ། ཉེས་དམིགས་ཤེས་ནས་ཉོན་མོངས་ལ། དགྲར་ལྟ་བ་དང་། མགོ་གནོན་བྱེད་ཀྱི། མགོ་གནོན་བྱེད་ཀྱི་རེད་ཤག་མགོ་གནོན་བྱེད་ཀྱི་གཉེན་པོ་ཤེས་པར་བྱས་ནས་བསྒོམས་ཏེ། ཉོན་མོངས་སུན་འབྱིན་པ་གསུངས་པ་ལྟར་བསླབ། དགེ་བའི་བཤེས་གཉེན་འབེན་གྱིས་ཐུགས་རྒྱུད་ལེགས་པར་ཉོན་མོངས་པའི་བསམ་པ་སྐྱོ་བའི་དུས་སུ་ཕྱག་གཡས་པས་གཡོན་པ་ནས་འཐེན་གྱིན་ཁྱོད་འདྲ་བ་ཞིག་འོང་བ་ཁྱོད་ཀྱི་སེམས་ལུགས་སམ་བྱེད་ལུགས་འདི། བྱེད་ལུགས་ལ་ལྟོས། ཁྱོད་དགེ་སློང་ཚུལ་ཁྲིམས་རྒྱལ་བ་ལ་མི་དགའ་བར། འབེན་གུང་རྒྱལ་ལ་དགའ་བ་ང་ལོག་ཅིག་དཀོན་ཏེ། ག་རེ་ད། ད་རེད་པས། ད་ལོག་ཅིག་དཀོན་ཏེ་ཡོན་བདག་ཀུན་ལ་བསྡད་ནས་ཟན་ཁམ་རེ་སྟེར་བའང་གཅོད་དུ་གཞུག་གེ་གསུངས་ནས་ངན་སྤྱོད་དང་། དགེ་སེམས་རྒྱུད་དུལ་ཕྱག་གཡས་པས་འཐེན་གྱིན་དགེ་སློང་ཚུལ་ཁྲིམས་རྒྱལ་བ་གསུངས་ནས་སྤྲོ་བ་བསྐྱེད་པར་མཛད་པ་ལྟ་བུ་བཀའ་གདམས་ཀྱི་རྣམ་ཐར་ལ་མིག་ལྟོས་བྱས་ན་ལེགས། གཉིས་པ་དེས་ལས་གསུངས་པའི་ཚུལ་ལ་གཉིས་པའི་བསགས་བྱའི་ལས་ངོས་བཟུང་བ་དང་ཞེས་དང་གསུམ་པ་དང་པོ་ནི་ལས་སུ་ངོས་འཛིན་རྒྱུ་སེམས་པ་བྱ་བ། སེམས་བྱུང་སེམས་པ་ཟེར་ཏེ། སེམས་པ་བྱ་བ་ད་ངེད་ལ་སེམས་བྱུང་གི་རྣམ་གཞག་སེམས་བྱུང་51ཟེར་དུས་དྲན་ཏེ་བློ་རིག་ངེད་ལ་མ་མཐའ་ཡིན་པའི་བློ་རིག་བསྟན་ནས་གོ་རོགས་ཞེས་རྒྱུས་ཡོད་མེད་ན་ཨེ་ནས་ཁོ་རྟོགས་ཉོག་རེ་རེད། ལས་སུ། ངོས་འཛིན་རྒྱུ་སེམས་པ་བྱ་བ། སེམས་བྱུང་སེམས་པ། སེམས་པའི་ལས་དང་བསམ་པའི་ལས། ཨང་ཡ། སེམས་པ་བྱ་བ་དོ་གམ་ནི་ལ་ཕྱག་གཡོག་པར་བྱའོ་སྙམ་པའི་ཀུན་སློང་མེད་ཀྱང་རེག་པ་ཙམ་གྱིས་ཕྱག་གཡོག་བྱ་བ། སེམས་པ་འདི་ཡང་གང་གི་འཁོར་དུ་ཡོད་པ་ཙམ་གྱིས་སེམས་སྐྱོན་དང་ཡོན་ཏན་ལ་སོགས་པའི་ཡུལ་ལ་གཡོ་ཞིང་བསྐུལ་བར་བྱེད་པའི་སེམས་བྱུང་ཁྱད་པར་བ་ཞིག་ལ་གོ་དགོས་ཕྱིར་ལས་ཞེས་པ། བྱ་བྱེད་ལས་གསུམ་གྱི་ནང་གི་བྱ་བའི་ལས་ལ། བྱ་བའི་སྐབས་ལ་ལས་ཀྱི་མཐའ་སྦྱར་བ་ཡིན་ནི་འཇིག་རྟེན་ན་ལས་ཀ་ལས་ཟེར་བ་ལྟ་བུ་ལ་བྱ་བ་ལ་ལས་ཀྱི་མིང་ཐ་སྙད་བཏགས་པ་ཡིན་པས་དུག་གསུམ་མེད་པས་ཀུན་ནས་བསླངས་ཏེ་བྱ་བ་བཟང་པོ་བྱེད་པ་ལ་དགེ་བའི་ལས་བསགས་ཟེར་བ་དང་དུག་གསུམ་དྲག་པོའི་བྱ་བ་ངན་པ་བྱེད་པ་ལ་མི་དགེ་བའི་ལས་བསགས་ཟེར་བས་ཀྱང་ཤེས། དགེ་མི་དགེའི་ལས་ལས་ཡིད་དུ་འོང་མི་འོང་གི་འབྲས་བུ་འབྱིན་པའང་རྒྱལ་ཁྲིམས་ཡོད་སར་བྱ་བ་བཟང་པོ་བྱེད་མཁན་རྣམས་ལ་སེམས་ཁྲལ་དང་བྱ་བ་ངན་པ་བྱེད་མཁན་རྣམས་ཆད་ལས་སྐྱེས་པའི་ཚར་གཅོད་པ་དང་མཚུངས་པ་ཡིན་པས་བྱེ་བྲག་སྨྲ་བའི་ལུས་ངག་གི་ལས་ནི་མི་སྲོག་གཅོད་ལྟ་བུའི་བྱ་བ་ལ་འཇུག་པའི་སྐབས་ཀྱི་མི་རྣམ་པར་རིག་བྱེད་དང་རིག་བྱེད་མིན་པའི་གཟུགས་ཤིག་ཏུ་འདོད། མདོ་སེམས་རང་རྒྱུད་པ་རྣམས་ཀྱིས་ལས་ལ་སེམས་པའི་ལས་དང་བསམ་པའི་ལས་གཉིས་སུ་ཕྱེ་བའི་ཁྱད་པར་སྲོག་གཅོད་ཀྱི་ལས་ལྟ་བུ་མཚོན་ན། རྒྱུ་ཡི་ཀུན་སློང་གི་བསམ་པ་ནི་སེམས་པའི་ལས་དང་དུས་ཀྱི་ཀུན་སློང་ནི། དུས་ཀྱི་ཀུན་སློང་གི་བསམ་པ་ནི་བསམ་པའི་ལས་སོ་ཞེས་པའི་བྱ་བ་དེ་དག་དེ་བྱེད་བཞིན་པའི་སྐབས་ཀྱི་བསམ་པ་ལ་ངོས་འཛིན་པར་སྣང་། ལས་ལ་དབྱེ་བ་མ་ཡིན་འདིར་བསྟན་བསགས་བྱའི་ལས་ནི་མི་བསོད་ནམས་མ་ཡིན་པའམ་མི་དགེ་བའི་ལས་དང་སོ་སྐྱེའི་རྒྱུད་ལ་ཡོད་པའི་འདོད་པའི་སས་བསྡུས་ཀྱི་བསོད་ནམས་ཀྱི་ལས་དང་ཁམས་གོང་མའི་སས་བསྡུས་ཀྱི་མི་གཡོ་བའི་ལས་རྣམས་སོ། གཉིས་པ། ལས་དེ་བས་ཇི་ལྟར་བསགས་པའི་ཚུལ་ནི་མི་འཇིག་ཚོགས་ལ་ལྟ་བའི་བདག་དང་བདག་གི་བར་གཟུང་བ་ལེན་པའི་ཤིན་ཏུ་གཅེས་ཤིང་ཕངས་པའི་ཡུལ་དུ་གྱུར་པའི་བདག་དེ། བདེ་བར་འདོད་ཅིང་སྡུག་བསྔལ་བ་མི་འདོད་པས་དེ་སྒྲུབ་ཚུལ་སུ། དེ་སྒྲུབ་ཐབས་སུ་མ་ཤི་ཚུན་ཆད་ཀྱི་ཚེ་འདིའི་བདེ་བ་གཙོ་བོར་དོན་དུ་གཉེར་བའི་བསོད་ནམས་མ་ཡིན་པའི་ལས་སོགས་ལ་ཚེ་འདིའི་ཕུན་ཚོགས་ལ་ཞེན་པ་དོན་དུ་ཕྱི་མའི་འདོད་པའི་བདེ་བ་གཙོ་བོར་དོན་དུ་གཉེར་ན་བསོད་ནམས་ཀྱི་ལས་སོགས་འདོད་པའི་ཡོན་ཏན་བཅས་པའི་བདེ་བ་ལ་ཡིད་ལོག་ནས། ཏིང་ངེ་འཛིན་ལས་སྐྱེས་པའི་བདེ་བ་གཙོ་བོར་དོན་དུ་གཉེར་བའི་བསམ་གཏན་གསུམ་པ་མན་ཆད་དུ་སྐྱེ་བའི་མི་གཡོ་བའི་ལས་སོགས་ལ། ཚོར་བ་བདེ་བས་ཚོར་བདེས་ཀྱང་ཡིད་སུན་ནུས་མེད་ཚོར་བ་བཏང་སྙོམས། ཚོར་བ་བཏང་སྙོམས་པ་དོན་དུ་གཉེར་བའི་བསམ་གཏན་བཞི་པ་ནས་སྲིད་རྩེའི་བར་སྐྱེ་བའི་མི་གཡོ་བའི་ལས་སོགས་པ་ཡིན་ནོ། དེ་དག་འོག་མ་ལ་ཞེན་པ་ལོག་ཅིང་གོང་མ་ཐོབ་པར་འདོད་པའི་ལས་བྱས་ན་གོང་མར་སྐྱེ་བའི་རིགས་པ་དེ་ཉིད་ཀྱིས། སྲིད་པའི་ཕུན་ཚོགས་མཐའ་དག་ལ་ཞེན་པ་ལོག་ནས་ཐོབ་དོན་དུ་གཉེར་བའི་ངེས་འབྱུང་གི་བསམ་པས་ཀུན་ནས་བསླངས་ཏེ་དགེ་བ་བསྒྲུབས་ན་འཁོར་བ་ལ་ཇེ་ཉེ་ཐར་པ་ལ་ཇེ་ཉེར་འགྱུར་བ་ལ་འགྲུབ་པར་གསུངས། འཕེན་བྱེད་བསོད་ནམས་ཀྱི་ལས་སོགས་ཀྱང་སྤང་བྱ། ལས་སོགས་ཀྱང་། སྤང་བྱ་ཡིན་ནམ། སྤང་བྱ་ཡིན་ན་མངོན་མཐོའི་རྟེན་སར་གྱུར་པ་ལས་ཐར་པ་སྒྲུབ་པར་དགོངས་པ་མིན་ནམ་ཞེ་ན། ཀུན་འབྱུང་རང་ག་བ་འབྲས་བུར་བྱས་པ་ལ་མ་ཞེན་ལོག་གོམས་པ་ལྡན་ཡང་། མངོན་མཐོ་སྒྲུབ་བྱེད་ཀྱི་ཐབས་གཞན་ཡོད་པའི་སྐྱོན་མེད་དོ། དེ་ཡང་ངེས་འབྱུང་གི་བསམ་པས་ཀུན་ནས་བསླངས་པའི་སྦྱིན་པ་དང་ཚུལ་ཁྲིམས་སོགས། སེམས་པ་དགེ་བའི་ལས་རྣམས་ཀུན་འབྱུང་རྗེས་མཐུན་པ་དང་ཐར་པའི་རྒྱུ་དངོས་གནས་པར་འགྱུར་ཞིང་དེའི་འབྲས་བུ་ལྷ་མིའི་ལུས་རྟེན་རྣམས་ཀྱང་ཀུན་འབྱུང་སུན་འབྱིན་པའི་གཉེན་པོའི་མཆོག་སྐྱེ་མི་སྐྱེ་བ་ཡིན་པས་སྡུག་བདེན་དངོས་མིན་པར་གསུངས་པས། ངེས་འབྱུང་བཅོས་མིན་གྱིས་ཟིན་པའི་དགེ་བ་ གནས་མིན་རེ་སྒྲུབ་པ་ལ། ཡིད་སྨོན་ཚུན་ཆད་ཀྱི་བག་ཆགས། ཅི་བདེར་བྱའོ། གསུམ་པ་འཆི་འཕོ་བ་དང་ཉིང་མཚམས་སྦྱོར་ཚུལ། འོ་ན་ངས་འདི་ཅིག་བཞག་ཤོག་ངས་འདི་ཅིག་བཞག་འདུག་ཡ། གང་བྱེད། དེ་གི་འདི་ག་ལེ་དེ། ཨོ་ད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 ། ཨོ་དེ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 ་འདུག་ཟེར། གཉིས་པ་ཐར་པ་སྒྲུབ་པའི་ལམ་གྱི་རྒྱུ་དང་པོ་ལ་གཉིས། ཀུན་འབྱུང་འགོག་པའི་རྒྱུ་ལ་གསུམ་མོ། ཐར་པ་སྒྲུབ་པའི་ལམ་གྱི་རྒྱུ་དང་པོ་ལ་གསུམ་མོ། ཉོན་མོངས་པ་ཞི་བའི་ལམ་དང་པོ་ལ་བཞི། ཉོན་མོངས་པ་ངོས་བཟུང་། དེ་ཇི་ལྟར་སྐྱེ་བའི་རིམ་པ། ཉོན་མོངས་པའི་རྒྱུ། ཉོན་མོངས་པའི་ཉེས་དམིགས་སོ། ཀུན་འབྱུང་འགོག་པའི་རྒྱུ་བསམ་པའི་ས་བཅད་འདི། འདི་ས་བཅད་སྔ་མར་ཡར་སྦྱར་བ་དང་། ཕྱི་མར་སྦྱར་བའི་ལུགས་གཉིས་ཡོད་པ་ལས། འདི་ནི་བདེ་མྱུར་སྐྱེ་བའི་ཁྲིད་ཆོས་དང་ཐར་པ་སྒྲུབ་ལམ་གྱི་གཏན་ལ་དབབ་པས་ན་ཐོག་མར་དུས་ཡོད་པ་ཡིན་ན། དེ་ཡང་སྔ་རོལ་འཁོར་བ་སོ་སོའི་ཉེས་དམིགས་སམ། འཁོར་བ་ལས་ཡིད་འབྱུང་སྟེ། འཁོར་བ་ལས་ཡིད་འབྱུང་སྟེ་ཐར་འདོད་སྐྱེ་བ་ན། དེ་ལྟར་འཁོར་བའི་རྒྱུ་གང་གིས་བྱས་འདུག་སྙམ་དུ་རྒྱུ་རྩད་བཅད་ནས་ངོ་ཤེས་པར་བྱས་ཏེ། རྒྱུ་རྩད་བཅད་ནས་ངོ་ཤེས་པར་བྱས་ཏེ། ཡ། རྒྱུ་རྩད་བཅད་ནས་ངོ་ཤེས་པར་བྱས་ཏེ། དེའི་རྒྱུན་གཅོད་དགོས་པས། དེ་ན་ཀུན་འབྱུང་ལ་ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་གཉིས་ཡིན་པས། ཉོན་ལས་ཀྱི་ཕུང་པོ་དགུ་རུ་ཚོགས་དགོས་པ་འདི་བས་ལས་ཀྱི་ཆེ་ཞིང་། ལས་དེ་ཉོན་མོངས་པས་བསྐྱེད་པའི་སྔར་བསགས་ཀྱི་ལས་གྲངས་མེད་ཡོད་ཀྱང་། ཚེ་གཅིག་བྱས་ཀྱི་མི་ཉོན་མོངས་པའི་སྲེད་ལེན་མེད་ན། ལས་ལ་ལྟོས་པའི་བསམ་པ་བཞིན་དུ་ལས་རྐྱང་པས་འཕེལ་བ། སྐྱེ་བ་འཕེན་མི་ཐུབ་ཅིང་ཉོན་མོངས་ཡོད་ན། ལས་སྔར་བསགས་མེད་ཀྱང་དེ་མ་ཐག་ཉོན་མོངས་པའི་ལས་གསར་དུ་བསགས་ནས་འཁོར་བའི་ཕུང་པོ་ཕྱི་མ་འགྲུབ་པར་ལེན་པར་བྱེད་པའི་རྣམ་དཔྱོད་ལས། ཟད་པ་ནི་ཡོད་ན་སླར་ཡང་འབྱུང་ཕྱིར་རོ། ཞེས་གསུངས། དེ་ན་འཁོར་བ་སྐྱེ་རྩ་བ་ནི་ཉོན་མོངས་ཉིད་ཡིན་ནོ། ཉོན་མོངས་ཅན་པ་མ། རང་ནམ་སྐྱེས་མ་ཐག་ཏུ་རང་སྟོབས་ཀྱིས་རང་རྒྱུད་ལྡན་གྱི་གང་ཟག་སེམས་རྒྱུད་མ་ཞི་ཞིང་མ་དུལ་བར་བྱེད་པའི་བྱེད་ལས་ཅན་ཞིག་ཡིན། དེ་ཡང་ངོས་ཟིན་དགོས་ཀྱི། ངོས་མ་ཟིན་ན་དགྲ་ངོས་མ་ཟིན་པར་གསོད་བྱེད་ཀྱི་མདའ་འཕེན་པ་བཞིན་ནི་གང་ལ་གཉེན་པོ་བསྟེན་དགོས་པ་མི་ཤེས་པས། དང་པོ་ཉོན་མོངས་ངོས་བཟུང་བ་གཉིས། རང་སྟོབས་ཀྱིས་རང་རྒྱུད་ལྡན་གྱི་གང་ཟག་སེམས་རྒྱུད་མ་ཞི་ཞིང་མ་དུལ་བར་བྱེད་པས། བདེན་འཛིན་དང་མཚུངས་ལྡན་དུ་ཡོད་པའི་ཆགས་སྡང་དེ་ཚོ་བྲལ་ཏེ། ཆགས་སྡང་དེ་བདེན་པར་འཛིན་པ་ཡིན། རང་སྟོབས་ཀྱིས་འཛིན་པ་མིན། བདེན་འཛིན་དང་མཚུངས་ལྡན་བྱས་ནས་བདེན་འཛིན་གྱིས་བདེན་པར་འཛིན། དེའི་སྟོབས་ཀྱིས་བདེན་པར་འཛིན་པ་མ་གཏོགས་རང་སྟོབས་ཀྱིས་བདེན་པར་འཛིན་པ་མིན། དེ་འདྲ་བཤད་ཆོག་རེད། དེ་ཕལ་ཆེར་ཡིན་དགོས་ཡ་ཞིག་འདུག་བ། ད་བདེན་འཛིན་ལས་སྐྱེས་པའི་ཉོན་མོངས་དེ་ནི་ཚོ་ཁ་ཁ་རེད་ཡང་། ངོས་མ་ཟིན་ན་དགྲ་ངོས་མ་ཟིན་པར་གསོད་བྱེད་ཀྱི་མདའ་འཕེན་པ་བཞིན་ནི་གང་ལ་གཉེན་པོ་བསྟེན་དགོས་པ་མི་ཤེས་པས། དང་པོ་ཉོན་མོངས་ངོས་བཟུང་བ་ལ་གཉིས། རྩ་ཉོན་ཉེ་ཉོན་ནོ། དང་པོ་ལ་འདོད་ལྷའི་ཚོགས་སྟོང་ཕྲག་བརྒྱད་དྲུག་འདོད་ཆགས་ཀྱི་གཞི་ནི་ཁོང་ཁྲོ་དང་ང་རྒྱལ་མ་རིག་ལོག་ལྟ་ཐེ་ཚོམ་གཉིས་ཏེ་ཞེས་གསུངས་པ་བཞིན་ནི་རྩ་ཉོན་དྲུག་ལས། དང་པོ་འདོད་ཆགས་ནི་ཡིད་དུ་འོང་བ་རྣམས་དང་ལུས་ས་ཁོངས་སུ་གཏོགས་པ་རྣམས་དེ་ལ་དམིགས་ནས་དེ་དང་མི་འབྲལ་བར་འདོད་པའི་བསམ་པ་ལྟ་བུ་སྟེ། དཔེར་ན་ཉོན་མོངས་ཅན་རས་ལ་རྡུལ་ཞུགས་པ་ལྟར་དབྱུང་སླ་ཡིན་པ། འདོད་ཆགས་ནི་ཡུལ་ལ་ཞེན་ཆགས་པས་སྣུམ་ཞུགས་པ་སྣུམ་གྱིས་ཇེ་ཆེར་ཁྱབ་པས་དབྱུང་དཀའ་བ་བཞིན་དུ་ཡུལ་དེ་དང་དེ་ལྟ་བ་དང་རེག་པ་ལ་སོགས་པ་ལ་འདོད་པའི་སེམས་གསུངས་པ་བཞིན། ཆགས་ཡུལ་ལ་མ་སེམས་ཅན་ཞེན་ཆགས་གསུམ་སྟེ་བྲལ་བ་གང་མ་འདོད་སྲེད་པའི་ཆགས་པས་འཁོར་བའི་བཙོན་རར་གསུངས་པ་སྟེ། འཁོར་བ་ལ་ཡིད་འབྱུང་སྐྱེ་མི་འཇུག་པའི་རྩ་བ་འདོད་ཆགས་ཡིན་པས་འཁོར་བར་འཆིང་བྱེད་ཀྱི་གཙོ་བོ་ཡིན། འདིའི་གཉེན་པོར་མི་སྡུག་པ་བསྒོམ་པ་སོགས་བསྟན། དེ་ལ་མི་སྡུག་པ་ནི་རྣམ་པར་དམའ་བ་དང་རྣམ་པར་མཐོ་བ་དང་རྣམ་པར་ཕམ་པ་དང་། རུས་གོང་གི་འདུ་ཤེས་ཀྱིས་བསྡུས་པའི་ཡུལ་སེམས་ཅན་ལ་ཆགས་པ་རྣམས་མི་གཙང་བའི་རྫས་སུ་དུག་ཁམས་ལས་རྒྱལ་བར་བསམ་པ་ཤ་སོགས་སུ་ན་ཆགས་པ་རྣམས། དེའི་རྒྱུ་ལ་མི་གཙང་བ་དང་མ་སྦྱོར་བ་སྲོག་གཅོད་ལུགས་སོགས་བསམ་པས། ཆགས་སྲེད་ཆུང་དུ་འགྲོ། གཉིས་པ་ཁོང་ཁྲོ་ནི། སེམས་ཅན་དང་སེམས་ཅན་མ་ཡིན་པ་ལ་དམིགས་ནས་ཀུན་ནས་མནར་སེམས་པ་སེམས་རྩུབ་པོ་ཡུལ་དེ་ལ་གནོད་པར་བྱ་འདོད་པ་དེ་མི་དགྲ་སོགས་ཡིད་དུ་མི་འོང་བ་མཐོང་ན་སེམས་ཤིན་ཏུ་རྩུབ་པའི་རྣམ་པ་ཅན་ཞིག་ཡིན། དེ་ཡང་དཔེར་ན་མེ་འབར་བ་ལྟར་ཁོང་ཁྲོ་འདིས་སྐྱེས་པ་རྣམས་དགེ་རྩ་ཡོངས་པ་སོགས་བྱས་པའི་སྐྱོན་ཆེ། སྲོག་གཅོད་བརྡེག་འཚོག་སོགས་འབྱུང་བའང་ཁོང་ཁྲོས་བྱེད་པས། དེང་སང་ཁ་ཅིག་གིས་ངེད་ཀྱི་བླ་མ་ཐུགས་གཏུམ་ཟེར་བ་ལྟ་བུ་ཁོང་ཁྲོ་ལ་མིང་སྙན་པོ་བཏགས་ནས་སྐྱོན་དུ་མི་བརྩི་ཡང་། ཞེ་སྡང་འདྲེས་པའི་སྡིག་པ་མེད། བཟོད་པ་འདོད་པའི་ཀུན་ཏུ་མེད་ཅེས་དང་། ཁོང་ཁྲོའི་ཉེས་མཐུ་ལས་སོགས་ཞེས་སོགས་ལྟར་ཁོང་ཁྲོ་ཡིན་ན་ཉོན་མོངས་བརྒྱད་ནང་ནས་དགེ་རྩ་འཇོམས་བྱེད་ཐུ་ཤོས་དང་ངན་འགྲོ་འཕེན་བྱེད་ཀྱི་གཙོ་བོ་ཞིག་ཡིན་པས་སྐྱོན་ཆེ། དགེ་རྩ་འཇོམས་ལུགས་ལ་ཡུལ་རྟེན་གྱི་ཁྱད་པར་ཡོད་པ་དེ་ལ་བཟོད་པ་སྒོམ་པ་སོགས་གཉེན་པོ་བསྟེན་དགོས། བཟོད་པའི་སྐོར་འོག་ཏུ་ཕྱིན་དྲུག་སྐབས་ནས་ཀྱང་འཆད། དགེ་ཕྲུག་ལ་ཁོང་ཁྲོ་མི་བྱ་བར་ཕན་སེམས་སྒོ་ནས་རྡུང་རྡེག་བྱེད་པ་ལྟ་བུ་རུང་བ་ལྟ་བུ། དགེ་ཕྲུག་ལ་འོང་དེར་ཁོང་ཁྲོ་མེད་པར་ཕན་སེམས་ཁོ་ནས་ད་གི་ཡོད་ཞུ་ཡ་དེ་རེད། ད་ག་ནང་བཞིན་གྱི་ཕ་མ་དང་དགེ་རྒན་དང་དེ་འདྲའི་གི་ཕན་སེམས་ཀྱི་ཀུན་ནས་བསླངས་ཏེ་ཨེ་ནི་དེ་ཅིག་གནོད་པའི་ལས་དེ་འདྲ་ལ་ཞུགས་པའི་ཁ་ཐུག་ལ་ཁ་ཐུག་དེ་སེམས་རྩུབ་མོ་ཞིག་སྐྱེས་པ་ཡིན་ན་ཡང་དེ་སྙིང་རྗེ་ཀུན་ནས་བསླངས་ཡོང་དུས་ཙང་ནས་དེ་ཡང་རུང་བའི་ཁོང་ཁྲོ་སོགས་ཅིག་རེད་ད། རྡུང་རྡེག་བྱས་པ་ལྟ་བུ་རུང་བ་སོགས། གསུམ་པ་ང་རྒྱལ་ནི། རང་ཉིད་སྐྱེས་བུ་སྟོབས་འབྱོར་ཡོན་ཏན་རིགས་རུས་ཤེས་རབ་ཚུལ་ཁྲིམས་གཙང་བ་སོགས་དམ་པ་ཐ་ན་སྐད་གསང་བ་དང་ཤེད་མོ་ཆགས་པ་ཚུན་ཆད་ཀྱིས་ཡུལ་བཟང་ངན་གང་ལའང་མི་གནས་པའི་སེམས་ཁེངས་པ། དཔེར་ན་རི་མཐོན་པོ་ནས་མར་ལྟ་བ་ན་གཞན་དམའ་ཤོས་སུ་བྱེད་པ་བཞིན་རང་ཉིད་མཆོག་ཏུ་འཛིན་ཅིང་གཞན་ཕ་རོལ་པོ་དམའ་བར་བཟུང་ནས་སེམས་ཁེངས་པ་འདི་མཐོ་བའི་རྣམ་པ་ཅན་དུ་འཇུག་པའོ། འདི་ནི་དམིགས་ཡུལ་རྒྱུ་མཚན་ཅུང་ཟད་ལས་མི་དགོས་པ་དེ་མེད་བཀའ་གདམས་གོང་མའི་གསུང་ལས། དཔྱིད་ཀྱི་དུས་སུ་རི་མགོ་གང་མཐོ་བ་ནས་སྔོ་ཤུགས་ཀྱིས་འོང་ངམ། ཤིང་བུ་གང་དམའ་བ་ནས་འོང་ལྟོས་གསུངས་པ་དང་། ང་རྒྱལ་གྱི་སྒང་བུ་ལ་ཡོན་ཏན་གྱི་ཆུ་མི་འགྲོ་གསུངས་པ་ལྟར་ང་རྒྱལ་ཡོད་པ་ལ་ཡོན་ཏན་གང་ཡང་སྐྱེ་དཀའ་ཞིང་། ང་རྒྱལ་དང་སྤོབས་པ་ཟེར་དེ་དབྱེ་བ་ཕྱེ་དཔེ་གལ་ཆེན་པོ་རེད། ཅིག་ང་ཞེ་པོ་ཅིག་ཡིན་བསམ་པ་རེད་བོ། ཅིག་གཞན་དེ་གཞན་ཕར་ཁྱད་དུ་བསད་ནས་ཅིག་བྱས་དེ་ང་རྒྱལ་རེད། དེ་མི་རུང་བ་རེད། ད་ངས་ནུས་བསམ་པ་ཅིག་གིས་གཞན་དག་གིས་མི་ནུས་པ་ཅིག་ངས་ནུས་བསམ་པའི་ཚོད་དེ་སྤོབས་པ་རེད་ཤག་ཡང་སྤོབས་པ་དགོས་ཡ་རེད་ཤག་ང་རྒྱལ་ཟེར་དེ་མ་འོས་པ་ཞིག་རེད། བྱང་ཆུབ་སེམས་དཔའ་ཚོ་དཔེ་རེད་པ། ང་རྒྱལ་སོགས་ལ་སྤོབས་པ་ཞེ་པོ་ཅིག་ཡོད་རེད། སེམས་ཅན་ཐམས་ཅད་ཀྱི་ད་བདེ་བ་སྒྲུབ་པ་དང་སྡུག་བསྔལ་སེལ་བའི་ཁུར་བླངས་དུས་ཙང་ནས། ངའོ་སྙམ་པའི་བློ་ད་ཤུགས་དྲག་པོ་ཞེ་པོ་ཅིག་ཡོད་རེད། ངས་ཐུབ་ངས་བྱེད་བསམ་པ་ཅིག་ཞེ་པོ་ཅིག་ཡོད་རེད། ཡིན་ནའི་དེའི་དེ་ལ་ཁོ་གང་ལྟར་ཅིག་དགེ་བའི་བློ་དྲང་ཡག་དང་སྤོབས་པ་དང་དེ་ཡོད་པ་མ་གཏོགས་གཞན་ལ་མཐོང་ཆུང་བྱ་གཞན་ལ་ཁྱད་གསོད་བྱ་རྩ་བ་ནས་བྱེད་མ་རེད། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་དང་གཞན་ལ་བསམ་པ་ཐག་པས་མཆོག་ཏུ་གཅེས་པར་འཛིན་པར་ཤོག་ཅེས་གསུངས་བཞག་དེ་འདྲ་རེད་ཤག་རང་ཉིད་སེམས་ཅན་ཀུན་གྱི་འབངས་སུ་མཆི་ཟེར་དེ་འདྲ་རེད་བ། ཡིན་ནའི་བས་སེམས་ཅན་མཐའ་དག་གི་ད་དོན་སྒྲུབ་ཀྱི་ཡིན་ཟེར་ནས་སྙིང་སྟོབས་ཞེ་པོ་ཅིག་ཡོད་རེད་ད། འོ་དེ་དེ་དབྱེ་བ་ཕྱེ་དགོས་རེད་ཤག་ང་རྒྱལ་ཡོད་པ་ལ་ཡོན་ཏན་གང་ཡང་སྐྱེ་དཀའ་ཞིང་། བླ་མས་ཆོས་གསུང་ཡང་ང་རྒྱལ་ཆེན་པོ་ཡོད་པའི་མི་དེ་ལ་ཕན་མི་ཐོགས། དེས་ན་འདིའི་གཉེན་པོར་ཁམས་ཀྱི་རབ་དབྱེ་ལ་དམིགས་ནས་རང་གིས་མི་ཤེས་པའི་རྣམ་རྟོག་བསམ་པ་ནི་མེད། རེ་ཞིག་རང་གི་སྤྱི་བོ་ནས་རྐང་པའི་བར་རེ་རེ་ལའང་ཕྱི་ནང་གི་གནས་ལུགས་ཇི་ཡོད་རང་གིས་མི་ཤེས་པ་ཤིན་ཏུ་མང་པོ་ཡོད་པ་རྣམས་བསམ་པ་འདི་མ་ང་རྒྱལ་ཆོག་བཞི་པ་མ་རིག་པ་ནི། སྤྱིར་མ་རིག་ཅེས་པ་མཐོང་མ་མཐོང་རིག་མ་རིག་ཟེར་བ་ལྟར་རིག་པ་ལ་དགག་སྒྲ་མ་ཡིག་སྦྱར་བ་དེ་མ་རིག་པ། མ་མཐོང་བ་མི་ཤེས་པ་མི་གསལ་བ་སོགས་ཏེ། དཔེར་ན་མིག་བཙུམ་པ་ལྟ་བུའི་ནག་ཐུམ་མེ་བ་མུན་པས་ཁྱབ་པའི་མངོན་པར་མི་མཐོང་བ་བཞིན་དུ་བདེན་བཞིའི་དང་ལས་འབྲས་བུ་དཀོན་མཆོག་སོགས་དང་། ཐ་ན་ཡུལ་གྱི་རྒྱལ་བའི་གཟུགས་མི་མཐོང་བ་ཚུན་གྱིས་མང་པོ་སྟེ། འདི་ནི་ཉོན་མོངས་ཐམས་ཅད་ཀྱི་རྩ་བ་ཡིན་ཏེ། ག་འདྲ་ཡིན་ན། དགག་སྒྲ་མ་ཡིག་སྦྱར་བ་སྟེ་མ་རིག་པ། མ་མཐོང་བ་མི་ཤེས་པ་མི་གསལ་བ་སོགས་ཏེ། དཔེར་ན་མིག་བཙུམ་པ་ལྟ་བུའི་ནག་ཐོམ་མེ་བའམ། མུན་པས་ཁྱབ་པའི་དངོས་པོ་མི་མཐོང་བ་བཞིན་དུ་བདེན་བཞི་དང་ལས་འབྲས་དཀོན་མཆོག་སོགས་དང་། ཐ་ན་ཡུལ་གྱི་རྒྱལ་བའི་གཟུགས་མི་མཐོང་བ་ཚུན་གྱིས་རྨོངས་པ་སྟེ། འདི་ནི་ཉོན་མོངས་ཐམས་ཅད་ཀྱི་རྩ་བ་ཡིན། ད་ཉོན་མ་རིག་པ་ལ་མང་པོ་དབྱེ་བ་ཕྱེ་བ་རེད། དཔེར་ན་ལམ་རིམ་ཆེན་མོའི་ནང་ལ་ཡ། འོ་དེ། རྟེན་འབྲེལ་ཡན་ལག་12ཀྱི་མ་རིག་པ་ངོས་ཟིན་པའི་ཁ་ཐུག་ལ་ཡ། ལས་འབྲས་ལ་རྨོངས་པའི་མ་རིག་པ་དང་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་ཟེར་ཞིག་གཉིས་ཀོ་བཤད་ཡོང་གི་འདུག་བ། ད་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པས་ཉོན་མོངས་དང་ཉོན་མོངས་གཞན་གྱི་རྩ་བ་བྱེད་ཡ་ད་འདུག་བཤད་རྒྱུ་རེད། འདི་ནི་ཉོན་མོངས་ཐམས་ཅད་ཀྱི་རྩ་བ་ཡིན། དེ་ཡང་འཇིག་ལྟ་དང་མ་རིག་པ་གཅིག་ཏུ་བཞེད་པའི་ལུགས་ལྟར་ན། འཇིག་ལྟ་ཉིད་མ་རིག་པ་དང་ཐ་དད་དུ་བཞེད་པའི་ལུགས་ལྟར་ན། དཔེར་ན་རྣམ་པར་དག་པ་དང་གྲོལ་བའི་བློ་མཉམ་དུ་འཁྲུལ་པ་ལྟ་བུ་འཇིག་ལྟ་དང་། དེའི་རྒྱུ་བ་ཐ་དད་དུ་འབད་པ་དེ་བས་དག་པ་ཉིད་དུ་མི་གསལ་བ་ལྟ་བུ་ནི་མ་རིག་པ་ཡིན་ནོ། ལུགས་སྔ་མ་དཔེར་ན་ལྟ་བ་དྲག་པོ་ཆོས་ཀྱི་དག་པ་སོགས་ཀྱི་ཕྱི་མ་འདུས་པའི་ཐོག་མ་ཀུན་གཞི་ཞེས་པ་ཡིན་ནོ། ལྔ་པ་དེ་གསུམ་པོ་ནི་དཔེ་དེ་བཞིན་དུ་དཀོན་མཆོག་དང་མ་ལས་འབྲས་སོགས་ལ་དམིགས་ནས་ཡོད་དང་མེད་ཡིན་ནམ་མིན་སྙམ་པ་ལྟ་བུ་དེ་དཀོན་མཆོག་གསུམ་ལ་ཐེ་ཚོམ་པའི་རྐྱེན་གྱིས་མ་རྟོགས་པ། རྟོགས་པ་སྐྱེ་བ་ལ་བ་སྐྱེ་ཞེས་པའི་དེ་ཡང་ཅི། དེ་ཡང་རྗེ་རྒྱལ་བ་དབང་པོ་དགེ་འདུན་གྲུབ་པས་ཀུན་ཏུ་རྨོངས་པའི་མཁའ་ལ་རབ་རྒྱུ་ཞིང་། ངེས་པ་དོན་ཡང་ལྷག་པ་ཐར་པའི་སྲོག་ལ་རྒོལ་ཐེ་ཚོམ་ཤ་ཟའི་འཇིགས་པ་ཉིད་དུ་བཟོད་ཞེས་གསུངས་པ་ལྟ་བུ་ཡིན། ལས་འབྲས་ལ་ཐེ་ཚོམ་ཟ་བ་ནི། དངོས་ཏུ་དང་གེགས་བྱེད་ལ་ཐེ་ཚོམ་པས་ནི་ཐར་པ་ཐོབ་པའི་གེགས་བྱེད་པའི་སྐྱོན་ཞིག་འདི་ཡན་ལ་ལྟ་མིན་ལྔར་འཇོག་དྲུག་པ་ལྟ་བ་ལ། ལྟ་བ་ཉོན་མོངས་ཅན་ལྔ་ལས་འཇིག་ལྟ་ནི། ད་ལྟ་མིན་གྱི་ཉོན་མོངས་དེ་དེ་གཉེན་པོས་སུན་འབྱིན་པའི་གཉེན་པོས་ཁོ་ཟབ་ཐབས་སུ་ཐུག་པ་རེད། ད་ལྟ་བར་གྱུར་པའི་ཉོན་མོངས་སུ་ལབ་ཆོག་གི་མེད་འགྲོ། གང་ལྟར་ཤེས་རབ་ཉོན་མོངས་ཅན་ཟེར་ད་དེ་དེ་ཁོ་ཅིག་ངེས་པ་ལྟར་སྣང་ཅིག་ཁོ་དྲངས་བསྡད་མཁན་ཅིག་ཡིན་པ་ཡིན་དུས་ཙང་ནས་དེ་ཁོ་ག་སོང་ཁོའི་གཉེན་པོ་དེ་ཅི་ཟེར་ན་འདྲ། ཅིག་ཤེས་རབ་ཀྱི་བློ་གཅིག་གིས་ཁོའི་གཉེན་པོ་བྱས་མ་གཏོགས་ཤེས་རབ་ཉོན་མོངས་ཅན་དེ་ཡིན་དུས་ལས་སླ་པོ་ཡོད་མ་རེད། དེ་དང་ལྟ་མིན་གྱི་ཉོན་མོངས་དེ་ཡིན་དུས་ཁོ་ཡང་ཅིག་པའི་སུན་འབྱིན་པའི་གཉེན་པོ་དེ་ལ་བསམ་བློ་བཏང་ཡོང་ཐུབ་ཡ་ཅིག་ད་ཤེས་རབ་ཉོན་མོངས་ཅན་དེ་ཡིན་དུས་ཁོ་ཤིན་ལྗིད་པོ་ཡོད་བསྡད་པ་ཅིག་རེད་དེ་ཤག་ཕུང་པོ་ཚོགས་པ་ལ་དམིགས་ནས་དེ། ལྟ་བ་ལ་ལྟ་བ་ཉོན་མོངས་ཅན་ལྔ་ལས་འཇིག་ལྟ་ནི། འཇིག་ལྟ་ནི། འཇིག་པའི་ཆོས་ཅན་གྱི་ཕུང་པོའི་ཚོགས་པ་ལ་དམིགས་ནས་ང་དང་ང་ཡི་ཞེས་བདག་དང་བདག་གིར་ལྟ་བའི་ཤེས་རབ་ཉོན་མོངས་ཅན་ཏེ། ད་འདི་འཇིག་ལྟ་རགས་པ་ཟེར་ལབ་ཆོག་གི་མིན་འགྲོ། ད་འོ་དེ་འདྲ་འདི་ད་ཞག་འདི་དེ་འདྲ་ཡི་ད་ཡོང་གི་རེད། དཔེར་ན་རང་ལ་གཞན་གྱིས་བསྟོད་སྨད་སོགས་ཕན་གནོད་བྱེད་པ་ན། ང་ལ་དེ་ལྟར་བྱེད་པ་ཅི་ཞེས་བློ་ཕུགས་སུ་ལིང་ལིང་བ་ཞིག་ཤར་ཡོང་བ་དེ་ལྟར་དུ་ཡོད་པར་འཛིན་པ་སྟེ། དེ་ནི་ཉེས་པའི་རྩ་བ་ཡིན། འཇིག་ལྟ་འདི་སྲོག་ཆགས་གྲོག་སྦུར་ཡན་ཆད་ལ་ཡོད་དེ། འབུ་འགྲོ་བའི་སྣར་རྩྭ་ཐུར་བཙུགས་ན། དེ་མ་ཐག་ང་གཅིག་བྱེད་འགྲོ་སྙམ་དུ་སྐྲག་ནས་འཁུམས་ཏེ་ཤི་བ་ལྟར་སྤྱོད། ད་རང་གཅེས་འཛིན་དེ་ཡོད་རེད་དེ། རེ་ཞིག་ནས་ཁ་ཚུར་ལོག་སྟེ་བྲོས་ཡོང་བ་དེ་ནི་འཇིག་ལྟས་བྱས་པ་རེད་གསུངས། མཐར་ལྟ་ནི་འཇིག་ལྟས་གང་བཟུང་བའི་ང་དེ་ཉིད་རྟག་བརྟན་ཚེ་སྲོག་བདེན་གྲུབ་སོགས་སུ་ལྟ་བའམ། ཤི་ནས་ང་དེ་ཉིད་རྒྱུན་ཆད་པར་ལྟ་བ་སོགས་ཏེ། འདི་ནི་གཙོ་བོ་ཕྱི་རོལ་པ་དག་ལ་ཡོད་མོད། རང་ཅག་གིས་ཀྱང་བདེན་གྲུབ་དང་ཅང་མེད་དུ་ལྟ་བ་སོགས་ཡོད་དོ། ལྟ་བ་བྱུང་ཚེ་ནི་མི་འཇིག་ལྟ་དང་ལོག་ལྟ་རྟག་ཆད་ཀྱི་ལྟ་བ་ལྔར་བཤད་པ་དེ་དག་གང་རུང་། དེ་དག་གང་ལ་བརྟེན་ནས་བྱུང་བའི་ལྟ་བའི་ལྟ་བ་པོའི་ཕུང་པོ་ལ་དམིགས་ནས་མཆོག་ཏུ་འཛིན་པའི་ཤེས་རབ་ཉོན་མོངས་ཅན་ནོ། ཚུལ་ཁྲིམས་བྱུང་ཚེ་རྐང་པ་ཡ་གཅིག་གིས་འགྲེང་བའི་ཚུལ། འགྲེང་བའི་དང་མན་ངག་བསྟན་པ་དང་། འབྱུང་ཁུངས་ཚུལ་གསུམ་གྱི་སྟེང་དུ་བྱུང་བ་གསུམ་པ་ཐ་ན་ལ་འཛིན་པ་དང་། གཡེང་གཞི། འཆང་བའི་བརྟུལ་ཞུགས་སོགས་ལ་མ་ཆགས་པར་འཛིན་པ་དང་། འགའ་ཞིག་གིས་མངོན་ཤེས་ཕྲ་མོས་བསྟན་ནས་ཚེ་སྔ་མ་ཁྱིར་སྐྱེས་པར་མཐོང་ནས་རྨོངས་ཏེ་ཕྱི་མར་ཡང་མི་ལུས་འདོད་པས་ཁྱི་སྐད་དང་ཁྱིའི་ཞལ་ལུ་གྱུར་པ་གསུམ་པ་ཆ་ཆ་མ་མ་དེ་ན་ཆོག་གསུམ་པ་དེ་ན་ངག་གི་སྤྱོད་པ་ངན་པ་བྱེད་པ་དང་། དེས་བསྲུང་བའི་ཚུལ་ཁྲིམས་ངན་པ་སྟེ། དེ་དག་གྲོལ་བྱེད་ཀྱི་རྒྱུ་གཙོ་བོར་འཛིན་པ་ལྟ་བུའོ། ལོག་ལྟ་ནི་མི་བདེ་ཞིང་སྡུག་བསྔལ་ཀུན་འབྱུང་ལས་འདས་སོ་མེད་པར་ལྟ་བ་སོགས་དང་། གཞན་ཡང་མེད་པ་ལ་ཡོད་པར་སྒྲོ་འདོགས་པ་དང་། ཡོད་པ་ལ་མེད་པར་ལྟ་བ། ཆད་ལྟ་སྐུར་འདེབས་ཏེ་གཉིས་ལས་ཕྱི་རོལ་པ་འགའ་ཞིག་གིས་འཇིག་རྟེན་འདི་ཁྱབ་འཇུག་གི་འཇུག་པ་ཅན་བྱས་པ་དང་། གྲངས་ཅན་པས་ཤེས་བྱ་ལ་གྲངས་25་ཕྱེ་ནས་རྩིས་སུ་བྱས་པ་དང་། དབང་ཕྱུག་གིས་བྱས་པ་སོགས་སུ་མེད་པས་དེ་དག་གིས་མ་བྱས་པ་ལ་བྱས་པར་འདོད་པའི་སྒྲོ་བཏགས་ནས་ལོག་ལྟ་བ་དང་སྐུར་བ་ལྟ་བུའོ། གོང་གི་ལྟ་མིན་ལྔ་དང་། དེའི་སྟེང་དུ་ལྟ་བ་ལྔ་གཅིག་ཏུ་བརྩིས་པའི་དྲུག་པོ་དེ་དག་ནི་རྩ་བའི་ཉོན་མོངས་པ་ཕྲ་རྒྱས་དྲུག་གོ། དེས་ན་དེ་དག་སོ་སོར་གྱེས་པ་ན། གཉེན་པོ་བསྟེན་ཅིང་འོན་ཀྱང་ཞིང་བྱས་པ་ལས་ལུས་ལ། འོ་ད་འདི་རེད། ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ། གསུངས་པ་ལྟར། གཏི་མུག་གི་ཉོན་མོངས་ཅན་ཐམས་ཅད་ལ་ཁྱབ་ཅིང་རྒྱུ་བྱེད་པས། དེ་ནི་ངོས་འཛིན་དཀའ་བས་འོག་ཏུ་འཆད་གསུངས། ད་ལྷག་མཐོང་ཁ་ཐུག་གསུངས་པ། གཉིས་པ་ཉོན་མོངས་པ་ཇི་ལྟར་སྐྱེ་བའི་རིམ་པ་ནི། མི་རྩ་ཉོན་དྲུག་སོགས་ཉོན་མོངས་ཐམས་ཅད་ཀྱང་གོང་དུ་ཇི་ལྟར་ཇི་ལྟར་ལས་བྱུང་བའི་ཆེད་དུ་སྡུག་བསྔལ་དང་། སྡུག་བསྔལ་དང་ལས་ཉོན་ཐམས་ཅད་ཀྱི་རྩ་བ་ཇི་ལྟར་དུ་མ་རིག་པ་ཞིག་ཏུ་བཤད་པ་དེ་ན་ཇི་ལྟར་ལས་བྱུང་བ་ལའང་མི་བཞེད་པའི་ལུགས་ལ་མ་རིག་པ་ཉིད་གཙོ་བོ། དེ་ཡང་རྣམ་པ་དབུ་མ་ཐལ་འགྱུར་བའི་ལུགས། དེ་ན་འཇིག་ལྟ་ཉེས་པའི་རྩ་བ་ཡིན་ལ། དེ་ལའང་ཀུན་བརྟགས་དང་ལྷན་སྐྱེས་གཉིས་ལས་ཕྱི་མ་དང་། དེ་ལའང་ང་དང་ང་ཡིར་འཛིན་པ་གཉིས་ལས་ང་ཡིར་འཛིན་པའི་འཇིག་ལྟ་ཉིད་དོ། དེ་ནི་ང་ལ་ཉེས་པ་སྨྲ་བ་སོགས་ཀྱི་སེམས་ང་ལ། དེ་སྨྲ་བ་དེ་ལེགས་འདུག་སྙམ་པ་སོགས་དང་། ང་དང་ང་ཡི་ཞེས་པའི་བདེན་པོ་ཞིག་གི་གློ་བུར་དུ་བཞག་པ་དེ་ཉིད། དེ་དེ་ཡོད་པས་དེ་ཉིད་ལ་བདག་ཏུ་བཟུང་སྟེ་ལོངས་སྤྱོད་པ་པོ་བྱ། དེ་ཡོད་པས་ང་ལ་རྩིས་བྱ་ན་དང་བ་ཅན་དུ་ཕན་བཏགས་པ་དང་། འདོད་ཆགས་ནི་བར་ཆད་པ་དང་ཁོང་ཁྲོ་བ་མ་དང་བདེན་པོ་ཞེས་པའི་རྣམ་རིག་ལྟ་ ཕྲ་རྒྱས་འཁྲུག་པའི་རྩ་བ་མ་རིག་པ་ཇི་ལྟར་ལ་བརྟེན་ནས་ཆགས་སྡང་དེ་སོགས་ཚོགས་བརྒྱད་དོན་ལ་ལས་དང་རྟེན་ལ་འཁོར་བ་ཡི། འཁོར་བའི་རྩ་བ་ཇི་ལྟར་མ་རིག་པ། ངར་འཛིན་ལྷན་སྐྱེས་ཉིད་ཡིན་པས་ཉོན་མོངས་བརྟེན་ནས། ངར་འཛིན་ལྷན་སྐྱེས་ཉིད་ཡིན་པས་ཉོན་མོངས་བརྟེན་ནས་སྤངས་ན་བདག་འཛིན་མ་རིག་པའི་གཉེན་པོ་དམ་ལ་ཞབས་ཏོག་བྱེད་པ་རྣམ་པའི་སྐུ་དེ་བཞིན། ཉེས་བརྒྱ་འཇོམས་པའི་སྨན་དཀར་པོ་ཆིག་ཐུབ་ལྟ་བུ་ནི་མི་བདག་མེད་རྟོགས་པའི་ཤེས་རབ་ཡིན་ཏེ་ཞེས་བྱ་བ་ལ་དུས་མིན་ཐམས་ཅད་དུ་ཆུང་ཆུང་པོ་ཅིག་ཞེས་དང་། ས་བཅུ་པའི་མདོ་ལས་ཀྱང་འཇིག་རྟེན་དུ་ཉེས་པར་སྤྱོད་པ་གང་སྐྱེ་བ། ཉེས་པར་སྤྱོད་པ་སྐྱེ་བ་གང་ཇི་སྙེད་པ་དེ་ཐམས་ཅད་ནི་རྟག་ཏུ་མངོན་པར་ཞེན་པ་ལས་བྱུང་བ་ཡིན་ཏེ་རྟག་ཏུ་མངོན་པར་འདོད་ན་མི་འགྲུབ། ཞེས་གསུངས། འོན་ཀྱང་ང་དེ་མ་གཏོགས་གོང་ནས་མགོ་གནོན་བདེ་བ་འཕྲལ་སེལ་དུ་བྱེད་དགོས་ན་དེ་ལ་རྒྱུ་འགོག་དགོས་པས་གསུམ་པ་ཉོན་མོངས་པའི་རྒྱུ་ལ་དྲུག་དང་པོ་རྟེན་ཉོན་མོངས་ས་བོན་རྣམ་པར་སྤངས་ན་ཉེ་དུ་རང་ལས་ནད་སྐྱེ་བའི་ས་བོན་དྲུངས་འབྱིན་ནས་མ་ཐུབ་ན། ཟས་སོགས་ཅུང་ཟད་ཙམ་གྱིས་སློང་བ་ཞིག་ནི་རྐྱེན་དང་འཕྲད་ན་ཉོན་མོངས་པའི་ས་བོན། ཉོན་མོངས་པའི་ས་བོན། ཉོན་མོངས་པའི་ས་བོན་ཡོད་པའི་རྐྱེན་གྱིས་རང་རྒྱུད་ལ་ཉོན་མོངས་སྐྱེ་ཆོག་ཆོག་ཡོད་པར་བསྟན་ནོ། བག་ཆགས་ཡོད་པ་དེ་ཡིན་པས་རྒྱུ་ཡོད་པ་མི་དགོས་པ་ཡོད། ཡིད་དུ་འོང་བ་དང་ཡིད་དུ་མི་འོང་བ་སོགས་འདོད་པ་དེ་དག་དང་བྲལ་ན་རང་རེ་ཉོན་མོངས་སྐྱེ་བའི་ས་བོན་མ་སྤངས་པས་མཛོད་ལས་པའི་ཕྲ་རྒྱས་མ་མ་ཡིན་ཏེ་ཡིན་ནི་ཉེ་བར་གནས་པ་དུ་སུ་ཞིག་མ་ཡིན་ཞེ་ན་ཉོན་མོངས་ཀྱི་ནི་རྩ་བ་ཡིན་པས་ཞེས་པ་དེ་ལ་ཉོན་མོངས་སྐྱེ་བས། དེ་དག་དང་རྒྱང་གང་བསྲིང་གང་ཐུབ་པར་བྱེད་པ་དེ་བས་རབ་བྱུང་རྣམས་དགོན་པ་དང་རི་ཁྲོད་སོགས་ན་སྡོད་པའང་ཡུལ་ལས་བྱོལ་བ་ཡིན་ཟེར་བ་ད་འདིར་བཤད། རང་རེ་ལས་དང་པོ་པས་རེ་ཞིག་ཡུལ་མ་མཐོང་ན་ཉོན་མོངས་མི་སྐྱེ་བ་ལ་ཕན་པས་དེ་ལ་དེ་ལས་བྱོལ་གང་ཐུབ་བྱེད། བློ་སྦྱོང་རྣམས་ལས་མི་གཉེན་པོ་བསྟེན་པ་བས་ཡུལ་ངན་སྤོང་བ་སོགས་ཤིག་རྒྱལ་སྲས་ཐོགས་མེད་པས་ཡུལ་ངན་པའི་ཉོན་མོངས་རིམ་གྱིས་འགྲིབ་པའི་རྣམ་གཡེང་སྤངས་པས་དགེ་སྦྱོང་ངེས་པའི་རིགས་པ་དྲངས་པའི་ཆོས་ལ་དབེན་པ་ཐོབ་པའི་རྩེ་ལ་ནི་ཡིན་གསུངས་པ་ལྟར་ཉོན་མོངས་སྐྱེ་བའི་ཡུལ་སྤངས་ཏེ་དོན་ཡོད་ལ་གནས་པ་གལ་ཆེ་གསུངས་ཏེ་གསུམ་པ་འདུ་འཛི། གྲོགས་ངན་པའི་གཡེང་བ་སྤོང་བ་སྟེ། དེ་ཡང་ཆང་དང་རྩེད་མོ་སོགས་ཉོན་མོངས་དང་ལྡན་པའི་གཏམ་བྱས་ནས་ཚེ་འདིའི་སྦྱོར་བ་དེ་གྲོགས་ངན་པ་ཡིན་པས། ཚེ་འདིར་སྦྱོར་བ་ཐམས་ཅད་གྲོགས་ངན་པ་ཡིན་པས་བཀོལ་མཁན་མི་ཉན་པ་དང་བཀོལ་ན་མི་དབང་དགོས། དེ་ལྟར་མིན་པར། དེ་ལྟར་མིན་པར་གྲོགས་ངན་པའི་དབང་དུ་སོང་ན་དེ་ཡིས་ཉོན་མོངས་སྐྱེད་ཅིང་བྱ་བ་མིན་པར་འཇུག་པར་འགྱུར། སྔོན་འཕན་པོ་བརྒྱད་དུ་ཆང་འཐུང་དང་མི་འཐུང་བའི་མི་གཉིས་ཡོད་པ་ལས། ཆང་འཐུང་བ་དེ་རྭ་སྒྲེང་དུ་ཕྱིན། འཐུང་བ་དེ་ལྷ་སར་ཕྱིན་ནོ། རྭ་སྒྲེང་དུ་སོང་སྟེ་བཀའ་གདམས་པའི་དགེ་བཤེས་རྣམས་དང་མཇལ། ལྷ་སར་སོང་བ་དེ་གྲོགས་ངན་པ་དང་འགྲོགས། གྲོགས་བཟང་ངན་གྱི་དབང་གིས་དེ་གཉིས་ཕྱིས་མཉམ་དུ་འདྲེས་པ་ན་སྔར་ཕྱོགས་དེ་ཆང་འཐུང་བ་དང་སྔར་མི་འཐུང་བ་ཕྱིས་འཐུང་མཁན་ཞིག་ཏུ་གྱུར་པ་དང་ཡང་རང་རེའི་སེམས་ནང་ལ་རུ་ངར་ཞེས་དང་ཁོང་ཁྲོ་ལ་ཐུགས་གཏུམ་པོ་དང་སྣ་ཐུང་བ་སོགས་མིང་སྙན་པོ་རེ་འདོགས་ཀྱང་དེ་དག་སྐྱོན་ཆེ། དགེ་རྒན་ནགས་ཚལ་ལ་ཀུན་འཛིན་དམ་པ་ལྟ་བུ་རུ་ངར་པོ་ཞིག་བསྟེན་ན་དགེ་ཕྲུག་ཀྱང་སེར་སྣ་ཅན་པོ་འགྱུར་ལ་ཁོང་ཁྲོ་ཅན་ཡང་དེ་དང་འདྲ། གྲོགས་ངན་གྱི་སྤྱོད་པ་འགོ་སླ་བས་གྲོགས་ངན་པ་སྤོང་དགོས་པས་འོན་ཀྱང་དེ་དག་ཕལ་ཆེར་ཚེ་འདིའི་དོན་གཉེར་ཅན་གྱི་བའི་གྲོགས་པོ་ཤ་སྟག་ཡིན་པས་ཐམས་ཅད་སྤང་ངན་པ་ཚོ་དེ་དག་ལ་བག་ཟོན་བྱས་ཏེ་ཧ་ཅང་འགྲོགས་འདྲིས་མི་བྱེད་པ་གལ་ཆེ་བའི་སྔོན་སྒྲུང་པོ་ཞིག་དང་། གཞན་ཐམས་ཅད་ཀྱིས་སྨྱོ་ཆུ་འཐུངས་པས་མྱོས་ལ་རྒྱལ་པོ་འབའ་ཞིག་གིས་མ་མྱོས་པར་ལུས་པ་རྣམས་གཞན་གྱིས་རྒྱལ་པོ་མྱོས་འདུག་ཅེས་སྨྲས་པ་བཞིན་དེང་སང་ཆོས་བྱེད་པ་རྣམས་མི་འགྱུར་མི་ཚུད་མོད། བུད་སྙེག་ཐོབ་གསུམ་ལག་ཏུ་ལེན་དགོས་པས་དེ་ཙམ་དུ་སྐྱོན་མེད། གྲོགས་ངན་པས་བསླབ་བྱ་བྱེད་པ་རྣམས་དེ་ཁ་ཕྱིར་མི་གཏོང་བར་གཡག་རྒན་གྱིས་འཇིགས་པ་བཞིན་བྱས་ཏེ་ཐེམ་མེད་རྡོ་རྗེ་སྔོན་དུ་བཏང་། ཡེ་ཤེས་རྡོ་རྗེ་རང་དང་འགྲོགས། ཁྲེལ་མེད་རྡོ་རྗེ་རྗེས་ལ་བཞག་པ་སོགས་བཀའ་གདམས་ཕུག་ན་བཅུ་ལ་ཉམས་ལེན་བྱེད། རྒྱུ་བཞི་པ་བཤད་པ་ནི། རྒྱུ་བཞི་པ་བཤད་པ་ནི། གདམས་ངག་ལྟར་སྣང་ཉོན་མོངས་སྐྱེ་བའི་དཔེ་ལྟ་བུ་སྟེ། གླིང་གེ་སར་རྒྱལ་པོའི་རིང་ལུགས་བཤད་པ་སོགས་དང་ཆགས་ལམ་གྱི་བསྟན་བཅོས་དམ་པ་ལས་ཚོགས་དང་འཁྱུད་བྱེད་ཀྱི་བེའུ་བུམ་སོགས་བཤད་པ་ངན་པ་ལ་བརྟེན་ནས་མ་ཆགས་དང་ལྡན་གོང་འཕེལ་བྱ་རྒྱས་པར་བྱེད་པའི་རྒྱུར་འགྱུར། སྐྱེས་བུ་དམ་པའི་མཛད་པ་རྣམ་ཐར་ཡིད་ལ་བྱེད་ན་ཐར་པའི་ས་བོན་ཐེབས་པའི་ནུས་པས་སྐྱེས་བུ་དམ་པའི་རྣམ་ཐར་སོགས་བརྟག་དགོས་པས་གཞན་ཡང་མི་མང་པོ་དང་མཉམ་དུ་རྒྱལ་པོ་དང་དམག་དང་བུད་མེད་ཁ་ཆུ་སོགས་ཆགས་སྡང་སྤོང་བའི་སྐད་ཆ་མང་དུ་ཤོད་པ་ཡང་ཉོན་མོངས་སྐྱེ་བའི་རྒྱུ་ཡིན། རྒྱུ་ལྔ་པ་གོམས་པ་ནི་ཞང་རིན་པོ་ཆེས་བློ་ངན་གོམས་ཀྱི་བག་ཆགས་ཤོག་དྲིལ་འདྲ་ཞེས་གསུངས་པ་ལྟར་ཉོན་མོངས་ལ་གོམས་འདྲིས་བྱས་སེམས་ཡེངས་པའི་སྐབས་ཀྱི་མ་ཆགས་སྡང་སོགས་ངང་ངམ་ཤུགས་ཤུགས་ཀྱིས་འབྱུང་། རང་རེའང་སྐྱེ་བ་སྔ་མའི་གོམས་པ་ཆེ་ཆུང་གི་དབང་གིས་དེ་ནི་ཉོན་མོངས་ཆེ་ཆུང་ཡུལ་འགའ་ཤས་ཡུལ་ཆུང་ངུ་རེ་ན་ཆགས་སྡང་སོགས་ཆེན་པོ་སྐྱེ་བ། དཔེར་ན་ཁོང་ཁྲོ་ལ་གོམས་པ་དག་གིས་མིག་ལོག་ལྟ་བ་ཙམ་ཡང་མི་བཟོད་པ་སོགས་ལྟར་རོ། འདི་དག་ནི་གཉེན་པོ་བསྟེན་ནས་འཕྲོ་གཅོད་ཅི་ཐུབ་བྱེད་པ་ལས་གཞན་མེད། རྒྱུ་དྲུག་པ་ཡིད་ལ་བྱེད་པ་ནི་འདོད་ཆགས་ཀྱི་ཡུལ་དང་ཞེ་སྡང་གི་ཡུལ་ལ་སོགས། ཡང་ནས་ཡང་དུ་གྲོགས་དང་ཚུལ་བཞིན་མིན་པ་ཡིད་ལ་བྱེད་པ་ནི། བླ་མ་གོས་སྟུག་པོ་མདོག་ལེགས་པ་དབྱིབས་མཛེས་པ་ཐགས་བཟང་བ་སོགས་བསམ་པ་དང་། ཞེ་སྡང་གི་ཡུལ་དགྲ་དེ་བས་རང་ལ་གནོད་པ་འདི་དང་འདི་བྱས་དེ་བྱས་སོང་ཡང་འདི་དང་། འདི་བྱས་སྙམ་པ་སོགས་ཡུལ་ཡིད་དུ་འོང་བ་དང་མི་འོང་བ་ལ་ཡང་ཡང་བསམ་པ་དང་། མི་འདིས་ཆོས་བྱེད་པ་ཡིན་མོད། སྡུག་བསྔལ་དང་གྲ་མ་འགྲིག་པ་དེ་འདྲ་འོང་འདུག་པས་ལས་འབྲས་ཨེ་བདེན་བསམ་པ་སོགས་དང་། སྐྱེ་བོ་དེ་དག་སྐྱེ་བ་རྣམས་ཉོན་མོངས་འབྱུང་བ་ཡིན་པས་དེ་དག་དགག་བྱེད་དུ་བྱེད་པའི་གཉེན་པོ་མ་བསྟེན་ན་ཉོན་མོངས་ཇེ་ཆེར་འགྱུར་ལ། བསྟེན་པས་ནི་ཇེ་ཆུང་དུ་འགྱུར་བས་དེ་ལ་འབད་དོ། བཞི་པ་ཉོན་མོངས་པའི་ཉེས་དམིགས་ནི། མདོ་སྡེ་རྒྱན་ལས། ཉོན་མོངས་དེ་དག་ཉམས་བྱེད་ཉེས་པའི་སྨན་དང་། བསྲུང་ཞིང་བསྲུང་དང་དེ་བཞིན་བསྟེན་པའི་སྨན། བཟོད་པ་མི་ཉམས་ཤིང་ནི་ཤིན་ཏུ་མི་དགོས་ན། ཐོབ་དང་བར་དུ་ཉམས་པའི་ཡུལ་ལ་སྡུག་བསྔལ་ཆེན་པོ་ཐོབ་པར་བྱེད། གསུངས་པ་བཞིན་དུ་ཉོན་མོངས་པའི་ཉེས་དམིགས་མང་དུ། ད་ཉོན་མོངས་པའི་ཉེས་དམིགས་གཙོ་བོ་གཙོ་བོ་འཁོར་བའི་སྡུག་བསྔལ་བསམ་རྒྱུ་རེད་ཤག་ཉེར་ལེན་གྱི་ཕུང་པོ་འདི་གི་ཉེས་པ་ཡག་པོ་བསམ་པ་ཡིན་ན་ཨེ་ནི་ཉོན་མོངས་ཀྱི་ཉེས་དམིགས་དེ་ཕྱིན་གྱི་ཡོད་རེད། འདུ་བྱེད་ཀྱི་སྡུག་བསྔལ་བསམ་པ་གཙོ་བོ་རེད་ཤག་ཡོད་དེ་མིན་ཉོན་མོངས་སྐྱེས་པ་ན་སེམས་དེ་མི་དགེ་བའི་ངོ་བོར་གྱུར་པ་དང་ཡུལ་དམིགས་པ་མེད་པའི་ཕྱིན་ཅི་ལོག་ཏུ་བྱེད་པ་དང་། ཉོན་མོངས་པའི་བག་ཆགས་ཉོན་མོངས་པའི་ས་བོན་བག་ལ་ཉལ་བ་བརྟེན་པས་བརྟན་པར་བྱེད་པ་དང་ཆགས་སྡང་སོགས། རིགས་མཐུན་གྱི་ཉོན་མོངས་རྒྱུན་མི་འཆད་པར་སྐྱེ་བ་དང་སྐྱེས་བུ་དམ་པ་སྨད་པའི་གནས་ཁ་ན་མ་ཐོ་བ་དང་བཅས་པ་བསྟེན་པས་འདི་ཕྱི་གཉིས་ཀ་མི་བདེ་བའི་ལས་སྐྱེད་པ་དང་ཐར་པ་དང་ཐམས་ཅད་མཁྱེན་པ་གཉིས་ཀ་ལས་ཕྱིར་བསྣུར་ཏེ། རྒྱང་རིང་དུ་བྱེད་པ་དང་དགེ་བའི་བྱ་བ་ཉམས་པར་བྱེད་པ་སོགས་རང་ལ་བར་ཆད་མ་རུངས་པ་ཆེན་པོས་ཚུལ་མི་ཉམས་པ་ཆེན་པོའི་ཉེས་པ་ལ་བཀོད་དེ་བྱུང་འདུག་སངས་རྒྱས་དང་ཆོས་སྐྱོང་རྣམས་ཀྱིས་ཀྱང་སྨད། འགའ་ཞིག་གིས་གསོད་རེས། འགའ་ཞིག་གིས་གསོད་རེས་སོགས་བྱེད་པའི་རང་བཞིན་དུ་ངེས་པ་དང་ཚེ་འདི་ལ་ཀུན་སྤྱོད་རྩོད་པ་སོགས་བགྱིས་པའི་གྲགས་པ་མི་སྙན་པ་སྤེལ་བ་དང་ཕྱི་མར་ཁ་མཐའ་འཁོར་བ་དང་ངན་སོང་དུ་སྐྱེ་བ་སོགས་རྣམས་ལ་ཉེས་དམིགས་མཐའ་ཡས་པ་དེ་ནི་ཉོན་མོངས་པས་བསྐྱེད་པ་ཡིན། དེས་ན་འདི་དག་སྐྱེས་པ་རྣམས་སྐྱེས་མ་ཐག་ཏུ་དགྲ་ཡི་དྭངས་མར་ཤེས་ནས་མི་དགའ་སྡུག་བྱ་བའི་ཚུལ་འབྱུང་ལས། གལ་ཏེ་ལྷ་དང་ལྷ་མིན་རྣམས་སུ་ཡང་དང་དེ་དག་གིས་ཀྱང་ནམ་མི་སྣང་ཡང་དུ་ཉོན་མོངས་འདུ་བྱེད་དག་ཀྱང་ནི་མི་གང་དུ་ཟིན་ན་ཀྱང་ཐལ་བ་ཡང་ནི་དེ་དག་གིས་ཅི་ལྟར་འདོར། ཞེས་གསུངས་པ་བཞིན། དགྲ་ཞིག་ལ་འདི་ལས་ཐུ་བ་མེད། ཐ་མལ་པའི་དགྲ་བོ་ཕར་བཏུལ་ན་ཁྲོ་བ་ཞི་ཞིང་གནོད་པ་མི་བྱེད་ལ། ཉོན་མོངས་པའི་དགྲ་ལ་ཕར་བཏུལ་ཀྱང་ཚུར་གནོད་པ་བྱེད། སྔོན་ཆད་མནར་མེད་ཀྱི་མེས་བསྲེགས་པ་ཡི་སྡུག་བསྔལ་ཇི་སྙེད་ཅིག་མྱོང་བ་ཐམས་ཅད་ཉོན་མོངས་པས་བྱས་ཤིང་ཕྱིན་ཆད་ཀྱང་མྱོང་བར་བྱེད་པ་སོགས་འཁོར་བ་རྣམས་སྡུག་བསྔལ་འཇུག་མཁན་ཉོན་མོངས་ཡིན་པས་ཁམས་གསུམ་གྱི་དགྲ་ལས་ཉོན་མོངས་པ་འདི་ཐུ། བཀའ་གདམས་གོང་མའི་ཞལ་ནས་ཉོན་མོངས་ལ་ཟུར་བསྟན་ནས་ཅི་ནུས་དང་སེམས་ཅན་ལ་མཐིལ་བསྟན་ཏེ་ཅི་ཕན་དུ་སྦྱོང་། ད་འདི་རེད། ད་སྙིང་པོ་དེ་རེད། སངས་རྒྱས་པའི་ཆོས་བྱེད་མཁན་ཅིག་ཡིན་པ་ཡིན་ན་ཉོན་མོངས་ལ་དགྲར་བལྟས་ནས་ཉོན་མོངས་ལ་ཁ་གཏད་བཅག་དགོས་ཡོད་རེད། སེམས་ཅན་ལ་མཐིལ་བསྟན་ཏེ་ཅི་ཕན་དུ་སྦྱོང་གསུངས་པ་དང་། བཤེས་གཉེན་འབེན་གྱིས་ང་ནི་སེམས་ཀྱི་མཁར་སྒོ་ན། གཉེན་པོའི་མདུང་ཐུང་ཞིག་བཟུང་ནས་འདུག་པ་བཞིན་མི་ཁོ་གྲིམ་ན་ང་ཡང་གྲིམ། ཁོ་ལྷོད་ན་ང་ཡང་ལྷོད། གསུངས་པ་བཞིན་ཉོན་མོངས་ལ་དགྲ་ཡི་དྭངས་མར་བལྟས་ཏེ་འཕྲལ་དུ་གཉེན་པོ་བསྟེན་དགོས། གཉིས་པ་དེ་ཡི་ལས་སོ་སོ་ནི། ལས་སེམས་པའི་ལས་དང་བསམ་པའི་ལས་གཉིས་ལས། དང་པོ་སེམས་པའི་ལས་ནི་ཀུན་ནས་སེམས་པ་གང་ཡིན་ན་སེམས་མངོན་དུ་བྱེད་པ་ལས་ཀྱི་ལས་ཏེ། དགེ་བ་དང་མི་དགེ་བ་དང་ལུང་དུ་མ་བསྟན་པ་རྣམས་ལ་སེམས་ཞུགས་པར་བྱེད་པ་ལས་ཀྱང་བྱེད་པ་དང་། དཔེར་ན་ཚིག་རྩུབ་ལྟ་བུ་སྨྲ་སྙམ་དུ་གཡོ་བྱེད་པའི་སེམས་དང་། ཚིག་རྩུབ་སྨྲ་བཞིན་པ་ལ་གཡོ་ཞིང་སྐུལ་བར་བྱེད་པའི་སེམས་བྱུང་ཡིད་ཀྱི་ལས། དེ་མིན་སེམས་པའི་ལས་ཡིན། བསམ་པའི་ལས་ནི་སེམས་པ་དེ་ཡིས་ཀུན་ནས་བསླངས་པའི་ལུས་ངག་གི་ལས་རྣམས་ཆེ་སྟེ། མཛོད་ལས། ལུས་ངག་གི་ལས་རྣམས་ཏེ། མཛོད་ལས། ལས་ནི་སེམས་པ་དང་འབྲེལ་བའི་སེམས་ཡིད་ཀྱི་ལས་ཏེ། དེ་སྐྱེས་ལུས་དང་ངག་གི་ལས། ཞེས་གསུངས་པ་དང་དུ་ཉོན་མོངས་པའི་བསོད་ནམས། ད་ཡང་གྲུབ་མཐའ་སོ་སོའི་འདོད་ཚུལ་ཏོག་ཙམ་མི་འདྲ་བ་ཡོད་རེད། ཉོན་མོངས་པའི་བསོད་ནམས་མ་ཡིན་པ་དང་བསོད་ནམས་དང་མོས་པའི་ལས་གསུམ་མོ། རྒྱས་པར་རིམ་པས་རིམ་བཞིན་ཚེ་འདིའི་དོན་གཉེར་གྱི་བསམ་པས་སྲོག་གཅོད་པ་སོགས་ཀྱི་ལས་བསགས་པ་ནི་བསོད་ནམས་མ་ཡིན་པའི་ལས་ཏེ། འདིས་ངན་སོང་དུ་སྐྱེ་བར་བྱེད་མོད་གཞན་མིན། འདོད་བདེ་དོན་གཉེར་གྱི་མི་བསོད་ནམས་ཀྱི་ལས་བསགས་པས་འདོད་ཁམས་ཀྱི་ལྷ་མིར་སྐྱེ། མི་གཡོ་བའི་གནས་ན་ཆེས་འདོད་པའི་བདེ་བས་ཡིད་སུན་ཏེ་ནང་ཏིང་ངེ་འཛིན་སྐྱེས་པས་ཚོར་བ་བདེ་བ་ལ་སྤྱོད་པའི་མི་བསམ་གཏན་གསུམ་པ་མན་ཆད་ནས་ས་དང་པོ་ལྷར་སྐྱེ། ཏིང་ངེ་འཛིན་ནུས་པ་སྐྱེས་པས་ཚོར་བ་བདེ་བས་ཀྱང་ཡིད་སུན་ནས་ཚོར་བ་ལ་མྱོང་རོལ་ཉིད་ཀྱི་སྒོ་ནས་ལས་བསགས་པ་ནི་བསམ་གཏན་བཞི་པ་ཡན་ཆད་ཀྱི་མི་སྐྱེ་བའི་རྒྱུ་བྱེད་པས་འདོད་པའི་སྐྱེ་བ་འཕེན་བྱེད་ཀྱི་བསོད་ནམས་ཀྱི་ལས་དང་བསོད་ནམས་མ་ཡིན་པའི་ལས་ནི་འབྲས་བུ་གཡོ་བའི་ལས་ཏེ། དཔེར་ན་ཉེ་བའི་བར་དོ་གྲུབ་ཟིན་ཡང་བླ་མ་དང་ཆོ་ག་གསང་སྔགས་སོགས་ཀྱི་ནུས་པའི་མཐུས་བར་དོའི་གནས་གྱུར་པ་བདེན་པའི་དོན་གྲུབ་ཀྱི་གཏུམ་མོ་བྱུང་བ་ལྟ་བུ་ཡིན། སྒྲོལ་མ་རིན་པོ་ཆེ་རྭ་སྒྲེང་གི་དགེ་བསྙེན་ཐམས་ཅད་རྒྱུ་རྫས་གཅིག་ཏུ་དྲིལ་ནས་ཤི་ནས་དགེ་རྩ་བྱེད་པ་ལ་ཕན་པའི་ཁྱད་ཡོད་པར་གསུངས་པ་ལྟར་རྒྱུ་རྫས་གཅིག་པའི་དགེ་རྩས་གཤིན་པོ་བར་དོར་ཡོད་པ་ལ་ཕན་ཆེ་བར་གསུངས། གོང་མ་གོང་མའི་སྐྱེ་བ་འཕེན་བྱེད་ཀྱི་ལས་ནི་དཔེར་ན། འོ་ད་འདི་འདི་ནང་ཡོད་རེད། ག་ས་ག་ས་ཅིག་སོང་འདི། ཞྭ་མ་ལུ་མི་ནང་ལ་ཡ། ཨ་ནི། སྤྱིར་ཨ་ནི། ལས་མ་བྱས་པ་དང་མི་འཕྲད་པ། བྱས་པ་ཆུད་མི་ཟ་བ་ཞིག་རེད། དེ་འདྲ་ཡིན་དུས་སོ་མི་གཅིག་གིས་དགེ་བ་བསགས་པ་ཡིན་ན་དེ་སོ་སོ་ལ་ཕན་ཡ་མ་གཏོགས་མི་ལ་ཕན་ཡ་ཡོང་མ་རེད། རེད་བ། རེད་དེ་ཡིན་ནའི། ག་ས། གཉེན་གྱི་འབྲེལ་བ། ལོངས་སྤྱོད་ཀྱི་འབྲེལ་བ། ཨ་ནི་ག་ཡིན་ན་ཆོས་ཀྱི་འབྲེལ་བ་ཡིན་ཅིག་ཡོད་རེད། བྱས་ནས་གཉེན་གྱི་འབྲེལ་བ་ཟེར་དུས་ཕ་མའི་ཆེད་དུ་ཨ་ནི་བུ་ཚས་ དགེ་བ་བྱས་ན་ཕ་མ་ལ་ཅིག་ཕན་གྱི་ཡོད་རེད། ཁོ་གཉེན་གྱི་འབྲེལ་བ་ཟེར། ད་ག་ནང་བཞིན་གྱི་ཁྱིམ་ཚང་གཅིག་གི་ཨ་ནི་ཁྱིམ་བདག་རབ་ཏུ་གྲོངས་ནས་ཁྱིམ་འདིའི་མི་ནས་དགེ་བ་བསྒྲུབས་པ་ཡིན་ན་ཁྱིམ་བདག་ལ་ཡང་ཕན་ཐོགས་ཡག་ཅིག་ལོངས་སྤྱོད་ཀྱི་འབྲེལ་བ་རེད། ཞེས་ནས་འདི་ནས་ཡོང་འདུག་བ། ད་ཆོས་ཀྱི་འབྲེལ་བ་དེ་འདྲ་གསུངས་འདུག་བ། འདི་འདྲ་རེད་ཤག་བྱས་ཙང་སློབ་མས་སྐུ་རིམ་བསྒྲུབས་ན་བླ་མ་ལ་ཡང་ཅིག་ཕན་ཡག་ཡོད་བསྡད་པ་རེད། འོ་ད་དེ་འདྲས་ཀྱི་འབྲེལ་བའི་ཐོག་ནས་ཁྱད་པར་ཅིག་ཡོད་བསྡད་པ་ཆགས་ཀྱི་ཡོད་རེད། ཡ་ད། ཤི་ནས་དགེ་རྩ་བྱེད་པ་ལ་ཕན་པའི་ཁྱད་པར་ཡོད་གསུང་བ་ལྟར། ཡོད་པར་གསུང་བ་ལྟར་རྒྱུ་རྫས་གཅིག་པའི་དགེ་རྩས་གཤིན་པོ་བར་དོར་ཡོད་པ་ལ་ཕན་ཡོན་ཆེ་བར་གསུངས། ཁམས་གོང་མའི་སྐྱེ་བ་འཕེན་བྱེད་ལས་ནི་དཔེར་ན་བསམ་གཏན་དང་པོའི་ལས་བསགས་བསགས་ནས་བསམ་གཏན་དང་པོ་སྐྱེ་བ། བསམ་གཏན་གཉིས་པ་སོགས་བསགས་གཞན་དུ་མི་འགྱུར་བ་ཡིན་པས་མི་གཡོ་བའི་ལས་ཅན། བསོད་ནམས་ཚོགས་པ་དགེ་བའི་ལས་མི་གཡོ་གོང་མའི་ལས་ཀྱི་བག་ཆགས་སད་ནས་དང་དུ་ལས་རྣམ་སྨིན་མི་ཤེས་ཞེས་སོགས་ལམ་གཙོ་གསུམ་གང་རུང་གིས་མ་ཟིན་པའི་ལས་གཞན་ལས་ཤིག་གི་རྩ་བ་སྒྱུ་མ་འཁོར་བའི་རྒྱུ་ཡིན་ཞེས་མ་ཁམས་གསུམ་ལ་བ་ཡིན་འབྱུང་སྟེ་ལས་ཁ་ཆ་ཐར་པའི་རྒྱུ་ལས་འགྲོ་ས་མེད། ངེས་འབྱུང་སོགས་ཀྱིས་མ་ཟིན་ན་ཆོས་བྱའམ་སྙམ་དུ་ཚེ་བློས་བཏང་ནས་རི་ཁྲོད་དུ་ཞི་གནས་བསྒོམས་ཏེ་བསྡད་ཀྱང་སྟབས་ལེགས་ན་བསམ་གཟུགས་ཀྱི་སྐྱོ་ཆེ་བ་ལས་ལྷག་མེད་པས་ཆོས་བྱེད་པ་འདོད་ན་ཚང་ལ་མ་ནོར་བའི་གདམས་ངག་འཚོལ་བ་གལ་ཆེ། གསུམ་པ་འཆི་འཕོ་བ་དང་ཉིང་མཚམས་སྦྱོར་བའི་ཚུལ་ལ་གསུམ། འོ་ད་དེ། ད་གིན་མཚམས་འདི་མ་རེད་པས། འོ་ད་དེ་བཞག་ཞུ་ད། འདུག་སེ། བདག་གིས་ཇི་སྙེད་བསགས་པའི་དགེ་བ་འདི་དག་འགྲོ་བ་ཀུན་ལ་ཀུན་ཕན་དང་བདེ་བ་ཇི་ཙམ་བསྟན་པའི་སྙིང་པོ་རིན་པོ། ལོ།